སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་གི་རིམ་པ་ལེགས་པར་གསལ་བཏབ་དགོས། དེ་ཡང་སྣོད་ཀྱི་སྐྱོན་གསུམ་སྤངས། འདུ་ཤེས་དྲུག་དང་ལྡན་པའི་སྒོ་ནས་གསན་དགོས་ཡ་ཅིག་རེད། རྗེ་བདག་ཉིད་ཆེན་པོའི་གསུང་ལས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་གསུངས་ལ་དགའ་བས་གཞན་གྱིས་དང་། རབ་གསལ་གདུང་བའི་མདངས་དང་ལྡན་པ། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ཏེ་ངུ། པའི་ཆོས་གང་དང་གང་ཉན་ད་དེར་མི་ལུས་ལན་གཅིག་ཐོབ་པ་དེའི་འཕྲོ་བརླག་མ་འགྲོ་བ། དེ་རིང་ཆོས་ཅིག་ཉན་རྒྱུ་བྱུང་སོང་། ཤིན་ཏུ་ནས་སྐལ་བ་བཟང་པོ་བྱུང་བསམ་པའི་དགའ་བ་བྱས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས་གསུངས་པ་དེ་རེད། འོ་ནས་ནི་ལེགས་པར་གསུངས་ལ་སོགས་ཡག་པོ་ཅིག་བསམ་བློ་གཏོང་ནས་བྱས་པ་རེད། དགའ་བས་གཞན་གྱིས་ན་སོགས་པའི་དགའ་བའི་མདངས་གསལ་བ་ནག་ཏོག་ཏོག་མ་བྱས་པ་ཅིག་ཆོས་ཉན་དུས་ད་འཛུམ་མེད་མེད་བྱེད་དགོས་ཡག་ཡིན་པ་འདྲ། ཚིག་པ་ཟ་བསྡད་པའི་བཟོ་འདྲ་བྱས་ཉན་རྒྱུ་མེད་ཡིན་པ་འདྲ། ཆོས་བཤད་མཁན་བླ་མ་རྒན་པས་ཚིག་པ་ཟ་བསྡད་པའི་བཟོ་འདྲ་བྱས་ནག་ཏོག་ཏོག་བྱེད་རྒྱུ་མེད་གསུངས་པ་རེད། དམིགས་བསལ་ཡོད་རེད། ཀློང་རྡོལ་བླ་མ་རུ་ཆེ་ཆོས་གསུང་དུས་དགོངས་པ་འགལ་བསྡད་པའི་བཟོ་འདྲ་རྒྱབ་ཁ་ཅིག་ཡང་འདོན་ལ། ཨ་ནི་རྒྱབ་ཁ་དེ་ཆང་རྫས་ཆང་རྫས་བྱེད་ཀྱི་ཡོད་རེད། རྡུང་ཡང་རྡུང་གི་ཡོད་རེད། ད་དེ་སྐབས་དང་དུས་ཀྱི་སློབ་མ་རེད་བ། ད་རེས་སང་ཉིན་སློབ་མ་ཚོ་རྡུང་རྒྱུ་ཕར་ཐལ་ཚོགས་དང་ཟུར་དུ་ཅིག་གནོད་ན་ལམ་སང་ད་ག་བས་ཅི་བྱེད་ཀྱི་རེད། ཆོས་འབྲེལ་མ་ཚར་གོང་ནས་རེ་ཏོག་ཙམ་ཅིག་གི་ཚར་རེ་རེད་ཡང་། དེ་འདྲ་སོང་ཙང་སྐབས་ཐོག་གི་ཅིག་རེད། རབ་གསལ་གདུང་བའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་ཟེར། རྣམ་གཡེང་དེ་སྡུག་ཤོས་ཅིག་རེད། གཙོ་བོ་དེ་རེད། ཡིན་ནའི་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་ང་རང་ཚོ་པའི་སྣོད་ཀྱི་སྣོད་ཆས་རུ་ཅིག་ནང་བླུག་ཡ་ཟ་མ་ལྟོ་ཆས་ཞིམ་པོ་ཁ་ལག་འདྲ་པོ་ག་རེ་ཡིན་ཅིག་བླུག་རྒྱུ་ཡོད། བླུག་ནས་འཁྱེར་དགོས་ཡ་ཡིན་ན་བླུག་ས་དེ་ལ་པའི་སྣོད་དེ་ཞབས་རྡོལ་བསྡད་པ་མིན་པ་ཅིག་ཁ་སྦུབ་བཞག་པ་མིན་པ་ཅིག་དྲི་མ་ཅན་མིན་པ་ཅིག་དགོས་ཀྱི་རེད་དང་། སྣོད་ཁ་སྦུབ་ལོག་བཞག་ཡོད་ན་ཨ་ནི་མ་བྱན་གྱི་ཅོག་ཁས་བླུགས་ནས་ཆགས་སུ་བླུགས་དུས་ཕྱི་ལོགས་ལ་ཤོར་འགྲོ་གི་རེད། ནང་ལོགས་འཛུལ་གི་མ་རེད། ཨ་ནི་ཡ་ཁ་ཡར་ལངས་ཤ་ཁ་བྱས་ནས་ཐེག་བླུགས་བཞག་ཡོད་ན་བླུགས་ཚད་ཙམ་འཛག་འགྲོ་གི་རེད། སྡོད་གི་མ་རེད། ཕན་ཐོགས་གི་མ་རེད། ད་ཁོ་གས་ཁ་ལངས་བཞག་ཡོད་ནས་ནང་ལོགས་དྲི་མ་བཙོག་པ་རུ་དེ་འདྲ་བའི་སྐྱུག་བྲོ་དེ་འདྲ་འགོས་བསྡད་ཡོད་ན་དེ་ན་བླུགས་ཁ་བྱས་ད་དུང་ལས་དུས་དྲི་མ་དེ་གི་ཚད་ནས་ཟ་ལོག་གི་མ་རེད། ཕན་མ་ཐོགས་པ་ཆགས་གི་རེད། དེ་ག་ནང་བཞིན་པའི་ཐོག་མ་པའི་ཆོས་གསུངས་པའི་གོ་དུས་ཙམ་ན་པའི་ཨ་ཡིན་འོ་ཡིན་བྱས་བསམ་བློ་གཞན་དག་ལ་གཡེངས། ཆགས་སྡང་རྨོངས་གསུམ་གྱི་དོན་དག་ལ་ཕར་གཡེངས། ཅིག་སོ་སོའི་པའི་དོན་དག་འཇིག་རྟེན་གྱི་པའི་སྲིད་དོན་སྒྲུབ་ཡག་གི་སྐོར་དེ་འདྲས་དང་། ད་གང་ཡིན་ནའི་མེད་ནའི་ཆགས་སྡང་རྨོངས་གསུམ་འདོད་ཆགས་ཀྱི་ཡུལ་དང་ཞེ་སྡང་གི་ཡུལ་གཏི་མུག་གི་ཡུལ་དེ་འདྲས་ལ་ཕར་བསམ་བློ་འཁོར་ནས་བླ་མས་བཤད་ཡག་དེ་པའི་ཁ་ཤས་ཀྱི་རྣ་བ་ལ་ཡང་མ་གོ་མཁན་དེ་འདྲ་ཡོང་གི་རེད། ཁ་ཤས་གོ་རྒྱུ་གོ་བ་ཡིན་པ་སྒྲ་གོ་ཙམ་མ་གཏོགས་དོན་དག་ག་རེ་ཟེར་ནས་མ་གོ་མཁན་ཡོང་གི་རེད། དེ་འདྲ་བྱས་ན་སྣོད་ཁ་སྦུབ་པ་རེད། སེམས་ལ་རྩ་ནས་གོ་ཡ་ཡོད་མ་རེད། ད་ངས་ཁ་སུ་ཡག་པོ་བྱས་ཉན། བྱས་ཙང་པས་མངོན་སུམ་ཡ་མ་ཟུང་གསུངས་ཡོད་དང་། མངོན་སུམ་ཡ་མ་ཟུང་ཟེར་ཡ། མངོན་སུམ་ཡ་མ་ཟུང་གི་ཉན་དགོས་ཟེར་དུས་པས་མངོན་སུམ་ཡ་མ་རྩེ་གཅིག་ཏུ་སྒྲིམ། མིག་གིས་བླ་མའི་ཞལ་རས་ལ་ཡང་ཡག་པོ་བྱས་ལྟ། རྣ་བ་གིས་ཡག་པོ་བྱས་བལྟས། ག་རེ་གསུངས་སོང་སེམས་ཀྱིས་ཡག་པོ་གྲུང་པོ་ཅིག་བྱས་ཉན་དགོས། འོ་དེ་འདྲ་ཡིན་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཞིག་ཉན་དགོས་རེད། ད་ཡང་ཉན་རྒྱུ་ཉན་པ་ཡིན་པ་ལ། ལམ་སང་གཡུག་བཞག་ནས་ཆོས་འབྲེལ་ཆོས་གྲོལ་ལོང་མེད་ནས་དཔེ་བྱས་འགྲོ། དགོང་དག་ལ་ཕར་སླེབས་དུས་བཤད་རྒྱུ་མེད། ད་རེས་ག་རེ་གསུངས་ཧ་རྩ་ནས་མ་གོ། གནས་ཚང་ལ་ཕར་ལོག་འགྲོ་དུས་ག་རེ་གསུངས་སོང་ན་ཨ་ཅེ་གསུངས་དང་གསུངས་སོང་མང་པོ་ཞིག་ད་དྲན་གི་མི་འདུག་ཟེར་མཁན་རེད། དེ་འདྲ་བྱས་ན་ཞབས་རྡོལ་སོང་བ་རེད། མར་འཛག་སོང་བ་རེད། ཕན་ཐོགས་ཀྱི་ཡོད་མ་རེད། ད་ཡང་ཡིན་མཁས་རྒྱུ་མཁས་བཤད་རྒྱུ་བཤད། ཨ་ད་རིང་ཅི་བྱས་སོང་ཉོག་ཉོག་གསུངས་སོང་ཟེར་བ་ཡིན་པ་ལ་བསམ་བློ་ངན་པ་བྱས། ཚེ་འདིའི་བསམ་བློ་འདྲ་པོ་དང་། དགྲ་འདུལ་གཉེན་སྐྱོང་གི་བསམ་པ་འདྲ་པོ་དང་། པའི་བླ་མ་ལ་སྐྱོན་རྟོག་གི་བློ་ཡོད་པ་འདྲ་པོ། བླ་མ་ལ་འགྲན་སེམས་ཡོད་པ་འདྲ་པོ་དང་། ད་ག་ནང་བཞིན་ཕྱི་རོལ་ནང་ཕན་ཚུན་ལ་པའི་ཅིག་འགྲན་སེམས་བྱས་པ་འདྲ་པོ། ཕྲག་དོག་དང་འགྲན་སེམས་དེ་སྡུག་ཤོས་ཅིག་རེད། འདི་འདྲ་གི་བསམ་པ་ངན་པ་ཚེ་འདི་འདོད་པའི་བསམ་བློ་དེ་ཡོད་ན་བསམ་བློ་ཁོས་བསླད་ནས། ཆོས་དེ་གི་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་འདྲས་སོང་ན་དེ་གསུམ་སྤངས་ནས། ཨ་ནི་སྣོད་ཀྱི་ཡོན་ཏན་གསུམ་པའི་ལེགས་པར་ཉན་པ། ལེགས་པར་རབ་ཏུ་གསུངས་ལ་ཡིད་ལ་གྱིས་ཤིག་གསུངས་སངས་རྒྱས་ཀྱིས། ལེགས་པར་ཉན་ཟེར་དུས་ཀུན་སློང་ཡག་པོ་ཅིག་གིས་ཉན་ཅེས་པ་རེད། རབ་ཏུ་ཉན། ལེགས་པར་རབ་ཏུ་ཉན་ལ་ཡིད་ལ་ཟུངས་ཤིག་རབ་ཏུ་ཉན་ཟེར་དུས་པའི་དམིགས་པ་གཟབ་གཟབ་གཏད་ནས་བསྒྲིམས་ནས་ཉན་ཤོག་ལེགས་པར་ཉན་ཟེར་ཀུན་སློང་ཡག་པོ་ཅིག་ཉན་དགོས་ཤིག་རབ་ཏུ་ཉན་ཟེར་དུས་པའི་གཟབ་གཟབ་བྱས་ནས་སྣོད་ཞབས་རྡོལ་པ་ལྟ་བུ་མིན་པ་ཅིག་དགོས། ཡིད་ལ་བཟུང་མ་ཟད་རབ་ཏུ་ཉན་ཟེར་དུས་འདི་རེད། སྣོད་ཞབས་རྡོལ་པ་འདི་རེད། ག་རེ་ཟེར་གྱི་ཡིན་པས། ལེགས་པར་ཉན་ཟེར་དུས་སྣོད་ཁ་སྦུབ་ལྟ་བུ་མ་ཡིན་པ་བོ་རེད། རབ་ཏུ་ཉན་ཟེར་དུས་གང་ནི། འདི་རེད། དྲི་མ་ཅན་ལྟ་བུ་མ་ཡིན། ལེགས་པར་ཉན། དྲི་མ་ཅན་ལྟ་བུ་མ་ཡིན་པ། སེམས་ཡག་པོ་ཅིག་གིས་ཉན་ཤོག་ཨ་ནི། ལེགས་པར་བྱས། རབ་ཏུ་ཉན་ཟེར་དུས་དེ་རྣམ་གཡེང་གི་སྐྱོན་མེད་པ། ཞབས་བསྡུས་པ་རི་བོ་རྗེས་མ་ཆོག་ཡག་པོ་ཅིག་ཉན་ཤོག་ལེགས་པར་ཡིད་ལ་ཟུངས་ཤིག་ཟེར་བ་དེ་རེད། ཡིད་ལ་ཟུངས། མ་བརྗེད་པ་ཅིག་ཤོག་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཉན་དགོས་ཡ། ཡོན་ཏན་དྲུག་གི་སྒོ་ནས་ཉན་དགོས་ཡ། འོ་དེ་གསུངས་པ་རེད། ད་དེ་འདྲ་ཡིན་ཙང་། ཀུན་སློང་དེ་ཡག་པོ་ཅིག་མ་བྱུང་ན། ང་རང་ཚོས། ཆོས་བཤད་མཁན་གྱིས་ཀུན་སློང་བཅོས་དགོས་རེད། ཅིག་བཤད་པ་དེ་དགེ་བ་རིག་གི་ཡིན་དང་མ་དགེ་རེད་མི་དགེ་བ་རིག་གི་ཡིན་ཧ་གོ་ཡ་ཞེ་པོ་ཡོད་མ་རེད། བྱས་ཙང་བླ་མ་ཆོས་གསུང་མཁན་ཚོ་གིས་གནས་པའི་གསུང་ཁ་ལ་ཁ་ལ་སངས་རྒྱས་ཆོས་གསུང་ང་གསུང་ཡ་དེ་ཀུན་སློང་བཅོས་ཡ་ཡིན་པའི་ཁུལ་རེད། བླ་མ་ཆེན་པོ་ཚོ་གིས་ད་ཡིན་གྱི་རེད། ང་རང་ཚོ་ཆོས་སངས་རྒྱས་ཆོས་གསུང་དེ་པའི་ཕྱག་ཆེན་གཅིག་ལ་ཕྱིན་ཚེ་ཆེ་དགུ་འདུས་ཚུལ་ཞིག་ཡོད་མ་རེད་དེ། ཡིན་ནའི་ཀུན་སློང་བཅོས་ཁ་བྱས། ག་རེ་བྱས་ན་ཁོ་ཚོས་ཅིག་ཕན་རོགས་བྱས་ན་བསམ་པ་ཅིག་དང་། ཁོ་ཚོ་ལ་ཆོས་འདི་གིས་ཁ་ཚུལ་ཅིག་ཕན་པ་དང་མཐར་ཐུག་བྱང་ཆུབ་ལ་བཀོད་ཐུབ་པར་ཞིག་ཕན་ཡོན་འབྱུང་རོགས་བྱས་ན་བསམ་པ་འགྲོ། རང་གི་བས་ཅིག་རྙེད་བཀུར་སྙན་གྲགས་ཀྱི་འདོད་པ་མེད་པར་འགྲོ། བཤད་ཡག་ཆོས་དེ་མ་ནོར་ཅིག་བཤད་དགོས། བསམ་པ་བཟང་པོས་བཤད་པ་ཡིན་པ་ལ་ཤོད་ཡག་དེ་ཧ་ལོག་བྱེད་སྟངས་ལོག་ཆོས་ལུགས་འདྲ་བཞག་ན་ཡང་མ་འགྲིག་པ་རེད། ཆོས་ཀྱི་སྦྱིན་པ་མ་རེད་པ་རེད། ཆོས་ཅན་ཉོན་མོངས་ཅན་མིན་པས། མདོ་སོགས་ཡང་དག་ཇི་བཞིན་སྟོན་ཅེས་པ་རེད། ཀུན་སློང་ཉོན་མོངས་པ་ཚེ་འདི་ནང་གི་རྙེད་བཀུར་སྙན་གྲགས་སོགས་ཀྱི་དབང་དུ་མ་སོང་བ་བྱས། ཆོས་ཅན་ཉོན་མོངས་ཅན་མིན་པས། མདོ་སོགས་ཡང་དག་ཇི་བཞིན་དུ། མདོ་ལ་སོགས་པ་ག་རེ་བཤད་ཀྱི་ནི་བཤད་བྱ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་སྟོན་དགོས། བྱེད་སྟངས་ལོག་ནས་བཤད་མི་ཉན་གསུངས་པ་རེད། འོ་དེ་རེད། ཆོས་ཀྱི་སྦྱིན་པ་དེ་རེད། དེ་འདྲ་གི་སྒོ་ནས་ཆོས་ཀྱི་སྦྱིན་པ་བྱེད་ཀྱི་ཡིན་ན་ཆོས་ཚིག་གཅིག་གིས་ཡོད་པས། ཁྱིམ་པ་རྣམས་ཀྱི་བུ་དང་བུ་མོ་ནོར་དང་ལོངས་སྤྱོད་བསྐལ་པའི་བར་དུ་སྦྱིན་པ་གཏོང་བ་ལས་ཀྱང་བསོད་ནམས་ཆེ་བ་ཡོད་གསུངས། ཆོས་སྦྱིན་དེ་ལ་ཕན་ཡོན་ཞེ་པོ་ཞིག་གསུངས་ཡོད་རེད། དེ་འདྲའི་ཕན་ཡོན་ཡོང་གི་རེད། ཡིན་ནའི་སློབ་མ་བླ་མ་ང་རུ་བུ་གི་ཤོད་ཁ་བྱེད་ཡ་དེ་རང་ལ་ཉམས་མྱོང་མེད་པའི་བཤད་པ་རྒྱག་དུས་ཙང་དོན་དག་སུ་གས་ཨ་ཡོད་ན་བསམ་གི་འདུག་རང་ལ་ཉམས་མྱོང་མེད་པའི་ཚིག་སྐམ་གྱིས་བཤད་པ། སློབ་མ་དད་བརྩོན་མེད་པའི་གནའ་གྲོང་དུ་བསྐྱལ་ནས། ཐོར་རྒྱ་སྤོབས་པ་གྲུབ་པའི་ཆོས་བཤད་དུ་འདུག་པས། དཔོན་གཡོག་གཅིག་མགོ་གཅིག་གཡོག་ཅིག་སྣང་ཚུལ་དུ་སྐྱོ་བ་གསུངས་ཡོད་རེད། རང་ལ་ཉམས་མྱོང་རྩ་ནས་མེད། རྒྱུས་རབས་རྩ་ནས་མེད་ནས་བཤད། སློབ་མ་ལ་དད་པ་ཡང་མེད། བརྩོན་འགྲུས་ཡང་མེད། ཡིན་མདོག་ཁ་པོ་ཆེ་སྡོད་ཁ་ཅིག་མི་ནས་བླ་མ་མགོ་སྐོར། སློབ་མས་སློབ་མ་མགོ་སྐོར། སློབ་མས་བླ་མ་མགོ་སྐོར། ཕན་ཚུན་མགོ་སྐོར་གཏོང་རེས་བྱས་ནས། ཨ་ད་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་རེད། བྱས་ཙང་ཚང་མ་ལོག་གི་པས། དོན་དག་ཡང་སྙིང་ཕན་སེམས་ཡག་པོ་བྱེད་ཉན་དགོས་རེད། རྒྱུན་དུ་ནི་པས་བླ་མས་སློབ་མ་སྐྱོང་ལུགས་དེ་ལ་སློབ་མ་ལ་པས་བསམ་བློ་ཡག་པོ་གཏོང་། ང་ཁོའི་བླ་མ་ཡིན། ཁོས་ང་ཡག་པོ་མ་བྱས་ན་ཁོ་ཤི་གི་རེད། ཁོ་ཕམ་གི་རེད། གང་བྱུང་ཡོང་བསམ་དེ་འདྲ་དྲན་རྒྱུ་ཡོད་མ་རེད། བླ་སློབ་ཀྱི་དམ་ཚིག་དེ་བླ་མས་སྲུང་དགོས་རེད། སློབ་མས་སྲུང་དགོས་རེད། གཉིས་ཀས་སྲུང་དགོས་རེད། བླ་མ་མ་བྱས་པ་དགའ། བླ་མ་བྱས་ཚར་ན་སློབ་མ་དམྱལ་བ་ནས་མ་གཏོང་པ་ཅིག་དགོས་རེད། བླ་མ་བྱས་ཚར་ན་ཁྱོད་ཚོ་ངའི་བླ་མ་རེད། ཁྱོད་ཚོ་ངའི་ཁ་ལ་ཉན་ནི་རེད། མ་ཉན་ན་ཁྱོད་ཚོ་འགྲོ་ས་དམྱལ་བ་ཡིན་ད་ཟེར་མཁན་རེད་པ། འདི་དེའི་ཁུར་ཨ་གང་ཡོང་ཡོང་བྱས་ན་འགྲིག་གི་ཡོད་མ་རེད། བླ་མའི་བཀའ་ཉན་དགོས་རེད། ཅི་གསུང་བཀའ་བཞིན་སྒྲུབ་དགོས་ན། མི་གསུང་དགུ་གསུང་མ་གསུང་རོགས་གནང་བྱས་པ་རེད། གསུང་ཚོད་བྱེད་དགོས་རེད། ཅི་མཛད་ལེགས་པར་བལྟ་དགོས་ན། མི་མཛད་དགུ་མཛད་མ་མཛད་རོགས་གནང་བྱས་པ་རེད། དེ་འདྲ་ཡིན་ཙང་ཡག་པོ་བྱེད་དགོས་ཀྱི་ཡོད། བླ་མ་ཡག་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་འདི་རེད་བ། ཆེ་འདོད་ཅན་གྱི་ཨ་ནི་སྟོན་པ་དེ་སྟོན་པ་དང་། གྲགས་འདོད་ཅན་གྱི་མི་འདི་རེད། འཆད་ཉན་དང་། ང་རྒྱལ་ཅན་གྱི་ཆོས་བཤད་གསུངས། ཆོས་སོགས་ཨེ་འགྲོ་སོམས་ཤིག་ཨང་གསུངས་ཡོད་རེད། ཆེན་པོ་བྱེད་འདོད་ནས་ཆོས་བཤད་ཁ་ཅིག་མི་དགོས་ལ། ངས་ཡས་ཀྱི་བླ་མ་ཅིག་མེན་མེན་བླ་མ་ཅིག་ཡས་ཡིན་ཆེན་པོ་བྱེད་ཡག་གི་འདོད་པ་ཡོད་མཁན་བླ་མ་དེ་པའི་སྟོན་པ་ཨ་རེད་མི་རེད། དེ་བཤད་པ་དེ་ཆོས་རེད་ཨ་ཡོང་མ་ཡོང་བསམ་བློ་གཏོང་། གྲགས་འདོད་ཅན་གྱིས་པའི་རྩོད་པ་བྱས་ནས་པའི་དཔེ་ཆ་སློབ་གཉེར་གྱི་རྟགས་གསལ་གཏོང་། དཔེ་ཆ་བལྟས་སྐྱོ། མི་ལ་པའི་ཁོ་གསུང་བསྐུལ། ཞེ་དྲག་གི་པའི་རྫིག་པོ་བྱས་ནས། བྱེད་མཁན་དེ་ལ་ཁོའི་ཟེར་ཡ་དེ་ཁེ་ཅི་ར་ཨ་ཡོང་། ཡང་ཁོ་ཁ་ཁོག་ཅིག་བཅག་ཐུབ་ཨ་ཡོང་། ཁོ་ལས་ང་དྲག་གི་ཅིག་ཨ་ཡོང་བསམ་པ་མ་གཏོགས། གཞུང་དོན་གཏན་ལ་ཕབ་ནས་སོ་སོའི་ཉམས་མྱོང་རྒྱུད་ལ་སྐྱེས་པ་ཅིག་གིས་ཐར་པའི་ཡན་ལག་ཏུ་འགྲོ་ཡ་ཅིག་བསམ་བློ་རྩ་ནས་མེད་ན། རྩོད་པ་དེ་ཡང་ཆོས་རེད་གི་ཨ་ཡོད་མི་ཤེས་ཡང་གསུང་བ་རེད། དེ་འགྲོ་མགོན་གཙང་པ་རྒྱ་རས་ཀྱིས་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་འཆད་ཉན་བྱེད་མཁན་བསམ་བློ་ཡག་པོ་གཏོང་དགོས། ལྷག་པར་དུ་གྲྭ་ས་རྩོད་པ་བྱེད་མཁན་ཚོས་བསམ་བློ་ཡག་པོ་གཏོང་། མི་ཚེ་གཅིག་ལ་རྩོད་པ་བྱེད། རང་གི་ཡིག་ཆ་དེ་དང་པོ་བྱེད། གཞན་གྱི་ཡིག་ཆ་དེ་སྨད་ར་གཏོང་། ཕྱོགས་ཞེན་ཁོ་རའི་སྒོ་ནས་རྩོད་བསྡད་ཡག་དེ་ཆོས་སྤོང་གི་ལས་རེད། དེས་ན་གྲུབ་མཐའ་ངེས་ཅན་འདི་ལ་བློ་མི་འགྱུར་ཟེར། དེ་ནི་ཉེས་པ་ཆེན་པོ་རྒྱལ་བ་བྱམས་པ་མགོན་པོ་གིས་གསུངས་འདུག་བ་ཆོས་སྤོང་ལ། འོ་དེ་འདྲ་ཡིན་ཙང་དགེ་རྒན་གྱིས་ཡག་པོ་བསླབ་དགོས་རེད། ཁྱོད་འདི་ལབ་ཤོག་ཁོས་འདི་ལབ་ཤོག་ཁྱོད་འདི་ལབ་ཤོག་གཅིག་པོ་གིས་འགྲིག་གི་མ་རེད། འོ་དེ་ཚོ་ཡག་པོ་བྱས་བྱས་པ་དེ་ཆོས་སུ་སོང་བ་ཞིག་བྱུང་རོགས་བྱས་ན་ཡག་པོ་རེད། དེ་འདྲ་ཡིན་ཙང་ད་རིང་ང་རང་ཚོས་འདི་བཤད་ཡག་དེ་ཆོས་སུ་སོང་བ་བྱེད་དགོས། བསམ་བློ་ཡག་པོ་བཏང་དགོས། ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ཙམ་མ་ཡིན་པ་ད་དེ་རིང་འདི་རྣལ་འབྱོར་མའི་དབང་ནི་ཞུས་ཚར། ད་འགྲེལ་པ་དེ་ཡག་པོ་བྱས་ཉན། ཅི་ཐུབ་གང་ཐུབ་འདྲ་པོ་ད་ལྟ་བས་ཡོངས་སུ་རྫོགས་པ་ཉམས་ལེན་མ་ཐུབ་ནས་སོ་སོའི་བས་འཇོན་ཚོད་དཔག་ཚོད་འདྲ་པོ་ཅིག་ཉམས་ལེན་ཞིག་བྱས་ནས། ཉིན་རེ་ཉིན་རེ་དྲག་རེ་འགྲོ་དང་། ཞག་རེ་ཞག་རེ་ལ་དྲག་རེ་མ་བྱུང་ན་ཟླ་བ་རེ་ལ་དྲག་རེ་ཨ་འགྲོ་དང་། ཐ་མ་ཡིན་པས་པས་ལོ་གཅིག་ལ་བས་དྲག་རེ་འགྲོ་གཅིག་དང་ལོ་གཅིག་ཐོན་པ་ཅིག་བྱས་ནས། ག་རེ་བྱས་ནས་ཤི་ཁ་ལག་ན་སེམས་པ་ཅིག་ལྟད་མོ་ལྟོས་ཨ་བསམ་པ་ཅིག་གིས་བས་བསམ་བློ་ཅིག་གཏོང་ཐུབ་ན། ཨ་ནི་བས་རབ་ཅིག་རེད། འོ་དེ་འདྲའི་བྱས་ནས་དགོངས་པ་བཞེས་ནས་སེམས་དགོས་ཡ་ཅིག་རེད། ངས་བཤད་ཡ་ལ་བརྟེན་པའི་དེ་འདྲའི་རང་རེད། ད་འདི་ཚོ་གང་ག་ལོ་ང་ལ་ཁ་བས་ཁ་ལོག་དེ་ངས་ཅིག་རེད། འདི་ཚོ་ལུས་བཞག་ན་ནི། ཨ་ནི་དད་ལྡན་སེམས་ཅན་ལུས་པ་རེད། དེ་འདྲ་ཡིན་ཙང་རང་གི་ཤེས་པ་དེ་ཅིག་དཀའ་ངལ་མ་བྱས་པ་བྱས། གང་ཐུབ་ཐུབ་འགྲོ་ཞུ་ཁ་ཞིག་དགོས་པ་རེད། ད་དེ་འདྲ་ཡིན་ཙང་། ད་རིང་ངས་མང་པོ་མང་པོ་བཤད་བསྡད་ན་མང་དྲགས་ནས་སྐྱོན་ཡོད་རེད། ཡང་ཚིག་ཉུང་པོ་བྱས། ང་རང་ཚོ་བླ་སློབ་ཚོ་ནི་གང་ག་ལོག་ཅིག་ངོ་ཤེས་ས་ཅིག་ཉེ་པོ་འདྲ་པོ་ཤ་སྟག་ཅིག་རེད། དེ་འདྲ་ཡིན་ཙང་ཐུགས་ཉེ་པོ་དགའ་ས་ཉེ་ས་ཤ་ཅིག་རེ་སླེབས་བསྡད་ཡོད་རེད། སློབ་མའི་ངོས་ནས་བླ་མ་བསྟེན་པའི་གོ་དོན་བླ་མ་ང་བས་དགའ་ས་ཉེ་ས་ཉེ་པོ་ཡིན་བསམ་ནས་ནང་ཉམས་བྱེད་རྒྱུ་ཡོད་མ་རེད་ཡང་། ཆོས་དང་འཇིག་རྟེན་གཉིས་ཁ་ཁ་རེད། བླ་མ་དང་ཉེ་པོ་ཡིན་བསམ་ཟ་རིས་འཐུང་རིས་འདྲ་བྱས་གང་ཡིན་ན་བྱས་ཆོག་རེད་དེ། ཆོས་ཀྱི་རྩར་སླེབས་དུས་བས་ནང་ཉམས་བྱས་ཕ་ཡུལ་གཅིག་པ་ཡིན་བསམ་པ་འདྲ། དགའ་ས་ཉེ་ས་ཡིན་བསམ་པ་འདྲ་པོ། ཁོ་ང་ལ་ཅིག་རེ་དགོས་ཀྱི་ཡོད་བསམ་པ་འདྲ་པོ། དེ་འདྲ་གི་བླ་མ་བསྟེན་ཚེ་ཆོས་ཀྱི་རྩར་དུ་འཁེལ་རྒྱུ་ཡོད་མ་རེད། དེ་འདྲ་ནང་ཉམས་བྱས་ནས་བས་ཉེས་པ་ཆེན་པོ་ཡོད་རེད། འོ་དེ་འདྲ་ལ་མ་སོང་བ་ཅིག་གིས། ཆོས་གསན་ཡ་དེ་ལ་འདུ་ཤེས་དྲུག་ཟེར་འདྲ་པོ། འོ་ད་དེ་འདྲ་བྱུང་ན་ཡག་པོ་ཡིན་པ་རེད་ཡ། དེ་འདྲ་རེད། ད་འདི་མང་པོ་མང་པོ་བཤད་ཡ་མི་འདུག་ད་རིང་ཆོས་འདི་ལ། གང་གིས་ཉམས་སུ་ལེན་པའི་རྟེན། གང་གིས་ཉམས་སུ་ལེན་པའི་རྟེན། གང་ཞིག་ཉམས་སུ་ལེན་པའི་ཆོས། གང་དུ་ཉམས་སུ་ལེན་པའི་གནས་གསུངས་ཡོད་རེད། ད་ཡང་སྙིང་བཤད་ན། གང་གིས་ཉམས་སུ་ལེན་པའི་རྟེན་དེ་ལ། སྨོན་ལམ་འཇུག་རུང་གི་གང་ཟག་དང་གྲོལ་ལམ་སྒོམ་རུང་གི་གང་ཟག་གཉིས་གསུངས་འདུག་བ། སྨོན་ལམ་འཇུག་རུང་གི་གང་ཟག་ཟེར་ཡ་དེ་དབང་ཆེན་ཐོབ་པ་གཅིག་པོ་རེད། དབང་ཆེན་ཐོབ་པ་ཡིན་ན་གྲོལ་ལམ་སྒོམ་རུང་བ་མ་རེད། མཁའ་སྤྱོད་མི་ཆེན་སིནྡྷུ་ར་བྱིན་རླབས་ཐུབ་པ་རེད། དབང་ཆེན་ཐོབ་སོང་ན་སིནྡྷུ་ར་བྱིན་རླབས་ཞུ་ཆོག་ཡ་དེ་རེད་པ་རེད། རྒྱུད་སྨིན་པ་བྱས་པ་རེད། དབང་བཞི་རྣམ་པར་དག་པའི་རྒྱུད་སྨིན་པ་ཡིན་ཙང་སྨིན་དེ་ཡོད་རེད། ད་དེ། དབང་བཞི་སིནྡྷུ་ར་བྱིན་རླབས་དེ་ཐོབ་སོང་ན་གྲོལ་ལམ་རྣལ་འབྱོར་མའི་ལམ་དེ་སྒོམ་ཆོག་པ་རེད། གྲོལ་ལམ་སྒོམ་རུང་རེད། ད་དེ་སྒོམ་ཡག་དེ་ག་འདྲ་སྒོམ་དགོས་རེད་ཟེར་ན་བསྐྱེད་རིམ་དང་རྫོགས་རིམ་གཉིས་རེད། དེ་དངོས་གཞི་སྒོམ་པའི་ཆོས་ཁོ་རང་གི་རྣམ་གཞག་རེད། སྒོམ་མཁན་གྱི་གང་ཟག་ཁོ་ལ་བ་ད་སྨོན་ལམ་འཇུག་རུང་གྲོལ་ལམ་སྒོམ་རུང་གཉིས་ཡིན་ཙང་། ང་ད་རྡོ་རྗེ་རྣལ་འབྱོར་མའི་བསྐྱེད་རྫོགས་ཀྱི་ལམ་འདི་ལ། གང་གིས་ཉམས་སུ་ལེན་པའི་རྟེན་དེ་ལ་འདི་རེད། སྨོན་ལམ་འཇུག་རུང་དང་གྲོལ་ལམ་སྒོམ་རུང་གཉིས་བྱས། ད་འདི་ལ་འདི་དགོས་ཀྱི་རེད་དང་བྱང་ཆུབ་ཀྱི་སེམས་གཅིག་དགོས་ཀྱི་རེད། དངོས་གཞི་དཔེ་ཡག་པོ་མེད་ན་བློ་འགྱུར་བ་ཐོན་ཐུབ་ཚུལ་ཅིག་ངེས་པར་དུ་སྒོམ་དགོས་ཀྱི་རེད། ཐེག་པ་ཆེན་པོ་རེད་པ་ཁོ། ཐེག་ཆེན་ཡིན་ས་མེད་པ་ཐེག་པ་ཆེན་པོ་སུ་བྱང་ཆུབ་སེམས་དགོས་རེད། བྱས་ཙང་དུས་རྒྱུན་ནས་ལམ་རིམ་དེ་ཉོན་ཤོག་ལམ་རིམ་སྒོམ་ཤོག་ད་པར་ཟེར་དགོས་ཡ་དེ། བྱང་ཆུབ་སེམས་ལ་བློ་སྦྱོང་བྱེད། ང་འགྲོ་བའི་བསོད་ནམས་ཁྲེལ་སོགས་བདེ་རྒྱབ་བྱེད་དགོས་ད། བསྐྱེད་རྫོགས་སྒོམ་གི་སྒོམ་གི་བྱང་ཆུབ་སེམས་ཡང་སྒོམ་གི་སྒོམ་གི་ངེས་འབྱུང་སྒོམ་གི་སྒོམ་གི་སྐྱབས་འགྲོ་བྱེད་གི་བྱེད་གི་གང་ག་བྱེད་ས་སླེབས་པ་རེད་ད། ངས་བྱས་གང་ག་གཡུག་བཞག་པ་ཡིན་ཙང་། ད་དེ་འདྲ་ཡིན་དུས་ལམ་རིམ་གྱི་བཤད་ནི་ཤེས་གི་རེད། ཨ་ནི་མེད། སྐྱབས་འགྲོ་ཡག་པོ་བསམ་བློ་གཏོང་། སྐྱབས་འགྲོ་དེ་འདི་རེད། མེད། བསྟན་པ་སྤྱི་ཡི་པའི་སྒོ་འདྲ་པོ་དེ་རེད། སྐྱབས་འགྲོ་མ་བྱས་ན་སངས་རྒྱས་བསྟན་པ་ལ་མ་ཞུགས་བསྡད་པ་རེད། བསྟན་པ་ལ་ཞུགས་ས་སྒོ་དེ་རེད། གལ་ཆེ་ཤོས་ཅིག་རེད། བྱང་ཆུབ་ཀྱི་སེམས་དེ་ཐེག་པ་ཆེན་པོའི་གཞུང་ཤིང་རེད། བྱང་ཆུབ་སེམས་མེད་ན་ཐེག་ཆེན་ལམ་ཁ་ནས་སླེབས་པ་མ་རེད། ཐེག་པ་ཆེན་པོའི་ལམ་ལ་སླེབས་ན་སངས་མ་རྒྱས་ཀྱི་བར་དུ་འགྲོ་སའི་ལམ་ཁ་དེ་བྱང་ཆུབ་ཀྱི་སེམས་རེད། པའི་དགོས་ཀྱི་པའི་གལ་ཆེ་ཤོས་ཤིག་རེད། ད་ཁོ་གཉིས་གཉིས་ཡོད་ན་གཞན་དག་ག་ཡེ་ཡོད་རུང་མེད་རུང་ད་གཅིག་རྒྱ་ཆེ་ཆུང་ནས་ཡོང་གི་རེད་མ་གཏོགས་དེ་འདྲའི་ཅིག་རེད། ད་འདུག་སེ་བྱས་ཡ། ད་དུས་རྒྱུན་ནས་སྐྱབས་འགྲོ་དང་བྱང་ཆུབ་སེམས་གཉིས་ཡག་པོ་ཞིག་སྒོམ། དེའི་སྒང་ལ་ད་གྲོལ་ལམ་སྒོམ་རུང་ལ་དབང་བཞི་ནི་ཐོབ་ཚར་རེད། ད་དབང་དུས་སུ་ཁས་ལེན་པའི་དམ་ཚིག་དེ་ཡག་པོ་སྲུང་། དམ་ཚིག་ཉམས་ཆག་སོང་ན་བཤགས་སྦྱོང་བྱེད། ལས་རུང་གཏོང་། བདག་འཇུག་ཡང་ཡང་ལེན། འོ་དེ་འདྲ་སེ་བྱས་ནས་བཤགས་སྦྱོང་རེ་བྱེད། ལྷ་དང་བླ་མ་གདམས་ངག་གསུམ་ལ་དད་པ་ཡག་པོ་བྱེད། ལྷ་ལ་དད་པ་ཡོད་བླ་མ་ལ་དད་པ་མེད་ནི་འགྲིག་ཡོད་མ་རེད། བླ་མ་ལ་དད་པ་ཡོད་ལྷ་ལ་དད་པ་མེད་ནི་འགྲིག་ཡོད་མ་རེད། ལྷ་དང་བླ་མ་ངོ་བོ་གཅིག་པ་བསམ་དགོས་རེད། ལྷ་དང་བླ་མ་ལ་དད་པ་ཡོད་ནས་གདམས་ངག་ལ་དད་པ་མེད་ཨའོ། ལས་འདི་ཉམས་སུ་བླངས་ནས་གདམས་ངག་ཡང་དག་ཅིག་ཨེ་ཡིན་བསམ་ན་དེ་བས་ཀྱང་འགྲིག་ཡོད་མ་རེད། འགྲོ་ས་ལམ་ཁ་དེ་རེད། ལྷ་དང་བླ་མ་གདམས་ངག་གསུམ་ལ་དད་པ་དགོས་རེད། འོ་ད་དེ་འདྲ་བྱས་ཙང་བསམ་པའི་ལམ་ལ་ཁྲིད་ཡག་གི་གཙོ་བོ་ཆེ་དད་པ་དེ་རེད། འོ་ད་དེ་འདྲའི་གི་སྒོ་ནས་ཕར་ཉམས་སུ་བླང་དགོས་ཡིན་ཙང་གང་གི་ཉམས་སུ་ལེན་པའི་རྟེན་དེ་ལ་བྱང་ཆུབ་སེམས་ཕུན་སུམ་ཚོགས་པ་ཅིག་མ་ཚར་ནས་དེ་འདྲའི་རེ་བ་བྱུང་ན་ཡག་པོ་ཡོད་འདྲ། དེ་འདྲ་ཅིག་ཡིན་པ་འདྲ། ད་མང་པོ་མང་པོ་བཤད་ན། ཡིན་རྒྱུ་འདི་རེད་བ། ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས། ཐུན་མོང་མ་ཡིན་པའི་དབང་བཞི་རྫོགས་པར། ཐོབ་པ་ཟེར་ཡ་དེ་ཚོ་རེད། ད་ལམ་ཐུན་མོང་རྒྱུད་ལེགས་པར་སྦྱངས་ཟེར་ཡ་དེ་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱིས་རྒྱུད་སྦྱངས་པ། རྒྱུད་ལ་མ་ཅི་གནས་པའི་མོས་པ་ཡིད་བྱེད་ཀྱིས་ནི་སྒོམ་དུས་སྒོམ་ཞེན་པ་འགྲོ་བྱེད་ཡ། གཉིས་པ་གང་གིས་ཉམས་སུ་ལེན་པའི་ཆོས་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཆོས་ག་རེ་བྱས་ནས་ཁྱི་དང་གློ་བ་འཕྲད་པ་འདྲ་པོ་བྱས་ནས། སུ་དང་ཐུག་ཐུག་གི་ཆོས་ཁ་ནས་བཤད་ཚད་ཨམ་ཅོག་ཉན་བསྡད་ན། ཡག་པོ་ཡོད་མ་རེད། ཡང་ཕན་ཐོགས་ཀྱི་ཡོད་མ་རེད། ཆོས་ལོག་དང་བྲལ་གྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་དེ་ལ་ཚད་མ་བཞི་ལྡན་ཅིག་དགོས་གསུངས་ཡོད་རེད། ཆོས་ཟེར་མཁན་ལ་ཚད་མ་བཞི་ལྡན། བླ་མ་ཚད་མ། ལུང་ཚད་མ། བསྟན་བཅོས་ཚད་མ། ཉམས་མྱོང་ཚད་མ་དང་བཞི་དགོས་གསུངས་ཡོད་རེད། ང་རང་ཚོ་ཡང་སྙན་བརྒྱུད་ཚད་མ་བཞི་ལྡན་ཟེར་ཡ་ཅིག་ཡོད་རེད། སྙན་བརྒྱུད་ཚད་མ་བཞི་ལྡན་ཟེར་ཡ་དེ་སྟོན་པ་ཚད་མས་གསུངས་བསྡད་པ། གྲུབ་ཆེན་ཚད་མས་ཉམས་སུ་བླངས་ནས་རྟོགས་པ་རྒྱུད་ལ་འཁྲུངས་བསྡད་པ། པཎྜི་ཏ་ཚད་མ་གིས་དེ་ལ་བརྟག་དཔྱད་བྱས་ནས་སྐྱོན་མེད་བསྡད་པ། ལོ་ཙཱ་བ་མཚན་ཉིད་ཚང་བ་ཅིག་གིས་བོད་ལ་བསྒྱུར་བཞག་པ། འོ་དེ་བཞི་པོ་དེ་རེད། དེ་འདྲ་ཅིག་གི་མཚན་ཉིད་བཞི་ལྡན་ཅིག་དགོས་པ་རེད། ད་འདི་རེད་བ། ཚད་མ་བཞི་ལྡན་ཟེར་ཡ་དེ། འདི་རེད། བླ་མ་མཚན་ཉིད་དང་ལྡན་པ། བླ་མ་ཚད་དང་ལྡན་པ་ཟེར་གི་རེད། བླ་མ་ཚད་མ། ལུང་ཚད་མ། ཉམས་རེད་བ། ལུང་ཚད་མ། བསྟན་བཅོས་ཚད་མ། ཉམས་མྱོང་ཚད་མ་ཟེར། འདི་ཉམས་སུ་བླངས་ནས་འདི་ལ་ཉམས་མྱོང་སྐྱེ་བ་རེད་ཟེར་ཡ་ཅིག་དགོས་དགོས་པ་དེ་ནི་ད་རྣལ་འབྱོར་མ་ནང་བཞིན་གྱི་ཉམས་མྱོང་ཅིག་གིས་གཞན་ལ་ཁ་ཕོ་བྱེད་དུ་ཡོད་རེད་དང་། དེ་རིང་ང་ཚོ་བླ་བརྒྱུད་སྟོན་པ་ཡིན་པ་དེ་སྟོན་ནས་བཟུང་བ་བླ་མ་རྣམ་པ་ཚོས་ག་འདྲས་བྱུང་འདུག་པས། རྟོགས་པ་མངོན་དུ་གྱུར་ཏེ་ངས་དེ་འདྲའི་ཤ་སྟག་ཞིག་བྱུང་ཡོད་རེད། གྲུབ་ཆེན་རས་བྲིས་པ་འདྲ་པོ། ད་ང་ཚོས་དེ་གྲལ་གཞུག་དེ་བསྡད་ནས་དེ་ནས་ཡང་གྲལ་གཅིག་བསྒྲིགས་ཨ་ཐུར་ལྟ་ཁ་བྱེད་དགོས་རེད། དེ་རེད་མ་གཏོགས་རྟོགས་པ་རྒྱུད་ལ་སྐྱེ་དང་མ་སྐྱེ། ཉམས་སུ་ལེན་ནས་ཕན་དང་མ་ཕན། བླ་མ་དེ་ཚོ་ལ་བའི་རྟོགས་པ་ཡོད་དང་མེད། ཆོས་འདི་ཉམས་སུ་བླང་བ་ལ་བརྟེན་ནས་བའི་བྱིན་རླབས་རྒྱུད་ལ་འཇུག་མ་རྩ་བ་ཉིད་ནས་དོགས་པ་མི་དགོས་མཁན་ཅིག་རེད། ད་དེ་ལ་འདི་རེད་བྱུང་ན། བརྒྱུད་པའི་བླ་མ་ཚོ་གི་རྣམ་ཐར་ཞུ་དགོས་པ་རེད་དེ། དེ་ཞུ་གི་བསྡད་ན་ཆོས་སྐལ་མི་འདུག་ཉམས་སུ་ལེན་པའི་ཆོས་དེ་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཆོས་གསུང་ཡ་དེ་ལ་སངས་རྒྱས་ཀྱི་ཆོས་ག་རེ་གསུངས་ནས་པའི་སེམས་ཅན་གྱི་དོན་དུ་མི་འགྱུར་བ་གཅིག་ཀྱང་ཡོད་མ་རེད། དེ་ཡང་དེ་ནི་ཐེག་པ་ཆེ་ཆུང་གཉིས་སུ་ངེས་པ་རེད། ཐེག་པ་ཆེན་པོའི་ཆོས་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་གསང་སྔགས་གཉིས་རེད་བ། ཐེག་དམན་གྱི་ཆོས་དེ་ལ། ད་འོ་ན་ཐེག་དམན་ཆོས་དེ་དགོས་ཀྱི་མ་རེད། ང་རང་ཚོ་དགོས་ཀྱི་མ་རེད་ཟེར་རྒྱུ་ཡོད་མ་རེད། ཐེག་དམན་ཆོས་དེ་ཉམས་སུ་བླང་དགོས་རེད། ཐེག་དམན་ཆོས་ཉམས་སུ་བླང་དགོས་དུས་རང་དོན་ཡིད་བྱེད། རང་གི་དོན་དུ་ཞི་བདེ་དོན་གཉེར་དེ་འདྲ་དགོས་པ་མ་རེད། ཐེག་དམན་ནས་བཤད་པའི་བསྒོམ་བྱ་གང་ཟག་གི་བདག་མེད་པ། མི་རྟག་སོགས་16། ཆོས་ཀྱི་སྡོམ་བཞི་ཟེར་ཡ་དེ་ཚོ་ཉམས་སུ་བླངས་ནས་ང་རང་ཚོ་བའི་འཁོར་བ་ལས་ངེས་འབྱུང་སྐྱེ་ཡ་ཆོས་ཀྱི་སྡོམ་བཞི་ཡི་སྒོ་ནས་འཇུག་ནས་དགོས་ཀྱི་ཡོད་པ། ཆོས་ཀྱི་སྡོམ་བཞི་དེ་འདྲ་ཡིན་ཙང་ཆོས་ཀྱི་སྡོམ་བཞི་པོ་དེ་ཐོག་མར་འཁོར་བ་ལ་འཇུག་ཡ་དེ་ཡག་པོ་རེད། ཆོས་ཀྱི་སྡོམ་བཞི་ཟེར་ཡ་ཆོས་ཀྱི་སྡོམ་ན་སྡོམ་འདྲ་པོ་དེ་བཞི་ཡོད་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བ་ཟེར་བཞི་རེད། དེ་ཆོས་ཀྱི་སྡོམ་བཞི་ཟེར་བའི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་གི་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དགོས་ཡ། ལྟ་བ་བཞི་པོ་དེ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་མཁན་ཚོ་གིས་ཁས་ལེན་དགོས་ཡ་ཞིག་རེད། རྒྱལ་པོའི་འབངས་པའི་མི་སེར་ཚོ་གིས་རྒྱལ་པོའི་ཕྱག་རྒྱ་ཕྱག་དང་གནང་ཡོད་ན་བརྩི་དགོས་པར་དང་། དེ་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ན་སངས་རྒྱས་ཀྱི་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་ཁས་ལེན་དགོས། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་དེ་ཉམས་སུ་བླང་དགོས། དེ་འདྲ་ཡིན་ཙང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བྱེད་པ་རེད། ཆོས་ཀྱི་སྡོམ་བཞི་ཉམས་སུ་ལེན་སྟངས་ག་འདྲ་རེད་ཟེར་ན། ང་རང་ཚོ་ལམ་རིམ་ཉམས་སུ་ལེན་སྟངས་དེ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་བྱས་པ་ཨ་ལི་དང་པོ། འདུ་བྱེད་མི་རྟག་པ་བསྒོམས་ན་ཡང་ག་རེ་ཡོང་གི་རེད། ཨ་ནི། ངེས་འབྱུང་གི་བསམ་པ་སྐྱེས་ནས་ཐར་པའི་ལམ་ལ་འཇུག་ཡག་གི་ཐོག་མར་འདུ་བྱེད་མི་རྟག་པ་སྒོམ་དགོས་རེད། འདུ་བྱེད་མི་རྟག་པ་ཡིན་ཙང་འདུ་བྱེད་དེ་ལ་ཕུང་པོ་ལྔ་རེད། ཕུང་པོ་ལྔའི་རྣམ་གཞག་ཤེས་དགོས་རེད། ཕུང་པོ་ལྔ་པོ་དེ་མི་རྟག་པ་ཡིན་ཚར་མེད་པ། རང་གི་གཟུགས་ཀྱི་ཕུང་པོ་མི་རྟག་པ། སེམས་རྣམ་ཤེས་ཀྱི་ཕུང་པོ་མི་རྟག་པ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་དེ་ཚོར་བའི་ཕུང་པོ་མི་རྟག་པ། འདུ་ཤེས་གཟུགས་སོགས་དྲུག་གི་ཤེས་པའི་འདུ་ཤེས་དེ་མི་རྟག་པ། ད་འདུ་ཤེས་དང་ཚོར་བ་གཉིས་མ་གཏོགས་པའི་རང་གི་རྒྱུད་ཀྱི་དྲན་པ་དང་ཏིང་ངེ་འཛིན་དང་རིག་པ་དང་། ཡིད་ལ་བྱེད་པ་ཟེར་ཡ་ལ་སེམས་བྱུང་50། ངག་གཅིག་གི་གྲས་ལ་སེམས་བྱུང་50ཐམ་པ་དེ་འདུ་བྱེད་ཀྱི་ཕུང་པོ། ད་དེ་འདྲ་ཡིན་ཙང་། འདུ་བྱེད་ཀྱི་ཕུང་པོ་ནི་མི་རྟག་པ་རེད། ད་དུང་ཡང་ནི། འདུ་བྱེད་གང་ག་ཕུང་པོ་ལྔས་བསྡུས་བསྡད་ཡོད་རེད། ཕུང་པོ་ལྔ་པོ་དེ་ནི་མི་རྟག་པ་རེད། ད་འོ་ན་མི་རྟག་པ་ཡིན་ན་སྒོམ་དགོས་ཡོད་ན། མི་རྟག་པ་སྐད་ཅིག་གིས་སྐྱེ་འཇིག་བྱེད་པ་སྒོམ་དགོས་རེད་པས། སྐད་ཅིག་གིས་སྐྱེ་འཇིག་བྱེད་པ་དེ་ཕྲ་བའི་མི་རྟག་པ་རེད། རྟོགས་རོགས་བྱས་ན་ཡག་པོ་རེད། རྟོགས་ཁག་པོ་རེད། མི་རྟག་སྟེ་བྱས་པའི་ཕྱིར་ཟེར། བྱས་པ་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་སྒྲུབ་ཡ་དེ་རེད། དེ་མ་རྟོགས་ནས་ཨོ་ཙི་ར་ལི། ང་རང་ཚོ་རགས་པའི་མི་རྟག་པ་དགོས་རེད། རགས་པའི་མི་རྟག་ཟེར་མིག་མཐོང་ལག་ཟིན་བྱས་པའི་གི་ཆག་འགྲོ་ཡ་དང་ཞིག་འགྲོ་ཡ་དང་བཅག་གཏོང་ཡ་དང་ཡོད་པ་མེད་པ་རེད་འགྲོ་ཡ་དང་གང་ཟག་ཤི་འགྲོ་ཡ་འདྲ་པོ་དང་། འདུ་བ་འབྲལ་འགྲོ་ཡ་འདྲ་པོ་དང་ཐུན་མོང་ལྷུང་འགྲོ་ཡ་འདྲ་པོ་དང་། ད་དེ་ཚོ་རེད། ཡོད་པ་ཟད་འགྲོ་ཡ་འདྲ་པོ་དང་། ད་ཁོ་མི་རྟག་པ་མི་འདུག་གོ་ཟེར། མི་རྟག་དུས་རྒྱུན་ཡོངས་གྲགས་དེ་དེ་ལ་རགས་པའི་མི་རྟག་པ་ཟེར། སྒོམ་རྒྱུ་དེ་སྒོམ་དགོས་རེད། བྱས་ཙང་རང་མི་རྟག་པ། པའི་འདུ་བྱེད་ཐམས་ཅད་མི་རྟག་པ་ཡིན། འཕྲད་པ་ཚང་མ་འབྲལ་འགྲོ་གི་རེད། ཕུར་བུ་སྐམ་ལ་ལྷུང་འགྲོ་གི་རེད། ཨ་ནི། པའི་སྐྱེ་བ་ཚང་མ་ནི་འཇིག་འགྲོ་གི་རེད། སྐྱེ་བ་གང་ག་ཤི་འགྲོ་གི་རེད། དཔེར་ན་ང་རང་ཚོ་གང་ག་ནི་ཤི་འགྲོ་གི་རེད། འོ་དེ་འདྲའི་བསམ་བློ་བཏང་ན་འཆི་བ་དེ་ལ་ངེས་པ་ཡོད་མ་རེད། ཤི་དུས་ནི་གང་ག་པའི་ཅི་ཡོད་གང་ཡོད་ཀྱི་ཕན་གི་མ་རེད། ཁོ་རང་ཚོའི་བར་དུ་ཅིག་མེད་པ་རེད་འགྲོ་གི་རེད། ནམ་ཞིག་ཅིག་ལ་འཛམ་བུ་གླིང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཡང་མེད་ལེ་རེད་འགྲོ་གི་རེད། ད་དེ་ཚོ་གང་ག་ལོ་པའི་དེ་འདྲའི་ཟེར་རགས་པའི་མི་རྟག་པ་དེ་འོང་ནས། ད་མི་རྟག་པ་ཡིན་ཙང་ད་ཤི་རྒྱུ་དེ་དྲན་པ་རེད། ཤི་ན་ག་རེ་བྱས་པ་འདུག་ལྟ་དུས། ད་སྲོག་བཅད། རྐུ་མ་བརྐུས། སྐྱག་རྫུན་བཤད། མང་པོ་བྱས་ཡོད་རེད། གྲངས་ཀ་ཡང་ཡོད་མ་རེད། མང་པོ་ཅིག་བྱས་ཚར་རེད། སྡིག་པ་ལ་བརྟེན་ནས་དམྱལ་བ་ངན་སོང་ནང་འགྲོ་དགོས་རེད། སྡིག་པ་གཅིག་གིས་ངན་སོང་ནང་ཕུང་གི་རེད། ད་སྡིག་པ་མང་པོ་བྱས་ཡོད། ཚེ་འདི་ལ་སྡིག་པ་དེ་ག་ཚོད་བསགས་ཡོད་ན་སྐྱེ་བ་སྔ་མ་ཚོ་ལ་ག་ཚོད་བསགས་ཡོད། ད་འགྲོ་ས་ངན་སོང་མ་གཏོགས་མི་འདུག་བསམ་པའི་སྐྲག་པ་སྐྱེ་ཡོང་གི་རེད། ད་འདུ་བྱེད་ཐམས་ཅད་མི་རྟག་པ་སྒོམ་དུས་ངན་སོང་ནང་འགྲོ་རྒྱུ་དེ་མཐོང་ཡོང་གི་རེད། དེ་མཐོང་ཡོང་ཙང་ཞེད་སྣང་སྐྱེ། ག་ཚོད་ཞེད་ཐུབ་ན་ཡག་ག་ཡོད་རེད། དེ་ཞེད་ཡོང་དུས་ད་སྐྱབས་བཙལ་རྒྱུ་དྲན་གྱི་ཡོད་རེད། འདུ་བྱེད་ཐམས་ཅད་མི་རྟག་པ་སྒོམ་ཡོང་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་དེ་ཤེས་ཡོང་གི་ཡོད་རེད། ཟག་བཅས་སྡུག་བསྔལ་བ་ཡིན་དུས་སྡུག་བསྔལ་ལ་ཞེད་ནས། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། བདེ་འགྲོའི་སྡུག་བསྔལ། སྐྱེ་རྒ་ན་འཆི། ལྷ་ཡི་སྡུག་བསྔལ། འཆི་འཕོ་ལྟུང་བ། ག་པར་འགྲོ་ནས་སྡུག་བསྔལ་མེད་པ་རྩ་ནས་མེད་པ་ཡིན་ཙང་སྡུག་བསྔལ་དེ་ལ་ཞེད་ཡོང་དུས། ད་སྡུག་བསྔལ་དེ་ལས་སྐྱོབ་པའི་སྐྱབས་ཅིག་དགོས་ཀྱི་འདུག་ག་འདྲ་ཅིག་ཡོང་ངོ་། དེ་ལ་སུས་སྐྱོབ་ཐུབ་ཀྱི་ཡོད་འགྲོ་བསམ་ནས་པས་ཞེད་ཡོང་དུས་འཇིགས་པ་ལས་སྐྱོབ་པའི་སྐྱབས་ཅིག་བཙལ་རྒྱུ་དྲན་གྱི་རེད་དོ། དེ་ཡིན་ཙང་ད་སྐྱབས་དེ་དཀོན་མཆོག་གསུམ་རྙེད་ཀྱི་རེད། དཀོན་མཆོག་གསུམ་པོ་ནང་སྟོན་པ་སངས་རྒྱས་ལྟ་བུ་དེ་སྐྱབས་ཡང་དག་པ་ཡིན་པ། ད་ཁོ་ལ་རྒྱུ་མཚན་བཞི་ཡོད་རེད། རྒྱུ་མཚན་བཞི་ཡི་སྒོ་ནས་ད་དངོས་གནས་དྲང་གནས་ཁྱོད་བསླུ་བ་མེད་པ་ཞིག་འདུག་བསམ་སྟེ་པའི་དགའ་བ་རྙེད། གཏེར་རྙེད་པ་འདྲ་དགའ་བ་ད་ལྟ་བུ་ཡང་ང་ད་ང་འཇིགས་པ་དེ་ག་འདྲ་ཅིག་གི་ཅིག་ལ་སླེབས་ཤག་ད་རིང་སྐྱབས་ཅིག་རྙེད་སོང་བསམ་སྙིང་ཐག་པ་ནས་དེ་ལ་བློས་བཀལ་ནས། སྐྱབས་འགྲོ་དེ་ལ་པའི་དཀའ་ངལ་མེད་པ་ཅིག་གིས་ཨང་ས་པའི་ལན་ཆེན་སྐྱབས་འགྲོ་བྱེད་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་བྱུང་ན་སྐྱབས་འགྲོ་དངོས་གནས་དེ་བྱུང་བ་རེད། དེ་འདྲའི་མེད་པ་ཅིག་གིས་ད་ག་ད་བླ་མ་ལ་སྐྱབས་སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་ཁ་ཚང་ཚིག་ཚང་གི་སྐྱབས་འགྲོ་ཕན་ཡོན་དེ་ཡོད་རེད། སེམས་ལ་གང་ཕན་ཡ་ཡོད་མ་རེད། ཁ་ཚང་ཚིག་ཚང་གི་སྐྱབས་འགྲོ་རེད། ད་ཡིན་ན་སྐྱབས་འགྲོའི་དོན་དག་དེ་ཚོ་སྐྱབས་འགྲོ་70་པ་ནང་ལ་ཚིགས་བཅད་ཚིགས་བཅད་གསུངས་ཡོད་རེད། དེ་ཚོ་ལ་གཟིགས་ན་ཡག་པོ་ཡོད་རེད། ད་སྐྱབས་སུ་འགྲོ་ནི་སྐྱབས་སུ་འགྲོ་ཚར་དུས་སངས་རྒྱས་དཀོན་མཆོག་གསུམ་གྱི་སྐྱབས་ནི་སྡིག་པའི་འཕྲོ་བཅད་ཐུབ་ན། ཨ་ནི་འཁོར་བའི་བདེ་བ་རེད། འཁོར་བ་ན་ནམ་ཞིག་ཅིག་ལ་དམྱལ་བ་ནས་མ་འགྲོ་ཐབས་མེད་པ་ཡིན་ཙང་། འཁོར་བའི་སྡུག་བསྔལ་ལས་ངེས་པར་འབྱུང་བའི་ངེས་འབྱུང་སྐྱེ་གི་རེད། འཁོར་བ་ལས་ཐར་འདོད་སྐྱེ་གི་རེད། འཁོར་བ་ལས་ཐར་དགོས་འདུག་ཐོག་འཁོར་བ་འདི་ན་བསྡད་ན་ནམ་ཞིག་ཅིག་ལ་ག་རེ་བྱས་ནས་ངན་སོང་ནང་འགྲོ་གི་རེད། མ་འགྲོ་བ་ཐབས་ཡོད་མ་རེད། རྟག་པར་རེ་ཞིག་མི་ལུས་ལེན་གྱི་ཡོད་པའི་དབང་དུ་བཏང་ནས། མི་ལུས་གཅིག་ལེན་གཉིས་ལེན་གསུམ་ལེན། ཨ་ནི་སྡིག་པ་ཞིག་བསགས་གི་རེད། ཨ་ནི་དམྱལ་བ་ནང་བྱུང་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་ཏན་ཏན་མི་འདུག་ད་ལྟ་གོང་ནས་ཕར་པའི་འཁོར་བ་ལས་གྲོལ་བ་གཅིག་དང་ངན་སོང་ནང་འགྲོ་མི་དགོས་པ་གཅིག་དགོས་ན་འཁོར་བ་ལས་སྐྱེ་མི་དགོས་པ་གཅིག་དགོས་ཀྱི་འདུག་བསམ་ནས་འཁོར་བའི་སྡུག་བསྔལ་དེ་བསམ་བློ་བཏང་ནས་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་སྐྱེས་སོང་ན། ཨ་ནི་ཐར་འདོད་ཡོད་རེད། འཁོར་བ་ལས་ཐར་འདོད་སྐྱེ་དགོས་རེད། ཉིན་མཚན་ཀུན་ཏུ་ཐར་པ། སྲིད་པའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་འགྱུར་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་འདི་ཚེ་ངེས་འབྱུང་སྐྱེས་པ་ལགས། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཡ་དེ་དུས་རེད། དེ་སྐྱེས་སོང་ན་ཨ་ནི་འཁོར་བ་ལས་ཐར་འདོད་སྐྱེ་ཡོང་དུས། པས་རང་གཅིག་པུ་ཐར་བསམ་པ་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་བསམ་པ་ཡང་ཡོད་མ་རེད། གང་ལྟར་འཁོར་བ་འདི་ལས་ཐར་པ་ཞིག་དགོས་འདུག་བསམ་པ་རེད་མ་གཏོགས་ཞི་བདེ་ཐེག་དམན་གྱི་ལམ་ཡང་ཡོད་མ་རེད་ད་ལྟ། ད་དེའི་ངང་ནས་པས་ད་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པའི་མཆོག་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ང་རང་ཚོས་དྲན་ཤེས་ཀྱི་རེད། ཤེས་ཡག་དེ་ག་རེ་ཟེར་ན་ཐོག་མར་པས་འཆི་བ་མི་རྟག་པ་སྒོམ་དུས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་པ་དེ་ཡོད་རེད་ང་ཚོ་ལ། ཡོད་རེད་བ། དཔེར་ན་སྐུ་འདྲ་བཞེངས་མཁན་གྱིས། དང་པོ། བྲིས་སྐུ་ཡིན་ན་ཨ་ལས་ཐིག་གཞུང་ཅིག་བཏབ། ཐིག་ཨ་ཏྲ་པ་ཏྲ་ཅིག་བཏབ། གཟབ་གཟབ་ཡོད་མ་རེད། དེ་དུས་བསམ་བློ་དེ་ལ་སངས་རྒྱས་འདི་འདྲ་ཅིག་བཞེངས། སྐུ་འདི་འདྲ་ཕྱག་མཚན་འདི་འདྲ་ཡོད་པ་ཅིག་བཞེངས་སེམས་ལ་དྲན་ཚར་རེད། ད་དེ་ནས་གཅིག་བྲིས་གཉིས་བྲིས་བཟོ་ཡག་རུ་ཡག་རུ་ཡག་རུ་གཏོང་། དེ་ནས་ཚོན་བཅུག་ཚོན་དེ་བཅུག་ནས་ཚོན་ཁ་མ་འགྲིག་གི་བར་དེ་ལ། ཅིག་ག་གེ་བཟོ་ལྟ་ཡོད་མ་དང་། ད་ག་ཙིག་ཅིག་ཚོན་ཁ་འགྲིག་སོང་ནས་བཅད་རྒྱབ། མདངས་བཏོན། ཨ་ནི་ཚུར་པའི་དངོས་གནས་དྲང་གནས་རེད་ཡོང་གི་རེད་བ། ད་ག་ནང་བཞིན་ང་རང་ཚོ་ཐོག་མ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་བསམ་བློ་བཏང་ཚར་རེད། དེ་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད་དེ་བྱང་ཆུབ་སེམས་སྐྱེ་དགོས་ཡ་རེད། ད་ལྟ་སངས་རྒྱས་གོ་འཕང་ཐོབ་འདོད་ཡོད་རེད། ཐོབ་འདོད་ཡོད་པའི་སྒང་ལ་ད་ལྟ་ངེས་འབྱུང་སྐྱེ་འོང་དུས་ད་འཁོར་བ་ལས་ངེས་པར་འབྱུང་། འཁོར་བའི་སྡུག་བསྔལ་ལས་གྲོལ་བའི་སངས་རྒྱས། གྲོལ་བའི་ཐར་པའི་མཆོག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་པ་ཐོག་མ་ནས་ཡོད་པ་དེ་དང་མཚུངས་པ་ཡིན། ཨ་ནི་ཁོ་ངེས་འབྱུང་གི་སྐྱེ་ཚར་སོང་། འདི་ནི་བཟོ་ལྟ་བཟོ་ནས་ཡ་མ་སེམས་ཅན་གྱི་སྡུག་བསྔལ་བསམ་བློ་གཏོང་། མ་སེམས་ཅན་གྱི་བཀའ་དྲིན་བསམ་བློ་གཏོང་། མ་སེམས་ཅན་བཀའ་དྲིན་ཆེ་བ་ཡིན་ཙང་དྲིན་གཟོ་གི་བསམ་བློ་གཏོང་། དེ་ལ་དམིགས་པའི་སྙིང་རྗེ་སྒོམ། སྙིང་རྗེ་གི་ལ་བརྟེན་ནས་བྱམས་པ་སྒོམ། བྱམས་སྙིང་རྗེ་གཉིས་ཀྱིས་དྲངས་པའི་ལྷག་བསམ་སྒོམ། ལྷག་བསམ་ཟེར་མཁན་འདི་གས་སེམས་ཅན་ཁོ་རང་ཚོ་གི་པའི་ཐར་པ་ཐོབ་པའི་པའི་སྡུག་བསྔལ་སྤང་ཡ་ཐོབ་ཡ་ཁོ་རང་ཚོ་གིས་བྱས་པའི་ཐབས་གྲུབ་རྩ་ནས་མི་འདུག་དེ་ཡིན་ཙང་ང་རས་བྱས་གཏོང་དགོས་བསམ་པའི་བློ་ཐག་བཅད་ན་ལྷག་བསམ་རེད། ད་ལྷག་བསམ་གྱི་པའི་ཐོག་ལ་སེམས་ཅན་གྱི་དོན་དུ་བྱེད་ཐུབ་དང་མི་ཐུབ་ད་དེ་རང་གིས་བྱེད་ཐུབ་ཀྱི་ཡོད་མ་རེད་ད་ལྟ། མ་ཐུབ་པ་ཡིན་ཙང་། བྱེད་ཐུབ་མཁན་དགོས་པ་ཡིན་དུས་སངས་རྒྱས་ཀྱིས་མ་གཏོགས་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཕུང་ཚུགས་ནས་སྐུ་ཡི་འོད་ཟེར་རེ་རེ་བཀྱེས་པའི་སེམས་ཅན་གྲངས་མཐའ་ཡས་པ། སྐད་ཅིག་སྐད་ཅིག་ལ་སངས་རྒྱས་ལ་སངས་རྒྱས་ལ་བཀོད། དེ་འདྲ་ཅིག་དཔེ་རྒྱ་ཆེན་པོ་མཛད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་དོན་དུ་གཉེར། ད་དེ་དགོས་ཀྱི་འདུག་བསམ། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་བསམ། སེམས་ཅན་སངས་རྒྱས་ཀྱི་ས་ལ་བཀོད་སྡུག་བསྔལ་རྩ་ནས་མེད་པ་ཞིག་བཟོ་དགོས་བསམ་སྟེ་གཞན་དོན་དོན་དུ་གཉེར་བ་རེད། ད་གཞན་དོན་དུ་རང་གིས་སྒྲུབ་མ་ཐུབ་པ་ཡིན་ཙང་དེ་སྒྲུབ་ཡག་གི་ཐབས་དེ་ལ། ཨ་ནི་རང་གིས་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་སྟེ་བྱང་ཆུབ་དོན་གཉེར་རེད། གཞན་གྱི་དོན་དུ་བྱང་ཆུབ་དོན་དུ་གཉེར་བའི་བློ་དེ་སྐྱེ་འོང་དུས་ཁོ་དང་མཚུངས་པར་ལྡན་པའི་སེམས་དེ་ཐེག་ཆེན་སེམས་བསྐྱེད་རེད། བྱང་ཆུབ་སེམས་དེ་རེད། ད་སྤྱི་དང་ཁྱད་མཚུངས་པ་མ་གཞི་གཞན་མི་རུང་བ་དེ་དེ་འདྲ་རེད། འདུན་པ་སྐྱེ་འོང་དུས་སྔོན་ལ་གཞན་དོན་འདུན་པ་སྐྱེ་དགོས་རེད། གཞན་ལ་དཔེ་མི་སྙིང་རྗེ་དང་ལྷག་བསམ་ཇི་ལྟར་སྐྱེས་ནས་སེམས་ཅན་ལ་སྙིང་རྗེ་གིས་དཔེ་ཤས་མི་བཟོད་པའི་སྙིང་རྗེ་སྐྱེས་ནས་དེ་ནས་དཔེ་གང་དྲག་གི་ཡིན་ན་སེམས་ཅན་འདི་ན་དཔེ་སྡུག་བསྔལ་ཅི་ཡང་མེད་པ་ཅིག་ལ་བཀོད་དགོས་འདུག་བསམ། ཨ་ནི་ལྷག་བསམ་གྱིས་དཔེ་སེམས་ཅན་གྱི་ངོས་ནས་ཐུབ་ཀྱི་མི་འདུག་ང་རས་བྱས་གཏོང་བསམ་ཐག་གཅོད་ནས་དེའི་བར་དུ་གཞན་དོན་ཁོ་རང་ལ་དམིགས་བསྡད་པ་རེད། ལྷག་བསམ་སྐྱེས་ཚར་དུས་ད་གཞན་དོན་བྱེད་དགོས་རེད། དེ་རང་གིས་མ་འཇོན་པ་ཡིན་ཙང་སུས་འཇོན་གྱི་འདུག་བཙལ་བའི་གོ་དུས་སངས་རྒྱས་ཁོ་རང་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་སྟེ་གཞི་ནས་བྱང་ཆུབ་ལ་དམིགས། རང་གི་ཐོབ་བྱ་བྱང་ཆུབ་ལ་དམིགས་པ་རེད། བྱས་ཙང་སྔོན་ལ་གཞན་དོན་ལ་དམིགས། མཇུག་ལ་བྱང་ཆུབ་ལ་དམིགས། ད་འོ་ན་གྲུབ་ཡོང་དུས་ག་འདྲ་གྲུབ་དགོས་ཟེར། དེ་ནི་སོ་སོའི་ཆོས་བྱེད་དཀའ་ལས་རྒྱབ། ལམ་སྒོམ། ཨ་ལས་སྔོན་ལ་བྱང་ཆུབ་གྲུབ་དགོས་རེད། ཡང་གྲུབ་དུས། རེད་བ། རང་སངས་རྒྱས་དགོས་རེད་བ། རང་སངས་རྒྱས་ཚར་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་དགོས་རེད། གཞན་དོན་དང་བྱང་ཆུབ་གཉིས། དམིགས་ཡུལ་གཞན་དོན་བྱང་ཆུབ་གཉིས་གྲུབ་པ་དང་། བྱང་ཆུབ་དོན་གཉེར་དང་། དམིགས་ཡུལ་བྱང་ཆུབ་དང་གཞན་དོན་གཉིས་གྲུབ་པ་དང་། བྱང་ཆུབ་དོན་གཉེར་གྱི་བློ་གཉིས་གྲུབ་པ་གཉིས་པོ་དེ་ག་ཅི་ག་ལུགས་སུ་འདུག་ཟེར་རེད། དེ་འདྲ་ཡིན་ཟེར་བ་རེད། ད་ཡིན་ན་སེམས་བསྐྱེད་གཅིག་པོ་ལ་བཤད་དགོས་བྱུང་ན་མཐའ་ཡས་པ་འདྲ་བོ་ཡོད་རེད། བྱུང་ན་ཡག་པོ་བྱས་ན། ང་ཚོ་ཉི་མ་རིང་པོ་ཡིན་དུས་ཏོག་ཏོག་བཤད་གི་ནི་ཁྱོད་ཚོ་འདི་ག་བསྡད་མཁན་ཚོ་ད་ཏོག་ཏོག་ཡོང་གི་རེད་པ། དེ་དགེ་བཤེས་མང་པོ་འདུག་བ། དེ་དགེ་བཤེས་བླ་མ་ཡག་པོ་འདུག་བ། ཏོག་ཏོག་སྐད་ཆ་དྲིས་ན་ཡག་པོ་ཡོད་རེད། ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ག་འདྲ་རེད་པ་སྐྱེ་དགོས་ན། ཨ་ནི་རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་སྐྱེ་ལུགས། རྒྱུ་བཞི་ལ་བརྟེན་ནས་སྐྱེ་ལུགས། སྟོབས་བཞི་ལ་བརྟེན་ནས་སྐྱེ་ལུགས། གྲོགས་ཀྱི་སྟོབས། སྦྱོར་བའི་སྟོབས། རྩོལ་སྟོབས། མཐུ་སྟོབས། དགེ་བ་གོམས་པའི་སྟོབས་ཟེར་ཡ་འདྲ་བོ། འོ་དེ་འདྲ་ལ་བརྟེན་ནས་སྐྱེ་ལུགས། མི་བརྟན་པ་དང་རྟེན་འབྱུང་བའི་སེམས་ཉིད་ཀྱི་ཁྱད་པར། འོ་ད་བསྐྱེད་པའི་སེམས་བསྐྱེད་དེ་ལ་ཡིན་པས། ཕྱུགས་རྫི་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། རྒྱལ་པོ་ལྟ་བུའི་སེམས་བསྐྱེད། འོ་དེ་ཚོ་ལ་མཚན་གཞི་འདྲ་བཞག་དེ་ཚོ་ལ་རྩོད་པ་ཡོང་ལུགས། དེ་ཚོ་ཡག་པོ་ཤེས་དགོས་རེད། སེམས་བསྐྱེད་ལ་དཔེ་དང་གྲོགས་དང་ཆོས་མཐུན་གྱི་སྒོ་ནས་ཕྱེ་ན་སེམས་བསྐྱེད་དེ་ལ་ས་མཚམས་ཀྱིས་ཕྱེ་འོང་དུས་22ཡོད་རེད། ས་ལྟ་བུའི་སེམས་བསྐྱེད། གསེར་ལྟ་བུའི་སེམས་བསྐྱེད་ཟེར་ཡ་དེ་མང་བ་བྱས་ནས། འོ་ནི་ནི། དེ་ཚོ་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་སྐྱེ་འོང་དུས་ཐེག་པ་ཆེན་པོའི་ལམ་ལ་ཞུགས་སོང་བ་རེད། ད་ང་ཚོ་བྱང་ཆུབ་སེམས་ཚད་མེད་ཚད་མཚན་ཉིད་པ་པའི་བཅོས་མ་མ་ཡིན་པ་ཅིག་མ་ཐོབ་ནས་ཡོད་པའི་སྒོམ་ནས། ད་སྙིང་རྗེ་ཆེན་པོ་སྐྱེ་རོགས་བྱས་ནས་རེད། དེ་མེད་ན་ཡོད་པའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་སོང་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དུས་ཐེག་དམན་གྱི་སེམས་བསྐྱེད་སྐྱེ་གི་མ་རེད། ང་ཚོ་སངས་རྒྱས་འདོད་པ་ཡོད་རེད། འོ་དེའི་སྐབས་མཚམས་དེ་ལ་ལམ་སྣ་ཟིན་ཟེར་གི་རེད། ཐེག་པ་ཆེན་པོའི་ལམ་སྣ་ཟིན་པ་རེད། ལམ་གྱི་སྣེ་དེ་ཟིན་པ་རེད། ལམ་སྣ་ཟིན་ཡོང་དུས་ཨ་ནི་དེ་ག་དེ་གའི་མོས་སྒོམ་གི་ཡིན་ན། ཨ་ནི་དེ་ག་རང་གིས་ཡར་ཡར་ཡར་སླེབས་ཐུབ་ཀྱི་ཡོད་རེད། ལམ་སྣ་ཟིན་པ་དང་ལམ་ལ་ཞུགས་པ་གཉིས་ཁ་ཁ་རེད། དེ་འདྲ་གི་ཁྱད་པར་དེ་ས་ལམ་ནང་ལ་གསལ་པོ་ཞེ་དྲག་ཡོད་མ་རེད། དེ་ཚོ་ལམ་རིམ་ནང་ལ་དཔེ་གཅིག་དང་གཉིས་ཁ་རི་ཁ་ཐུག་ཞེ་དྲག་རང་གསལ་པོ་ཡོད་ཀྱི་མ་རེད། ད་མའི་གཞུང་ཆེན་པོ་དེ་འདྲ་དང་བླ་མའི་མན་ངག་ལ་བརྟེན་དགོས་ཡ་ཅིག་རེད། ད་འདུག་ཟེར་རེད། ད་ངས་མང་པོ་བཤད་གི་མེད། ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། དུས་ཚོད་མེད་ཡ་ག་རེ་རེད་ཟེར་ན། ཡང་སང་ཞོགས་སྔ་པོ་ལངས་འདི་བར་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཆུ་ཚོད་གཅིག་ལ་གཅིག་མགོ་སྐོར་གཏོང་གི་བསྡད་ཡོད་མ་རེད། ད་སྒོམ་རྒྱག་རྒྱུ་ལྟེ་བ་དེ་བཤད་དགོས་ཀྱི་ཡོད་རེད་བ། ཨ་ལས་སྒོམ་རྒྱག་ནི་རྒྱག་རིན་ཆོག་རེད། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཚོ་སྒོམ་དགོས་རེད། ཨ་ནི་ངེས་འབྱུང་གི་བསམ་པ་སྐྱབས་འགྲོ། ཨ་ནི་འཁོར་བའི་སྡུག་བསྔལ་ངས་གང་ག་སྒོམ། སེམས་བསྐྱེད་ཞིག་སྒོམ་རྒྱུ་བསྡད་སོང་བ་དེ། ད་དེ་འདྲ་ཞིག་རེད། ད་སེམས་བསྐྱེད་དེ་སྒོམ་ཚར་སོང་ན་སེམས་བསྐྱེད་བྱེད། ད་དེ་འདྲ་ཡིན་ཙང་སངས་རྒྱས་སེམས་བསྐྱེད་ཀྱི་ཐོག་ཏུ་སེམས་ཅན་དོན་དུ་སངས་རྒྱས་ཐོབ་འདོད་བྱུང་བ་རེད་བ། སངས་རྒྱས་ཐོབ་པ་ཡིན་ཙང་ལམ་ལ་བསླབ་དགོས། ལམ་དེ་ལ་སངས་རྒྱས་ཀྱིས་གསུངས་པའི་ལམ། ཆོས་པའི་སྟོན་པ་པོ་སངས་རྒྱས་རང་གིས་གསུངས་པའི་ཆོས་དེ་ལ་ཨ་ནི་ཆོས་ཡང་དག་པ་ཟེར་གི་རེད། ཆོས་མགོ་གང་ལ་ཐུག་པ། ཆོས་ཀྱི་མགོ་དེ་ཆུ་མགོ་གངས་ལ་ཐུག་པ་རང་བའི་ཆོས་ཀྱི་མགོ་ལ་སངས་རྒྱས་ལ་ཐུག་པ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ཨ་ནི་མདོ་དང་སྔགས་གཉིས་ཡོད་རེད། མདོ་དང་སྔགས་གཉིས་ཡོད་ས་ནི་སྔགས་ཀྱི་སྔགས་དེ་ཉེ་བ་ཡོད། སྔགས་དེ་ལ་རྒྱུད་སྡེ་བཞི་ཡོད་རེད། རྒྱུད་སྡེ་བཞི་ཡི་ནང་ནས་བླ་མེད་དེ་བས་མགྱོགས་པ་ཡོད་རེད། བླ་མེད་ཀྱི་ལམ་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཐོབ་ཡ་ཡོད་རེད། ད་ག་ནང་བཞིན་བླ་མེད་ཀྱི་ལམ་དེ་ལ་ཕ་རྒྱུད་མ་རྒྱུད་གཉིས་ཡོད་རེད། དེ་བས་ནང་ནས་ཀྱང་མ་རྒྱུད་དེ་བས་ཟབ་པ་འདྲ་ཅིག་བརྩི་གི་ཡོད་རེད། ད་མ་རྒྱུད་ལས་ཕ་རྒྱུད་ཕ་རྒྱུད་ལས་མ་རྒྱུད་སྒོམ་པའི་སྐོར་དུ་ཉམས་འདོན་རེད་མ་གཏོགས་ཕ་རྒྱུད་ཀྱི་མན་ངག་སྒྱུ་ལུས་གཡུག་བཞག་ནས་སྒོམ་ས་ཡོད་མ་རེད། ཕ་རྒྱུད་ལ་སློབ་མཁན་ཡིན་ན་མ་རྒྱུད་ཀྱི་མན་ངག་འོད་གསལ་གཡུག་ནས་འགྲོ་ས་ཡོད་མ་རེད། གསང་བདེ་འཇིགས་གསུམ་ཡ་མ་བྲལ་སྒོམ་དགོས་ཟེར་ཡ་དེ། འདོན་པ་གང་ག་ལོ་རེས་མོས་རེས་མོས་འདོན་དེ་དགོས་མ་རེད། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ལས་ཆོས་ཟབ་ཤོས་རེད་པ་དེ་འཁོར་ལོ་བདེ་མཆོག་དེ། མ་རྒྱུད། འདི་རེད་པ། དུང་ཕྱུར་ཕྲག་གཅིག་བྱེ་བ་ཕྲག་བདུན། 70། འདི་རེད་པ། 76ཡོད། དུང་ཕྱུར་ཕྲག་གཅིག་དང་བྱེ་བ་ཕྲག་དྲུག་ད་དེའི་ནང་ནས་དྲག་ཤོས་ལྐུགས་ཤོས་པའི་རྒྱལ་མཚན་གྱི་ཏོག་ལྟ་བུ་མངོན་པར་མཐོ་བ་དེ་འཁོར་ལོ་སྡོམ་པའི་རྒྱུད་དེ་རེད། འཁོར་ལོ་སྡོམ་པ་དེ་ལ་ཡང་། རྒྱུད་དེ་ལ་རྩ་རྒྱུད་བཤད་རྒྱུད་ཕྱོགས་མཐུན་གྱི་རྒྱུད་གང་ག་ཡོད་རེད་དེ། རྩ་རྒྱུད་དེ་ལེའུ་54ཡོད་རེད། རྩ་རྒྱུད་ལེའུ་54དེ་ནང་ལ་རྣལ་འབྱོར་མའི་རྒྱུད་དེ་ནང་ཚུར་སྟོན་དགོས་རེད་མ་གཏོགས་རྣལ་འབྱོར་མའི་རྒྱུད་ལོགས་ལོགས་ཡོད་མ་རེད། རྣལ་འབྱོར་མ་དང་འཁོར་ལོ་སྡོམ་པ་ཡབ་ཡུམ་རེད། དེ་ལ་རྒྱུད་གཅིག་རེད། རྒྱུད་གཅིག་རེད་དེ་འདིའི་ལོ་རྒྱུས་རེད་པ་བྱས་ཀྱི་རྣལ་འབྱོར་མ་རྒྱུད་དེ་ལོགས་སུ་ཡོང་དགོས་ཡ་དེ་གྲུབ་ཆེན་ནཱ་རོ་ཏ་པ་ནས་རེད། ནཱ་རོ་ཏ་པ། ཏི་ལོ་པའི་སློབ་མ་རེད། ད་ཚོ་བྱིན་གྱི་རེད་བ། ནཱ་རོ་ཏ་པ་མཁས་པ་པཎྜི་ཏ་ཆེན་པོ་བྱང་སྒོ་སྲུང་བའི་མཁས་པ། ནཱ་ལེནྡྲ་གི་བྱང་སྒོ་སྲུང་བའི་མཁས་པ་རེད། ནཱ་ལེནྡྲ་གི་བྱང་སྒོ་དེ་རྒྱ་ལམ་འཁེལ་གྱི་ཡོད་རེད། མུ་སྟེགས་པ་གང་ག་དེ་ནས་ཡར་སླེབས་འོང་གི་རེད། བྱང་སྒོ་སྲུང་བའི་མཁས་པ་དེ་གིས་མུ་སྟེགས་པ་སུ་སླེབས་འོང་ནས་སྐད་ཆ་དྲིས་ནས་རྩོད་པ་བྱས་ཚར་བཅད་ནས་མ་གཏོགས་མུ་སྟེགས་པའི་ལྟ་བ་ཡོད་ཡོད་པ་གླིང་ནང་གཏོང་གི་མ་རེད། དེ་ཁོང་བྱང་སྒོ་སྲུང་མཁན་རེད། ཉི་མ་གཅིག་ཁོང་གིས་དགོངས་པ་བཞེས་ནས་ཡ་ད་ང་བྱང་སྒོ་སྲུང་བའི་པཎྜི་ཏ་རྩོད་པ་བྱས། མཁས་པའི་ནང་ནས་མཁས་པ་དྲག་ཤོས་དེ་ང་ཡིན་པའི་ཁུལ་རེད་དེ་སེམས་དེ་ལ་རྩ་བ་ཉིད་ནས་དབང་མི་འདུག་བ་བཞོ་བའི་འོ་མ་འཐེན་པའི་རིང་ཙམ་ཅིག་ལ་སེམས་དེ་གནས་ཀྱི་མི་འདུག་ཁྱོད་འགྲོ་བསྡད་ཀྱི་འདུག་ད་སེམས་དེ་ཅིག་བཏུལ་དགོས་འདུག་སེམས་བཏུལ་བའི་གདམས་པ་ཅིག་བཙལ་དགོས་བསམ། འཁོར་ལོ་བདེ་མཆོག་གི་རྩ་རྒྱུད་དེ་བསྣམས་ནས། ཡར་རི་ལ་ཡར་ཕེབས་ནས་ཤིང་ནགས་ཅིག་ཟིན་ནས་ཡར་ཕེབས། རི་ལ་རྩ་རྒྱུད་ཀློག་བཞུགས་པ་རེད། ཁོང་པཎྜི་ཏ་ཡིན་ཙང་རྩ་རྒྱུད་གང་ག་མཁྱེན་གྱི་རེད་བ། རྩ་རྒྱུད་ཀྱི་འགྲེལ་པ་ཀློག་བཞུགས་པ་རེད། རྩ་རྒྱུད་ཀློག་བཞག་ཙང་ཨ་ནི་བར་དུ་ཅིག་ལ་དྲི་ནག་ནག་ཡུར་ཡུར་བྱུང་བ་རེད། ཨ་ནི་སུ་འདུག་ལྟ་དུས་ཨ་མ་རྒན་རྒོན་སྡུག་ཅག་སྐྱུག་བྲོ་ལྟ་སྙིང་མ་འདོད་པ་ཞིག་ཡོང་ནས། མི་སྡུག་པའི་སེམས་སྐྱུག་བྲོ་བ་ཡང་བྱུང་བ་རེད། ཨ་ནི་དེ་གིས་ཁྱོད་ག་རེ་བྱེད་ཀྱི་ཡོད་ཅེས་པ་རེད། ངས་སེམས་འདུལ་བའི་གདམས་པ་ཀློག་གི་ཡོད་ཅེས་པ་རེད། གདམས་པ་ག་རེ་ལྟ་གི་ཡོད་ཅེས་པ་རེད། འཁོར་ལོ་སྡོམ་པའི་རྩ་རྒྱུད་ཀློག་གི་ཡོད། ཁྱོད་ཀློག་ཡ་དེ་གི་དོན་དག་ཤེས་ཀྱི་ཡོད་པས་ཅེས་པ་རེད། ཤེས་ཀྱི་ཡོད་ཅེས་པ་རེད། ཤེས་ཀྱི་རེད་བ་ཁོང་གིས། ཨ་ནི་ཨ་མ་དེ་ངུས་པ་རེད། ཚིག་ཤེས་ཀྱི་ཡོད་པས་ཅེས་པ་རེད། ཤེས་ཀྱི་ཡོད་ཅེས་པ་རེད། ཨ་ནི་ཨ་མས་གད་མོ་གད་ཤ་རུ་བརྒྱབ་པ་རེད། ཁྱོད་ག་རེ་རེད་ཟེར། ངས་དོན་ཤེས་པ་ལ་ཁྱོད་མི་དགའ། ཚིག་ཤེས་པ་ལ་དགའ་དགོས་ཡ་དེ་ག་རེ་རེད་ཟེར། ཁྱོད་དོན་ཤེས་པ་ལ་ང་མི་དགའ་བ་དང་མེད་དེ་ཁྱོད་དོན་ཤེས་ཀྱི་མི་འདུག་བ་ཟེར། ཁྱོད་སྐྱག་རྫུན་བཤད་པར་དོན་རྩ་ནས་ཤེས་མི་འདུག་བྱས་ཙང་ང་ངུ་བ་ཡིན་ཅེས་པ་རེད། ད་དེ་དོན་ཤེས་མཁན་སུ་ཡོད་རེད། ངའི་མིང་པོ་ཡོད་རེད། ཁྱོད་མིང་པོ་སུ་ཟེར་མཁན་དེ་རེད། མིང་པོ་ཏི་ལོ་པ་རེད། ག་བ་ཡོད་རེད། བྱང་ཆུབ་ཤིང་ནགས་ཟེར་ས་ཆ་དེ་བསྟན་བསྡད་ཡོད་རེད། ཨ་ནི་ཨ་མ་ལགས་སོ། ཡ་ད་ཏི་ལོ་པ་མཚན་ཐོས་པ་ཙམ་གྱིས་དད་པ་གཞན་དང་མི་འདྲ་བ་ཞིག་བྱུང་ནས་ད་བླ་མ་ལ་མ་བསྟེན་པའི་གདམས་ངག་གིས་ཕན་ཐོགས་ཀྱི་མེད་པ་རེད་བསམ། དཔེ་ཆ་ཁོ་རའི་དོན་དག་ཤེས་ནས་སེམས་ལ་ཕན་ཡ་མི་འདུག་བྱ་བཏང་བྱེད་ཡ་ནི་མི་འདུག་ཆོས་གང་ཅི་ཕན་གྱི་མི་འདུག་ད་དེ་ལས་བླ་མ་བཙལ་འགྲོ་དགོས་འདུག་བསམ། ལམ་སང་དཔེ་ཆ་ཁ་བརྒྱབ་ནས་ཏི་ལོ་པ་རྩད་གཅོད་སར་ཕེབས་པ་རེད། ཨ་ནི་ལམ་ཁ་ལ་མི་དང་ཐུག་དུས་ནི་བླ་མ་ནི་མི་དྲང་པོ་མི་དྲང་པོ་རང་རེད། མི་བས་ཅིག་མ་འདྲ་ཟེར་མ་འདྲ་ཟེར་ཐུག་དུས་ཏི་ལོ་པ་ཡིན་པས་ཏི་ལོ་པ་ཡིན་པས་ཟེར་གང་ག་ལ་ཡ། ཨ་ནི་མེད་ཤ་སྟག་ཐུག་ཏི་ལོ་པ་རྩ་ནས་མ་རྙེད། ཨ་ནི་དེ་འདྲ་དེ་འདྲ་ཕེབས་ནས་ཏི་ལོ་པ་དང་ཐུག་པ། དེང་སང་ཏི་ལོ་བྲག་ཕུག་ཟེར་འདུག་པ་དེ་དེ་བ་ཡིན་པ་མེད་འགྲོ། མ་གཞི་ཏི་ལོ་པ་བཞུགས་ས་དེ་བ་ཡིན་པ་འདྲ། ཨ་ནི་ཏི་ལོ་པ་ལ་དྲི་རྒྱུ་མ་བྱུང་བ་རེད། མ་བྱུང་བ་དེ་ཏི་ལོ་པ་རྒན་གོག་རྩབ་རིལ་པགས་ཚག་རྩབ་ཏུ་གང་ངན་མདོག་ངན་པོ་ཆུ་ཡི་ཁ་ལ་བསྡད། ཉ་ཟིན། ཆུའི་ནང་ནས་ཡར་ཉ་ཟིན། ཨ་ནི་ཚིག་ལམ་ནང་ལ་སྐྲག་ཚིག་ལམ་ཡོད་ཡིན་ན། ཐེ་ལེ་ནང་ལ་སྐྲག་མེད་འགྲོ། མེ་སྟག་ནང་ལ་སྐྲག་པ་མེད་འགྲོ། ཉ་མེ་སྲེག་གཏོང་ནས་གསོན་པོ་ཡར་ཟིན་ནས་མེ་སྲེག་གཏོང་། ཨ་ནི་ཟ་གི་ཟ་གི་ཡང་ཉ་ཟིན་ནས་མེ་སྲེག་གཏོང་ཟ་གི་ཟ་གི་བསྡད་ཡོད་རེད། ཨ་ཁ་ཁྱོད་རྒན་གོག་ཤི་རན་དུས་ཙང་ཆ་ཉ་གསོན་སྲིད་སྡིག་པ་འདི་འདྲས་བྱས་ནས། མ་སྐྲག་བྱས་པ་རེད། ཏི་ལོ་པ་ལ་ཡོ་ཡོ་ཡོ། ཨ་ནི་མེ་སྲེག་གཏོང་ཚར་རེད་ཚོ་ན་བ་མེད་པར་གྱུར་ཅིག་ཚ་བ་མེད་པར་གྱུར་ཅིག་ཕུ་རུ་རྒྱལ་མ་ལོས་དང་ཆུ་ནང་མ་འགྲོ་གི་ཡོད་རེད། གསོན་པོ་རེད། ག་གེ་སྐྱོན་ཡོད་མ་རེད། ཨ་འདི་ལ་ཡ་མཚན་ཆེན་པོ་ཅིག་འདུག་བསམ། དེ་མིན་འགྲོ་བསམ། ཏི་ལོ་པ་མིན་འགྲོ་བསམ་དྲན་པ་རེད། ཡིན་ཡིན་ཡིན་བྱས་པ་རེད། ཡང་སྤྱོད་པ་ངན་པ་བྱས་བསྡད་དུས་ཡིན་གྱི་མ་རེད་བསམ་དྲན། མེད་མེད་མེད་ཟེར་གི་ཡོད་རེད། སྐད་ཆ་དྲི་གི་མ་རེད། སེམས་ལ་དྲན་པ་ལ་ལན་བཏབ་གི་ཡོད་རེད། ད་ཡིན་པ་ཐག་ཆོད། ད་ག་རེ་བྱས་ནས་ཡིན་ཡིན་ས་རེད་བསམ། ད་སྐད་ཆ་ཡག་པོ་ཅིག་བཤད་རོགས་བྱས་ན་བསམ། རྩ་ནས་བཤད་དགོས་ཡོད་མ་རེད། བསམ་འགྲོ་བཞག་དགོས། བཞུགས་རེ་བཞུགས་ལ་འགྲོ། དེ་ཐག་བཅད། རང་གི་བླ་མ་ཡིན་པ་ཐག་བཅད་ནས། དེ་ནས་ཁོང་གི་པའི་དཀའ་ལས་ཆེན་པོ་སྲོག་ལ་ཐུག་དགོས་ཡ་དཀའ་ལས་12། དཀའ་བ་ཆུང་ཆུང་དྲུག་བྱས་ནས་དཀའ་ལས་18ཀྱི་བར་དུ་བླ་མའི་ཞབས་ཕྱི་ཞུས་པ་རེད། བླ་མ་གིས་ཚིག་གཅིག་མ་གསུངས་པ་རེད། ཆོས་ཡག་པོ་ཅིག་རྩ་ནས་མ་གསུངས་པ་རེད། དེ་ཁོ་སྡིག་པ་སྦྱང་དགོས་རེད། ནཱ་རོ་པ་སྡིག་པ་ཆེན་པོ་ཡོད་འདྲ་འདུག་སྐྱེ་བ་སྔ་མ་ནས་བསགས་བཞག་པའི་སྡིག་པ། དཀའ་ལས་རྒྱབ་པ་ལ་རྒྱབ་ལུགས་རེད། ཉི་མ་གཅིག་ལ་སྔོ་ཚོད་ཅིག་སློང་ནས་ཁྱེར་ཡོང་ནས། སྔོ་ཚོད་དེ་སློང་ནས་ཤིང་གི་ལོ་མ་ཐོག་ལོག་ཕུལ་རེད། དེ་བླ་མ་གིས་དེ་བས་ཤིང་ཏོག་ཁ་པོ་ཅིག་མཆོད་པ་རེད། ད་དེ་མཉེས་པོ་བྱུང་སོང་བསམ། ཕར་རྒྱུགས་འགྲོ། ཡང་བསྐྱར་སྔོ་ཚོད་སློང་། རྒྱ་གར་ལ་ཚར་གཉིས་སློང་བའི་ལུགས་སྲོལ་ཡོད་མ་རེད། སྤྲད་གི་ཡོད། མ་སྤྲད་ཙང་བླ་མ་མཉེས་ནས་ག་རེ་བྱས་ནས་བྱས་སང་མི་ཡི་སྔོ་ཚོད་རྐུ་ས་གི་ཟོང་ཡིན་པ་འདྲ་དེ་སྣོད་ཆས་དེ་བཀྱག་ཡོང་པ་རེད། ད་སྔོ་ཚོད་འཐུང་མཁན་མི་མང་པོ་དེ་བཅས་རོགས་ཆགས་གློད་ནས་ཟོང་མ་སྤྲད་པ་བྱས། ཁོས་ཨུ་ཚུགས་ཀྱིས་རྩ་ནས་མ་གློད་པ་བྱས་ནས་འཐེན་རེས་བྱས། མི་མང་པོ་དེ་གིས་ལག་མ་རྙེད་པ་ཁྱོད་སྔོ་ཚོད་ཁྱེར་དགོས་ན་ཁྱེར་ཟོང་ཤོག་རོགས་གྱིས། ཨ་ནི་ཤིང་ལོ་ཆེན་པོ་སྒང་ལ་བཏོན་ནས་རྡུང་བས་དེ་ཞག་རྡུང་ཚར་རེད། བཏོན་ནས་ག་ཚོད་རྡུང་བསད་ནས་གློད་གི་ཡོད་མ་རེད་མི། ཨ་ནི་སྔོ་ཚོད་དགའ་རོགས་ཁྱེར་འོང་ཚུར་བླ་མ་ལ། བླ་མས་མཆོད་མ་རེད་ཡང་། མ་མཆོད་ནས་ད་གི་དེ་གི་འགྲིག་པ་ད་བླ་མའི་དོན་དག་སྡུག་རུས་བྱས་པ་ཨ་ཁ་བསམ་པ་བྱུང་ཡོད་བྱུང་བ་རེད་བ། ཨོ་དེ་འདྲའི་འགྲོ་བྱེད་དགོས། ཉི་མ་གཅིག་ལ། རྒྱལ་པོའི་བློན་པོ་གི་གནང་བ་ལེན་གི་ཡོད་མེད་འགྲོ་ཅིག་བྱས་ནས། དེ་ཉིན་ཀ་བླ་མའི་གསུང་བྱུང་བས་ད་རིང་བླ་མ་ཅིག་ལེན་གི་ཡོད་རེད་དེ། ནུ་མ་བཙིར་ཐུབ་མཁན་ཅིག་བྱུང་ན། ངས་དེ་ལ་ཆོས་ཅིག་བཤད་ཆོག་པ་འདུག་བ་གསུངས་པ་རེད། ཕར་རྒྱུགས་ལེན་འགྲོ་བྲམ་ཟེ་ཡིན་པའི་ཁུལ་བྱས་མགོ་ལ་མེ་ཏོག་ཕྲེང་བ་ལག་པ་ནས་མེ་ཏོག་ཅིག་ཁྱེར། གཞན་ལམ་ཁ་ལ་གོ་ས་ཡོད་མ་རེད་བ། བྲམ་ཟེ་ཟེར་མཁན་རྩ་ཆེན་པོ་བྱས་ཁོ་ཚོས་སྒུག་བསྡད། ནང་མ་ཁྲིད་འོང་མི་རྒྱལ་པོས་དེ་སོང་ཙང་མི་ཚོ་བང་སྒྲིག་པ་ཞེ་དྲག་གྲ་སྒྲིག་བྱས་ཡོང་གི་ཡོད་རེད། ཁོས་མེ་ཏོག་དེ་ཁྱེར་བྱས་ཏེ་ཨ་མོ་སེ་དང་སུ་དེ་ཟེར་ཡག་གི་བྲམ་ཟེ་གི་གསང་ཚིག་འདོན་མེ་ཏོག་གི་ཕྲེང་བ་མགོ་ལ་བཞག་ཁག་ཅིག་དེ་འདྲ་ཅིག་ལ་ནུ་མ་བ་ཟིག་གཏོང་བཞག་པ་རེད། སྐད་ངན་ལུང་པ་གང་བྱས་གང་ག་ལ་གོ་ཁོ་བརྡུངས་ནས་བརྡུང་ཡག་བརྡུང་དགོས་བྱས་ནས་འདི་ལོངས་རྒྱུ་མེད་པ་བཟོ་ལམ་ཁ་ལ་གཡུག་བཞག་པ་རེད། མི་ཚོ་འགྲོ་ཚར་རེད། འགྲོ་ཚར་དུས་བླ་མ་ཕེབས་ཡོང་། ན་བྱུང་བས་གསུངས་པ་རེད། ན་བྱུང་ཞུས་པ་རེད། ན་བ་མེད་པར་གྱུར་ཅིག་ཚ་བ་མེད་པར་གྱུར་ཅིག་ཡང་ཡར་དྲག་ཡོང་བ་རེད། ཨོ་དེ་འདྲའི་ཤ་སྟག་ཅིག་ད་ཉི་མ་གཅིག་ལ་ཡ་ཆུ་གི་ཁ་ལ་ཕེབས་མ་ཐུབ་པ་ཅིག་བླ་མ་གི་ཞལ་བར་མ་ཉན་ཁ་ཞིག་ཕར་བྱུང་མ་ཐུབ་ཚར་ནས། ཁོས་ལམ་སང་མར་གོ་བ་བཀུག་ནས་བླ་མ་ཟམ་པ་བྱས་པ་རེད། ཁོས་སྒལ་པ་ལ་ཕེབས་ཚར་དུས་མར་རྡོག་རྫིས་བཏང་ནས་ཆུའི་ནང་གྲོད་ཁོག་མར་བཅུག་ནས། གྲོད་ཁོག་ནང་ལོགས་ལྕགས་ཀྱི་མཆུ་ཏོ་བྱས་པའི་འབུ་བཅུག་འགྲོ་དེ་འདྲས། གྲོད་ཁོག་དཔེ་རྩབ་རིས་སུ་ཡིད་འོང་འདྲ། དེ་འདྲ་ཕོག་པ་རེད། ཕར་ཕེབས་ཚར་ནས་ཡང་མི་ནང་མེད་པ་ཅིག་ཚ་མེད་པ་ཅིག་དེ་དྲག་ཡོང་བ་རེད། བླ་མས་ཤིང་བསྒྲུགས་ཉི་མ་གཅིག་ལ། ཁོང་གིས་ཤིང་བསྒྲུགས། ཤིང་ཞེ་དྲག་བསྒྲུགས་ཡར་བརྩིགས་ནས་ཤིང་ཁུང་བྱས། སྣུམ་བྱས་ཁྱེར་ཡོང་ཐབས་བྱས། ཁོ་རང་གིས་སྣུམ་ཐབས་བྱས། ཨ་ནི་ཤིང་སྒང་ལ་སྣུམ་དེ་བླུགས། མེད་པ། འདི་སྒང་ལ་བསྡད་ཐུབ་མཁན་སྐྱེས་བུ་སྙིང་སྟོབས་ཅན་ཞིག་ཡོད་ན་ངས་ཆོས་ཅིག་བཤད་ཆོག་འདུག་ག་གསུངས་པ་རེད། ཁོ་རང་ཐེ་ཚོམ་མེད་པར་ཡར་ཤིང་སྒང་ལ་མཆོངས་བསྡད་བཞག་པ་རེད། མེ་དཔེ་ཡར་འབར་དཔེ་ཤ་ཚིག་རུས་པ་ཚིག་རུས་པ་དཀར་སོང་སོང་ལ་གྱུར་ནས། ཨ་ནི་མེ་དེ་མ་ཤི་བར་དུ་གཡུག་བཞག་པ་རེད། མེ་ཤི་འོང་དུས་བླ་མའི་སེ་གོལ་ཅིག་དང་ཡར་ལྷུང་བཞག་པ་རེད་ཡ། ཨ་ད་དེ་འདྲའི་གི་དཀའ་ལས་མང་པོ་བརྒྱབ་ནས་ཡ། ཐ་མ་ཐ་མ་ཁོ་རང་མེ། སྡིག་པ་དག་དེ་རྒྱུད་དག་པའི་ཉིན་གུང་དེ། བླ་མས་གསུང་བྱོན་ནས། ཁྱོད་ད་ལྟ་ཕན་ལ་བས་ངའི་བཀའ་ཅི་ཟེར་ཁ་ལ་ཉན་ནས་དཀའ་ལས་དེ་ཙམ་རྒྱག་དགོས་ཡ་དེ་ཁྱོད་ལ་ག་རེ་རེ་བ་ཡོད་པ་གསུངས་རེད། ང་ལ་སེམས་འདུལ་བའི་གདམས་པ་ཞིག་རེ་བ་ཡོད། ད་འོ་ན་ངས་དེ་འདྲའི་སེམས་འདུལ་བའི་གདམས་པ་སྟེར་གོ། མཎྜལ་ཕུལ་ཤོག་གསུངས། ཕུལ་ཡ་ཡོད་མ་རེད་བ། མཎྜལ་སྒྲུབ་ཡ་ལ་གྲོང་པ་དེ་ནས་ཕར་ཅིག་འགྲོ་གི་ཡིན། ཅིག་ལོང་འགྲོ་གི་ཡིན་བརྗོད་པ་རེད། ཁྱོད་རང་གཅིན་པ་དང་འདག་པ་བརྫིས་ནས་ཡར་ཕུལ་ཤོག་གསུངས། ཁོ་རང་གི་ཆབ་གསང་གི་འདག་པ་ཙོག་ཙོག་ཞུ་ཚུལ་དེ་མཎྜལ་ཕུལ་བ་རེད། འདག་པ་དེ་ཚུར་ལེན་ཁོ་རང་གདོང་ཕར་ཅིག་ཞུས་ཏེ། ཆག་སྒྲ་ལྷིང་ལྷིང་བྱས། འདག་པ་དེ་ཞལ་རས་ལ་ཕོག་པ་དང་ཐུགས་རྒྱུད་ལ་ཏིང་ངེ་འཛིན་འཁྲུངས་ནས། པའི་གསང་སྔགས་ཀྱི་པའི་དབང་ཧ་ལམ་པའི་འདི་ཡིན་གྱི་རེད། དབང་བཞི་པའི་ཏིང་ངེ་འཛིན་རིགས་ཐོབ་མེད་འགྲོ། དགའ་རོགས་ཅི་ཙམ་སླེབས་པ་རེད། ད་ཡང་ཉིད་ཅིག་ཐོབ་ནས། ཏིང་ངེ་འཛིན་ལ་མཉམ་པོ་བཞག་སོང་བ་རེད། བར་དུ་ཅིག་ལ་ཡང་མཉམ་བཞག་ལ་ཡང་ལངས་ཡོང་། དེ་དུས་བླ་མ་གིས་གདམས་ངག་གནང་། རྐང་པ་བརྐྱང་པ་སྤངས་ནས་འཁོར་བའི་སྔ་གཞུག་ཐོག་ནས་རྡོ་རྗེ་སེམས་དཔའ་རྒྱལ་པོ་ཁྱོད་ཡང་ནས་ཡང་དུ་བསྐུལ་བར་བྱ་ཟེར་ཡ་དེ་ཏི་ལོ་པས་གདམས་པའི་གདམས་ངག་རེད་ཟེར་ཡོང་། ཡང་གཅིག་བྱས་ན་ལཱུ་ཡི་པའི་རེད་ཟེར་ཡ་བྱས་ཡོང་དེ་ག་ཡིན་མི་ཤེས། གང་ལྟར་ཡིན་པའི་གདམས་ངག་གནང་། ཨ་ནི་གདམས་པ་དེ་ལ་ད། པཎྜི་ཏས་ཆས་དོར་ཟེར། པཎྜི་ཏ་གིས་ཆས་མ་སྤྲས་ཟེར། ཀོ་ས་ལའི་ཆས་སུ་ཞུགས། པཎྜི་ཏ་བྱས་དུས་ཡོང་པའི་མཁས་པའི་ཆས་སྤྲས་མཛེས་པོ་བྱས་ཟེར་ཐོག་མི་རེ་ཡིན་འདྲ། འབུ་སུ་ཀོ་ཆུ་ཡས་མ་སྤྲད་ཟེར་གྲོགས་ཆེན་རེད་པ་དེ་འདྲས་མ་བྱས་སོང་བ་རེད། ཀོ་ས་ལི་ཟེར་དུས་དགེ་བ་ཅན་རེད་པ། དགེ་བ་ཅན་ཟེར་ང་ཚོ་ད་ག་པ་ཉམ་ཆུང་དགེ་བ་བྱས་བསྡད་མཁན། འོ་དེ་འདྲ་ཅིག་ཆས་སྤྲས་ཞུ་སོང་། སྒྲུབ་པ་ཡིས་བྱེད་ཞུ། མུ་སྟེགས་པ་དང་རྩོད་པ་མ་བྱེད། ཆོས་ལ་སྨད་པའི་ཉེས་པ་ཡོང་གསུང་བ་རེད། ཨ་ནི་ཚེ་འདི་ལ་ཕྱག་རྒྱ་ཆེན་པོ་ཐོབ་ཡོང་གསུངས། ད་མུ་སྟེགས་པ་ལ་རྩོད་པ་བྱས་དུས་ཆོས་ལ་སྨད་པའི་གྲུབ་མཐའ་ལ་སྨད་པའི་ཉེས་པ་ཡོང་གི་ཡོད་འདྲ་འདུག་བ། དེ་ཡོད་ན་ཨ་ནི་འཛིན་གྲྭ་ནང་ལོགས་ཡིག་ཆ་ལ་རྩོད་ནས་པའི་ངར་ངར་ཕི་ཕི་བྱེད་ཡ་དེ་ལ་ཉེས་པ་ག་ཚོད་ཡོད་འགྲོ་བསམ་གི་འདུག་དེ་ཉེས་པ་ཡོད་ན་ད་ང་ཚོ་སློབ་གཉེར་བ་ཚོ་དང་དགེ་བཤེས་ཚོ་དང་ལྷག་པར་དུ་དགེ་བཤེས་ཨང་ཀི་ཡོད་མཁན་ཚོ་ལ་ཡོད་དགོས་ཀྱི་རེད་པ་ད། ཁ་ཤས་དགེ་བཤེས་ཨང་ཀི་མེད། དེ་དཔེ་ཆ་ཞིབ་པོ་མ་ཤེས་ནས་ངར་ལངས་ནས་ཁ་ལ་ལྦུ་བ་སོགས་ནས་པས་ཞིབ་པོ་བྱས་ཡོང་། ལག་པ་དམར་པོ་བྱས་གདོང་པོ་དམར་པོ་བྱས་དེ་ཚོ་ཉེས་པ་ཞིབ་པོ་བསགས་ཡོད་ཀྱི་རེད་བསམ་གི་འདུག་ཨ་དེ་འདྲ་གསུངས་པ་ཡིན་པ་རེད་བྱས་ཙང་། ཨ་ནི་ཁོང་དེ་འབའ་ཕེབས་མི་ཚང་གཅིག་གི་པའི་སྦྱིན་བདག་རུ་བྱས་ནས་བཞུགས། ད་ཡོངས་རྫོགས་གཅིག་ལ་ད་ཡང་བར་ཆད་རེ་བའི་ངོ་ཡིན་གྱི་མུ་སྟེགས་པ་མཁས་པ་ཞེ་པོ་ཅིག་སླེབས་ཡོང་ནས། ནང་པའི་པཎྜི་ཏ་སུས་ཀྱང་རྩོད་མ་ཐུབ་ནས་བསྟན་པ་ཤོར་འགྲོ་གི་ཡོད་རེད། ཨ་ནི་རྩོད་མཁན་བཙལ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 ་མ་རྙེད། ལུག་རྫི་གཅིག་གིས་བཤད་ནས་ང་ཚོ་མི་ཚང་གཅིག་གི་ཐོག་ཁ་ལ་གཅིག་འདུག་དེ་ཡང་རྩོད་མི་ཐུབ་བས། བཙལ་ག་ཡོང་ཙང་ཨ་ནི་ཁ་ཤས་ངོ་ཤེས་ཁོང་ཡིན་པ་རེད། མུ་སྟེགས་པ་རྩོད་ཡོང་རོགས་བྱེད། བསྟན་པ་ཤོར་འགྲོ་གི་རེད། བསྟན་པ་ཤོར་གི་འདུག་བས། ཤོར་འགྲོ་གི་འདུག་ཨ་ཁོང་ཕེབས་འགྲོ། མུ་སྟེགས་པ་ལ་རྩོད། དུས་རྒྱུན་དང་མི་འདྲ་བར་རྩོད་པ་སྤོབས་པ་མྱུར་པོ་མ་བྱུང་། ལམ་སང་ལམ་སང་ལབ་ཐུབ་པ་དེ་མ་བྱུང་བ་ཞིག་དེ་ག་རེ་ཡིན་འགྲོ་བསམ་ཡ་བླ་མའི་བཀའ་བཅག་བཞག་བསམ། ཡིད་ཀྱིས་བཤགས་པ་བྱས་པ་རེད། ཡིད་ཀྱིས་བླ་མ་ལ་བཤགས་པ་བྱས་པ་དང་བླ་མ་ཏི་ལོ་པ་ཕེབས་ཡོང་བ་རེད། བླ་མ་ཏི་ལོ་པ་གྲོགས་ཆེན་གྱི་ཞལ་གྱི་ཕྱག་ལ་མི་མགོ་བཅད་མ་ཐག་པ་ཅིག་དང་མི་རྐང་གཅིག་བཅས། སྐུ་ལ་མི་པགས་པའི་ཁྲག་འཛག་བསྡད་པ་ཅིག་དཀྲིས་ནས་དེ་ཕེབས་ཡོང་། ལམ་སང་ཡང་ཞབས་ལ་ཕྱག་འཚལ་རེད། ཕྱག་འཚལ་ད་མུ་སྟེགས་པ་བ་ད་ཁྱོད་མི་ཤ་ཟ་མཁན་སྲིན་པོ་འདྲ་བོ་དེ་ཁོམ་པ་ལ་ཡང་ཕྱག་འཚལ་ནས་དེ་ག་རང་གི་ཁྱོད་ངའི་རྩར་ཕམ་པ་ཡིན་ཅེས་པ་རེད། ཟེར་དུས་ཏི་ལོ་པ་གིས་ཕམ་ཕམ་གསུངས་ནས་ལྟ་སྟངས་ཅན་མཛད་ནས་མུ་སྟེགས་པའི་མགོ་མ་བཟུང་ཐོག་ཅི་བས་ཤིག་བཞག་པ་རེད། མུ་སྟེགས་པ་ཁོ་རང་རྫུ་འཕྲུལ་བྱས་བཏུལ། ཚུར་ནང་པ་ལ་བཅུག་པ་རེད་བཅུག་མ། དེ་ནས་འོ་ད་ཁྱོད་མུ་སྟེགས་པ་ལ་རྩོད་པ་བྱེད་ངས་མ་བྱེད་ཟེར་ཡ་བྱས་ནས་ཚེ་འདི་ལ་སངས་རྒྱས་ཀྱི་མ་རེད་གསུངས། ཡིན་ནའི་སྒྲུབ་པ་སྙིང་པོ་བྱེད་ཤོག་བར་དོ་ལ་སངས་རྒྱས་ཀྱི་རེད་གསུངས། ཤི་དུས་བར་དོ་ཡོད་མ་རེད་བ། ད་འཆི་བ་འོད་གསལ་ལམ་གྱི་འོད་གསལ་རེད་བ། འོ་འདུག་སེ་ལུང་བསྟན་ཕེབས་པ་རེད། ཡང་ཁོང་ཚེ་འདི་ལ་སངས་མ་རྒྱས་པ་ཅིག་བར་དོ་མཆོག་གི་དངོས་གྲུབ་བརྙེས་པ་ཡིན་ཙང་སྒྲུབ་པ་བྱེད་པའི་སྐོར་དུ་འཁོར་ལོ་སྡོམ་པ་ཡང་ཡང་ཞལ་གཟིགས། འཁོར་ལོ་སྡོམ་པའི་གདམས་ངག་དེ་རྗེས་སུ་བསྟན་པ་དེ་ཚོ་གནང་། དེ་ནས་རྣལ་འབྱོར་མ་ལོགས་སུ་ཞལ་གཟིགས། རྣལ་འབྱོར་མའི་རྒྱུན་དུ་བས་ཁོ་རང་འབྲལ་མེད་འགྲོ་བཞུགས། རྣལ་འབྱོར་མའི་མན་ངག་ཡོངས་སུ་རྫོགས་པ་རྣམས་འཁོར་ལོ་སྡོམ་པའི་བདེ་མཆོག་གི་རྩ་རྒྱུད་ནང་ལ་ཚུར་ཟུར་དུ་ཕྱུང་ནས། རྩ་སྔགས་ཞེ་དྲག་ཁག་གསུམ་འཐོར་དུ་ཡོད་རེད་བ། ཚུར་གཅིག་ལ་བསྡུས་ནས་དབང་སྲུང་མའི་ཡི་གེ་དེ་རེད། ཁོང་གིས་བདེ་མཆོག་རྩ་རྒྱུད་ནང་ལ་གཟིགས་ནས། ཨོ། ད། རྡོ་རྗེ་རྣལ་འབྱོར་མའི་མན་ངག་ལ་བརྟེན་ནས། ཨ་ནི་རྡོ་རྗེ་འཆང་གི་ཚབ་རེད་པ་དེ། རྡོ་རྗེ་རྣལ་འབྱོར་མས་མཛད་ནས། རྩ་རྒྱུད་ནི་རྡོ་རྗེ་འཆང་གིས་གསུངས་བཞག་ཡོད་རེད་བ། ཨོ་དེའི་འགྲེལ་པ་དེ་ཚུར་བཏོན་ཡོད་ས། ཚུར་ནང་བཏོན་ནས། ཨོ། ཨ་ནི། རྣལ་འབྱོར་མ་ཟུར་དུ་སྒྲུབ་བྱེད་དུ་བྱུང་ཡོད་རེད། རྣལ་འབྱོར་མ་ཟུར་དུ་བསྒྲུབས་ནས་བཞུགས་ནས་ཁོ་སྐུ་ཚེ་དེ་ལ་མཆོག་དངོས་གྲུབ་མ་བརྙེས་པར་དགོངས་པ་རྫོགས་པའི་ཚུལ་རེད་པ་གནང་བ་ཡིན་ཙང་། ད་དགོངས་པ་རྫོགས་ནས། རྣལ་འབྱོར་མ་ཁོང་གིས་ཕྱག་རྒྱ་མ་མཛད་པ་ཡིན། དགོངས་པ་རྫོགས་དུས་ཕྱག་རྒྱ་མ་ཡོད་སར་གཤེགས་པའི་ཚུལ་གནང་ནས་དབུ་སྐྲ་བསིལ་བ་རེད་ཟེར་བ་རེད། དེ་འདྲ་ད་ཡིན་ས་མ་རེད། དབུ་སྐྲ་ཕག་མོ་ཕལ་ཆེ་བ་དབུ་སྐྲ་བསིལ་མ་རེད། ཡང་འགའ་ཤས་ཀྱིས་ཡང་གྲུབ་ཆེན་ནཱ་རོ་པ་མཁའ་སྤྱོད་ཞིང་ལ་ཕེབས་ནས་ཨ་ནི་པས་ཁོང་གིས་མཁའ་སྤྱོད་ཞིང་ལ་གཟིགས་ནས་རྣལ་འབྱོར་མ་ཐུགས་སུ་ཡ་དེ་རེད་ཟེར་དེའི་ལྟར་སྣང་རེད། ནཱ་རོ་པའི་སྒྲུབ་ཐབས་ཁོ་རང་ནང་ལ་གཡོན་ཕྱོགས་སུ་གཟིགས་ཤེས་རབ་ཀྱི་ཕྱོགས་སུ་མྱ་ངན་ལས་འདས་པའི་ཕྱོགས་སུ་གཟིགས་པ་རེད་མ་གཏོགས་ནཱ་རོ་པ་ཡོད་ས་ལ་གཟིགས་པ་མ་རེད། ནཱ་རོ་པ་ཞལ་བཞུགས་དུས་ནས་སྐུ་ཡི་རྣལ་འབྱོར་ད་ག་རེད། དེ་ཚོ་ལོག་བཤད་རེད། ཡང་རྗེ་བཙུན་ནཱ་རོ་པ་ནཱ་རོ་པ་ཟེར་ཡ་དེ་ཏི་ལོ་པའི་སྡུག་པོ་གཏོང་ནས་པའི་ན། ཤི་ནས་རོ་འདྲ་པོ་ཆགས་བྱས་པ་ཡིན་ཙང་ནཱ་རོ་ཟེར་མིང་བཏགས་པ་རེད་ཟེར་མཁན་ཡོད་རེད། ཡོད་པའི་ནང་དཔེ་ཆ་ནང་བཀོད་ཡོད་པ་འདྲ་ངས་མཐོང་མ་བྱུང་སྟེ། དེ་ནི་སྐྱག་རྫུན་རེད་ཡང་། རྒྱ་གར་གྱི་སྐད་ལ་ཡང་ནཱ་རོ་པ་ཟེར་བཏགས་པ་རེད། རྒྱ་གར་གྱི་བོད་སྐད་རྒྱབ་ནས་ན་དང་རོ་དང་ཆེ་ལ་ཟེར་མ་པ་དེ། དེ་ཚོ་ལོག་བཤད་རེད། དེ་ག་ཚོད་རེད། འདི་འདྲ་ཡིན་ཙང་ཁུངས་ཡོང་ས་དེ་ནཱ་རོ་རེད། རྗེ་བཙུན་ནཱ་རོ་པ་གིས་ཨ་ནི་སྒྲུབ་པ་མཛད་ནས་བཞུགས་པའི་སྐོར་དུས་བོད་ནས་ཕར་འགྲོ་མཁན་གྱི་གྲུབ་ཆེན་ལྷོ་བྲག་མར་པ་ཚར་གསུམ་ཕེབས་པ་རེད། དཀའ་ལས་དེ་ཙམ་གྱི་སྲས་མང་པོ་ཁེལ། ནཱ་རོ་མཁའ་སྤྱོད་དང་བདེ་མཆོག་དྲིལ་བུ་ལུས་དཀྱིལ་རྩ་གནང་ཡོད་མ་རེད། ལྷག་པར་དུ་ནཱ་རོ་མཁའ་སྤྱོད་གནང་ཡོད་མིང་བཏགས་ཡོད་མ་རེད། རྒྱ་གར་ལ་ཡང་ཁོང་གི་སློབ་མ་ཁྱད་དུ་འཕགས་པ་ཅིག་12ཡོད་རེད། དེ་ལ་ཡང་ནཱ་རོ་མཁའ་སྤྱོད་གནང་ཡོད་མ་རེད། བལ་པོ་ཕང་ཐིང་པ་སྐུ་མཆེད་གཉིས་ཁོ་རེ་ལ་གནང་ཡོད་རེད། ཟབ་ཤོས་དེ་དེ་རེད། ཨ་ནི། ལྷོ་བྲག་མར་པ་ཚར་གསུམ་ཕེབས་པར་མར་པ་དེ་པའི་རྒྱུད་དུལ་བ་སྐལ་ལྡན་གྱི་གདུལ་བྱ་ཆེན་པོ་ཅིག་ཡིན་པ་རེད། ཡིན་པ་རེད་དེ་གཅིག་ཕེབས་ནས་ཨ་ནི་བསྐྱེད་རྫོགས་གནང་བ་རེད། ཡི་དམ་དགྱེས་པ་རྡོ་རྗེ། བསྐྱེད་རྫོགས་ལ་བརྟེན་པའི་དེ་ནི་གཏུམ་མོའི་མན་ངག་དེ་གནང་ཡོད་རེད། དེ་གནང་། གཅིག་གོ་དེ་རྟེན་འབྲེལ་བརྟག་པ་མཛད་ནས་དགོང་དག་དགྱེས་པ་རྡོ་རྗེ་དཀྱིལ་འཁོར་དེ་ནམ་མཁའ་ལ་སྤྲུལ། ལོངས་ཤིག་ལོངས་ཤིག་བོད་ཀྱི་བུ་ཆུང་ལོངས་ཤིག་གསུངས། ཁྱེད་རང་གི་ཡི་དམ་དགྱེས་པ་རྡོ་རྗེ་ནམ་མཁའ་ལ་ཕེབས་ཤག་ཡར་ལོངས་ཤིག་ཕྱག་འཚལ་ཤོག་སུ་ལ་འཚལ་གྱི་ཡིན་པ། བླ་མ་ལ་འཚལ་གྱི་ཡིན་པ། ཡི་དམ་ལ་འཚལ་གྱི་ཡིན་པ། ཁོང་ཡར་ལངས་ཡོང་དུས་ནམ་མཁའ་ལ་དགྱེས་པ་རྡོ་རྗེ་དཀྱིལ་འཁོར་ཁྲ་ལྷང་ངེ་ཡོད་རེད། ད་ཡི་དམ་དོ་དགོང་མ་གཏོགས་མཇལ་གི་མ་རེད། བླ་མ་དེ་དུས་ཡོད་ནི་ཡིན་འོ་ནི་ཡོད་བསམ། ཁོས་ཡི་དམ་ལ་ཕྱག་འཚལ་བཞག་པ་རེད། དེ་རྟེན་འབྲེལ་འཆུག་སོང་བ་རེད། ཡི་དམ་ལ་ཕྱག་འཚལ། ཕྱག་འཚལ་ད་ཡི་དམ་བླ་མའི་ཐུགས་ཀར་ཚུར་བསྡུས། བསྐལ་པ་སྟོང་གི་བླ་མ་མེད་པའི་གོང་རོལ་དུ། སངས་རྒྱས་བྱ་བའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་བླ་མ་དག་ལ་བརྟེན་ནས་འབྱུང་། ཁྱོད་ན་རྟེན་འབྲེལ་ཏོག་འཆུག་སོང་གསུངས། ཨ་ནི་ད་ག་རེ་བྱེད་དགོས་རེད་ཟེར། ད་རྟེན་འབྲེལ་ཏོག་འཆུག་པ་རེད་གསུངས། ཨ་ནི་མར་པ་ལ་བརྒྱུད་འཛིན་མ་བྱུང་ཡ་དེ་དེ་རེད། ལྷོ་བྲག་མར་པ་ལ་ཡ་ཡུམ་དགུ་ཡོད་རེད། ད་ནང་ལ་ཡོད་མཁན་ཡུམ་གཙོ་བོ་དེ་ཡུམ་བདག་མེད་མ་རེད། བདག་མེད་མ་ཁོ་རང་ཉིད་ལ་སྲས་དེ་དྷརྨ་མདོ་སྡེ་རེད། གཞན་པ་ཚོ་ལ་སྤུ་གུ་རྩ་ནས་བྱུང་ཡོད་མ་རེད། དྷརྨ་མདོ་སྡེ་ནི་སྟག་གིས་ཡབ་བྲེག་བཏང་ནས་བཀྲོངས་བཞག་པ་རེད། བྱས་ན་བུ་རྒྱུད་རྩ་ནས་མེད་པ་རིགས་རྒྱུད་ཆད་སོང་བ་རེད། དེ་དེ་དུས་རྟེན་འབྲེལ་འཆུག་པ་དེ་གི་ལྟས་རེད། འདུག་སེ་བྱུང་ཡོད་རེད། ཡིན་ནའི་ཆོས་ཀྱི་ཐོག་ནས་ཡང་ཐག་ཆོད་མི་བཀའ་བརྒྱུད་པའི་བསྟན་པ་བཙུགས་མཁན་ཁྱུང་གོང་ལ་ཐུག་པ་དེ་མར་པ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་རེད། ད་དེ་འདྲ་བྱུང་བ་ཡིན་ཙང་དེ་ནཱ་རོ་པའི་ཆོས་རེད། ད་ཚར་གསུམ་པ་དེ་ཕེབས་དུས་ནཱ་རོ་པ་སྤྱོད་པ་ལ་གཤེགས་པའི་སྐབས་ཡིན་འདྲ། སྔ་མ་བཞུགས་ས་བཞུགས་མེད། ཚད་བཀག་འགྲོ། བྲག་གཅིག་གི་འོག་ལ། ཨ་ནི་མི་མགོ་གཅིག་ནང་ལ་ཡང་མི་ཡི་རྩིབ་མ་གཅིག་གི་སྔོན་ནས་ཀླད་པ་བྲུས་ནས་མཆོད་ཀྱི་ཡོད་རེད། ཨ་ནི་མང་ཚིག་ཙང་མར་པ་དེ་ཕེབས། ཡ་བོད་ཀྱི་བུ་ཆུང་ཡོང་པས་གསུངས། ཡ་ཕྱག་འཚལ། ཡ་འདི་ཅིག་ཟོ་ཞིག་གསུངས། ཀླད་པ་རྩིབ་མ་དེ་གཅིག་བཀོག་ཅིག་སྤྲད་པ་རེད། དེ་ཟ་ཙམ་པས་བདུད་རྩི་གི་རོ་མྱངས་ནས་བདེ་བ་སྐྱེས་པ་རེད། བདེ་བ་ཆེན་པོ་ཞིག་སྐྱེས་པ་རེད། དེ་ནས་སྲས་ཕུལ་རེད། དེ་ནས་ཕར་ཕེབས་སོང་ཡང་། ཕེབས་སོང་ཚེ་མཉམ་དུ་ཕེབས། སྲས་དགའ་རོགས་ཅིག་ཁྱེར་རྒྱུ་ཡོད་རེད། སྲས་གང་ཡོད་ཅི་ཡོད་ཕུལ་རེད། སྲས་དེ་ཡར་ལེན་གཏོར་བཞག་པ་རེད། ཤིང་ནགས་སྲིན་ལོང་། ཨ་ཁ་བསམ་པ་རེད། ད་ངས་དཀའ་ལས་དེ་ག་ཙམ་བྱས། སྲས་དེ་ཁག་པོ་ཡོད་བོད་ལ། ད་དཀའ་ལས་དེ་ཞེ་དྲག་བྱས། བླ་མས་དེ་དཔེ་འཕྲོ་བརླག་གཏོང་ཟླ་བ་ཤོད་བཞག་སོང་ཨ་བསམ་པ་རེད། བསམ་དུས་བླ་མས་ལམ་སང་ཞབས་ཀྱི་འདུག་སེ་གདོན་འདྲེ་ཅིག་བྱས་ནས་ཤིང་ནགས་སྲིན་གྱི་ཤིང་གི་པགས་པ་རི་བོ་དེ་དག་གང་ས་མར་དེད་ནས་འོག་གི་ས་དེ་ཡར་ཐོན། ཁྱོད་རང་ལྟོས་ཤིག་གསུངས་པ་རེད། ངའི་རི་འདི་ཐམས་ཅད་གསེར་རེད་ད་ལྟོས་ཤིག་གསུངས། ས་གང་ག་གསེར་ཡིན་པ་རེད། དེ་ཙང་ང་རང་ཚོས་མཇལ་གི་མེད་པ་རེད། ད་སོ་སོ་ལས་དང་སྐལ་བ་གི་རེ་བ་མ་གཏོགས། ལས་ཡོད་ན་གསེར་གྱི་རི་དང་བྱུ་རུའི་རི་ཅི་ཡང་ཡོད་རེད། ཚོད་ལ། འོག་ལ་འོང་ཆེན་སུ་ཡི་ས་གཞི་ཡོད་རེད། དེང་སང་མི་ཚོས་པའི་སྐྱེས་པ་ཐོག་ནས་ཅི་ང་ཤུགས་གོན་ནས་ས་འོག་འཛུལ་ནས་གསེར་གྱི་ས་གཞི་ཐོག་སླེབས་ཡོད་མ་རེད། སྔས་མ་ཡིན་ན་འདི་གསེར་གླིང་གི་མཆོད་རྟེན་ཡོད་ས་རྩ་དང་ཆར་པའི་སྐེ་ལ་གོན་ནས་དབུགས་བཏང་མ་འཛུལ་མ་འཛུལ་དུས་མུ་ཏིག་པ་ར་གང་རེ་ཟེར་ལོག་ཁོ་ཡོང་གི་ཡོད་རེད། གསེར་གླིང་པ་ཚོ་གི་སྟོབས་ཆེ་ཟེར་ཡ་དེ་རེད། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པའི་མཆོད་རྟེན་ཡོད་ས་རྩ་དེ་ས་ཆ་ལ་བགོ་བཤའ་ཡོད་རེད། མི་ཚང་སོ་སོའི་སྒོ་ནས་སོ་སོའི་ས་ཆ་དུ་རིན་པོ་ཆེ་མུ་ཏིག་ཡག་པོ་ཡོད་རེད། ད་དེ་མ་ཡིན་པའི་རྡོ་འདྲ་མི་འདྲ་དེ་འདྲ་གསེར་གླིང་གི་རྡོ་ངས་ད་འདི་རེད་ངོས་འཛིན་མེད་དེ་གསེར་ཀོང་རྡོ་རྗེ་འཆང་ལ་མཎྜལ་ནང་ལ་ཞེ་དྲག་ཡོང་ས། ད་ད་རིང་སང་ཉིན་གསེར་གླིང་ལ་མུ་ཏིག་ཡང་ཐོན་ཡ་མི་འདུག་རྡོ་དེ་གས་འོང་ཡ་མི་འདུག་མཚོ་ལ་བདག་པོ་ཡང་མི་འདུག་གསེར་གླིང་དེ་བས་འགྲོ་མཁན་ཕྱི་རྒྱལ་སུ་ག་ཐོན་མུ་འདྲ་ཆགས། ཨ་ནི་ཡོད་མ་རེད་དེ། རིན་པོ་ཆེ་འབྱུང་ཁུངས་ཕྱོགས་ནུབ་ཟེར་གྱི་ཡོད་དང་དུས་ཀྱི་དབང་ནུབ་སོང་བ་རེད། འོ་ན་དེ་འདྲ་བྱུང་ཡོད་རེད་མར་པ་ལ་ཡ། ད་ཕང་ཐིང་པ་གཅེན་ངག་དབང་གྲགས་པ་གཅུང་འཇིགས་མེད་གྲགས་པ་གཉིས་རེད། སྤུན་ཀྱག་གཉིས་ཡོད་རེད། ཕང་ཐིང་ཟེར་གྲོང་པ་དེ་གི་མིང་རེད་སྦས་ཡུལ་གི། ཁོང་གཅེན་ངག་དབང་གྲགས་པ་ཕར་འགྲོ། མར་པའི་ཞབས་ལ་གཏུགས་ནས། མར་པ་ཟེར་དེ་རེད། ནཱ་རོ་པའི་ཞབས་ལ་གཏུགས། ཨ་ནི་མཁའ་སྤྱོད་མའི་མན་ངག་འདི་ཞུ་སྒོམ་རྒྱག་ལོ་དྲུག་ཡར་མིན་འགྲོ། གཅིག་ལ་དེ་ནས་གཅུང་འཇིགས་མེད་གྲགས་པ་སྤུན་ཀྱག་རྒན་པ་སྐད་གཏོང་བ་ཕྱིན་པ་རེད། འཇིགས་མེད་གྲགས་པ་སླེབས་ཡོང་དུས་ད་ཁྱོད་རང་ཡང་ཆོས་ཞུ་ན་ཏོག་བསྡད་ཤོག་ནི་ང་མཉམ་དུ་འགྲོ་གསུངས་ནས། ཡང་ཁོང་བླ་མའི་ཞབས་ལ་གཏུགས། ལོ་གཉིས་ནས་གསུམ་ནས་ཅི་སྟེ་དོན་དུ། གཅུང་གཅེན་གྱི་ལོ་དགུ། གཅེན་གྱི་ལོ་གཉིས་ཡིན། གཅུང་གི་ལོ་གཉིས་ནས་གསུམ་ཅི་བསྡད་དེ། མན་ངག་དེ་ཚོ་ཐོབ་པ་རེད། མཉམ་དུ་ཚུར་ལོག་པ་རེད། ཚུར་ལོག་གཅེན་འཇིགས་མེད་གྲགས། གཅེན་ངག་དབང་གྲགས་པ་ཕང་ཐིང་ལ་བཞུགས་གདུལ་བྱ་སྐྱོང་། གཅུང་འཇིགས་མེད་གྲགས་པ། གནས་ངེས་མེད་ཅིག་ཤོག་གསུངས་ནས། ཨ་ནི་ག་པར་ཡིན་ས་ཕེབས། རྒྱ་ནག་ལ་ཕེབས་སོང་། རྒྱ་ནག་ལ་མ་ཕེབས་ནས། ཨ་ནི་ཁོང་རྗེས་སུ་བཟུང་མཁན་མཁའ་འགྲོ་མ་དེ་རྒྱལ་མོ་རྒྱལ་མོ་ཅིག་ལ་ཡོད་འདྲ། ཞིང་སྐྱེས་ཀྱི་མཁའ་འགྲོ་མ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་འདྲ་ཅིག་དང་ཐུག་ད་དེའི་རྗེས་སུ་བཟུང་ནས་ཁོང་རྣམ་པ་གཉིས་ཡར་ཨ་མདོའི་ས་མཚམས་དེ་བ་ཅིག་ལ་ག་བ་ཡིན་ན་ད་ང་ཚོ་འགྲོ་མ་མྱོང་ཙང་བཤད་ཐུབ་ཀྱི་མི་འདུག་ཅིག་ལ་ཡར་བྲག་ཕུག་ཅིག་ན་བཞུགས་ནས་སྒྲུབ་པ་ཉམས་ལེན་བྱས། དགོངས་པ་རྫོགས། དགོངས་པ་རྫོགས་ཏེ་གཉིས་ཆ་ལོག་གི་སྐུ་གདུང་དེ་བདེ་མཆོག་ལྷན་སྐྱེས་ཀྱི་སྐུ། ཞལ་གཅིག་ཕྱག་གཉིས་ཆེ་ཆུང་ཁྲུ་གང་ཙམ་ཅིག་བྱས། ཡུམ་ཡང་པའི་ཁྲུ་གང་ཙམ་ཡབ་ཁྲུ་གང་ཙམ་ཅིག་ལ་སྐུ་ལ་འཁྱུད་ནས་འདུས་པའི་བདེ་མཆོག་གི་སྐུ་འདྲ་ནང་བཞིན་གྱི་དགོངས་པ་རྫོགས་ནས་དེ་ནང་ལ། དགོངས་པ་རྫོགས་ཚར་དུས་གནོད་སྦྱིན་དང་མི་མ་ཡིན་གྱི་ཡང་ཕུང་རྒན་ཆེན་པོ་ཅིག་ཡང་བསྒྲིལ་ནས་བར་སྐོར་མགོ་དེ་བཀག་བཞག་ཡོད་པ་རེད། སྔས་མ་འདིའི་བྲག་ཕུག་ཡོད་དེ་སྒྲུབ་པ་ཅིག་བཞུགས་ཀྱི་ཡོད་ཟེར་ཡ་ཅིག་མ་གཏོགས་མེད་རེད། ད་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་ཚུལ་ཁྲིམས་དཔལ་ལྡན་ཨ་མདོ་གསུམ་རྒྱ་ནག་མར་ཕེབས། ཨ་མདོ་ནས་ཡར་ཕེབས་ཡོང་དེ་དུས། སྐུ་གདུང་དེ་བཏོན་ནས་དགོན་པ་གཅིག་གི་རྟེན་གཙོ་བྱས། དགོན་པ་མེ་ཤོར་མེ་སྲེག་བཏང་ནས་རུས་པ་མ་སྐུ་རུས་མ་གཏོགས་ཡོད་མ་རེད། སྐུ་རུས་དེ་ནས་ཏོག་ཙམ་སྣང་ཅིག་བྱུང་ཡོད་རེད། དེ་ཙང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བྱིན་རྟེན་ནང་ལ་ཡོད་རེད། དེ་དོན་ཡག་དེ། དེ་མི་དགེ་རི་དེ་ལ་ཡོད་ནས་ཤ་མ་ཞིང་ཁའི་ནང་ལ་ཡ་རྨོན་པ་རྒྱག་གི་ཡོད་དེ། རྨོན་པ་རྒྱག་མཁན་མི་རྒན་གཅིག་རྨོན་པ་རྒྱག་བསྡད་དུས། དེ་ནི་མ་གློད་གི་ཡིན་ད་གློད་གི་ཡིན་ད་ཟེར་མཁན་གཅིག་གིས། གློད་གོ་གློད་གོ་ཟེར་བའི་འདབ་རེ་ཞིག་ཉི་མ་དེ་རིང་ཡང་གློད་གོ་གློད་གོ་སང་ཉིན་ཡང་གློད་གོ་གློད་གོ། ཉི་མ་གཅིག་རྨོན་པ་རྒྱག་མཁན་དཀའ་ལས་ཡ་ཏོག་ཙམ་ཁ་མཛོ་གི་ཡ་ཡག་པོ་ཅིག་འཐེན་རོགས་མ་བྱས། ངལ་གསོ་རྒྱག་དུས་ཁོས་དེ་མ་གློད་གོ་གློད་གོ་ཟེར། ཁྱོད་གློད་གོ་གློད་གོ་ཤ་སྟག་གློད་རྒྱུ་རྩ་ནས་མེད། ད་གློད་རྒྱུ་གང་ཡོད་གློད་ཤིག་ཟེར་སྐད་རྒྱབ་ཡིན་པ་རེད་ཡ། ཨ་ནི་མིའི་ཕུང་རྒན་དེ་མ་གློད་ཡོང་བ་ཡིན་པ་རེད། སྒོ་སྒོ་སྒོ་ཟེར་ཕུང་རྒན་ཆེན་པོ་དེ་མ་སྒྲིལ་ལས་འོང་ནས་དེ་ནས་དྲི་མ་ཞིམ་པོ་གི་ཕྱོགས་ཐམས་ཅད་ཁྱབ་ཡོང་བ་རེད། ད་དེ་ག་རེ་འདུག་ད་འགྲོ་དུས་ཨ་དེ་ནང་ལ་ཡིན་རྒྱུ་མི་ཡི་སྐུ་གདུང་ཡིན་བསྡད་པ། ལྷ་ཡི་བཟོ་ལྟ་ཡིན་བསྡད་པ་ཆེ་ཆུང་འདི་ག་ཙམ་བཞུགས་ཡོད་རེད། ད་དེ་འདྲ་ཅིག་འདུག་ད་སྔས་མ་འདི་ནང་ལ་བས་ཅིག་བཞུགས་པ་རེད། ཕ་མཐིང་པ་ཟེར་མཁན་ཅིག་བཞུགས་པ་རེད། དེ་ཡིན་པ་རེད་ཟེར་ད། དེ་མ་དེ་འདྲ་ཞིག་དགོན་པའི་རྟེན་གཙོ་བྱས་ཉག་མཇུག་མ་དགོན་པ་ལ་མེ་ཤོར། དེ་མི་དྲག་ཚེ་སྐུ་རུས་དེ་བཞུགས། སྐུ་ཤ་ཚིག་ཁྲི་ཆེན་ཚུལ་ཁྲིམས་དཔལ་ལྡན་རྒྱ་མི་ནས་ཡར་ཕེབས་དུས། ཨ་ནི་སྐུ་རུས་དེ་ཏོག་བསྣམས་ཕེབས་པ་རེད། ཕ་མཐིང་པའི་ལོ་རྒྱུས་དེ་རེད། ད་ང་རང་ཚོའི་རྣལ་འབྱོར་མའི་རྗེས་སུ་བཟུང་ཡག་ལམ་ཁ་ལས་སྡོང་པོ་སྒྲུབ་ཡག་རེད་པ། དེ་འདྲ་ཡིན་ན་རང་རྗེས་སུ་བཟུང་བའི་རྣལ་འབྱོར་མ་ཐུབ་པས་སོ་སོའི་སྨོན་ལམ་ལ་གྲུབ་པ་ཅིག་ཡིན་ན་མ་གཏོགས་རྣལ་འབྱོར་མའི་སྤྲུལ་པ་ཡིན་ཚད་ཀྱི་རྗེས་སུ་བཟུང་གི་མ་རེད། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཞིང་སྐྱེས་ཀྱི་མཁའ་འགྲོ་མ་འདི་ལ། ད་ཕ་མཐིང་པ་གིས། གཅེན་འཇིགས་མེད་གྲགས། ངག་དབང་གྲགས་པ་གཅུང་འཇིགས་མེད་གྲགས་པ་གཉིས་ཆ་གི་ཞབས་ལ་གཏུགས་མཁན་དེ་ཀློ་སྐྱབས་ལོ་ཙཱ་བ་ཤེས་རབ་བརྩེགས་པ་རེད། ཤེས་རབ་བརྩེགས་པ་བུམ་པ་གང་བྱོའི་ཚུལ་དུ་སྦས། ཤེས་རབ་བརྩེགས་པའི་སློབ་མ་མོས་སྦྱོར་ལོ་གྲགས་པ་བློ་གྲོས་གྲགས་པ་རེད། བློ་གྲོས་གྲགས་པ། ནཱ་རོ་པ་ལ་གཏུགས་པའི་སྐད་ཆ་ཞིག་འདུག་ང་ཏན་ཏན་ཞུ་རྒྱུ་མེད། ད་དེ་འདྲའི་ཅིག་སྐབས་ལ་ས་སྐྱའི་ཡབ་ཆེན་དཀོན་མཆོག་རྒྱལ་པོ། ས་སྐྱ་གི་ཆོས་ལུགས་དེ་སྔགས་གསང་སྔགས་རྙིང་མ་རེད། གསང་སྔགས་རྙིང་མ་བྱས་ནས་ད་རྙིང་མའི་སྔགས་ཀྱི་བྱིན་རླབས་ཡལ་ཤག་ག་ཚོད་སྒྲུབ་པ་བྱས་ནས་གྲུབ་རྟགས་ཐོན་ཡག་མི་འདུག་བྱིན་རླབས་འཇུག་ཡག་མི་འདུག་གསང་སྔགས་ཁྲོམ་བསྒྲགས་བྱས་པའི་རྐྱེན་གྱིས་བྱིན་རླབས་ཡལ་ཤག་ད་གསང་སྔགས་རྙིང་མ་གི་ཕན་པ་འདུག་ཟེར་ནས། དེ་དཀོན་མཆོག་རྒྱལ་པོའི་སྲས་ས་ཆེན་ཀུན་དགའ་སྙིང་པོའི་དུས་ནས། འདི་རེད། སྔགས་གསར་མ་བྱས་པ་རེད། ཀུན་དགའ་སྙིང་པོ་ཁོ་རང་སྔགས་བཙལ་ག་ཕེབས་པ་རེད། བཙལ་ག་ཕེབས་ནས། ཁོང་གི་བླ་མ་ཡོད་དོ་མེད་དོ་དེ་མལ་ལོ་བློ་གྲོས་གྲགས་པ་རེད། ཤེས་རབ་བརྩེགས་པ་ལ་གཏུགས་ཡོད་ཀྱི་རེད་བསམ་གྱི་འདུག་ད་ག་འདྲ་ཡིན་ན། ད་ཁོང་དཀོན་མཆོག་རྒྱལ་པོའི་སྲས་ཡིན་ཙང་འཁོན་དཀོན་མཆོག་རྒྱལ་པོ་ཟེར་མཁན་དེ་ང་ཚོའི་འདུག་ཅིག་གི་ན་བླ་མ་ཆེ་ཤོས་ས་སྐྱའི། ས་སྐྱ་མི་གང་ག་གི་དད་པ་བྱེད་ས་ཆགས་ཤོག་ཟེར་དཔོན་པོའི་བཟོ་རུ་བྱས་ཡིན་མི་འདྲ། འཁོན་ཟེར་དགོས་ཡ་དེ་ལྷ་དང་སྲིན་པོའི་འཁོན་པའི་རིགས་ལས་བྱུང་བའི་འཁོན་རིགས་བྱས་པ་རེད། དེ་འདྲ་ཞིག་ཡིན་པ་རེད། ད་དེ་ལོ་རྒྱུས་གཅིག་གཅིག་གཉིས་ཡག་པོ་ཞིག་ཤེས་ཀྱི་མེད། ཨ་ནི་འཁོན་དཀོན་མཆོག་རྒྱལ་པོའི་སྲས་ས་སྐྱ་ཀུན་དགའ་སྙིང་པོ་རེད། ཀུན་དགའ་སྙིང་པོ་ཆུང་ཆུང་སྒང་དུས་མལ་ལོ་བློ་གྲོས་གྲགས་པའི་ཞབས་ལ་གཏུགས་ག་ཕེབས་ཡ་གིར་བཞུགས། བྱས་པ་རེད། མལ་ལོ་བློ་གྲོས་གྲགས་པ་ཟེར་མཁན་དེ་གཞན་དང་མི་འདྲ་བའི་བླ་མ་སྐུ་ཚེ་དེ་ལ་དཔེ་གར་སྟབས་མཛད་ནས་ན་དག་པ་མཁའ་སྤྱོད་སུ་དངོས་སུ་ཞིག་གསུངས་པ་རེད། དཔེ་མི་སྲིད་པའི་བླ་མ་ཅིག་ཡོད་རེད། ཡོད་རེད་དེ་ཕར་ལྟ་དུས་དད་པ་འགྲོ་དུས་ཁ་པོ་ཅིག་ཡོད་མ་རེད། ཁོང་ཡང་ཉེ་རིང་ཏོག་གནང་ཤེས་པ་རེད། ཁོང་ཁམས་པ་རེད། ཁམས་པ་ལ་ཞེན་ཁོག་ཡོད་རེད། ང་ཚོ་ཡིན་ན་དེ་འདྲའི་ལ་དད་པ་བྱེད་ཀྱི་མ་རེད། བླ་མའི་ཏོག་ཙམ་མ་རེད་ནས་དད་པ་ཅིག་ཟེར་གི་རེད་བ། བསྟན་བཤིག་མཁན་ཚོ་གི་བླ་མས་ག་རེ་བྱས་བཞག་ནས་ཡོད་མེད་དད་པ་བྱེད་རང་དོན་རེད་བ་དེ། ཁོང་ཡོད་པའི་བཞུགས་བསྡད་དུས་ཁམས་ལ་ཡར་ཡོང་མཁན་དགེ་ཕྲུག་ལྔ་དྲུག་ཅིག་ཡོད་འདྲ། སྒྲ་བསླབ་གི་ཡོད་རེད། སྒྲ་བསླབ་ནས་དེ་ནི་མཚམས་སྦྱོར་ དབྱངས་ཀྱི་མཚམས་སྦྱོར་ཡིན་ན་གསལ་བྱེད་མཚམས་སྦྱོར་ཡིན་ཅི་ལབ་ནི་གཅིག་བྲིས་གཅིག་བཞག་ཡར་མར་ལེན་གསལ་བྲིས་གཅིག་བྱས་བྱས་དང་འོ་དེ་འདྲ་ལབ་ཡོད། ཡང་ཁོང་གཅིག་ལ་ཕེབས་སོང་། དེ་བར་དུ་དགེ་ཕྲུག་ཚོའི་མགོ་ཁྲིད་གང་ག་མ་ཤེས་པ་བྱས། ཁོང་གིས་བལྟས་ཏེ་དཔེ་ལྷ་ས་ལ་ལྟ་དེ་ཙང་མཁྱེན་པ་རེད། མཁྱེན་དེ་འདྲ་ཡིན་མོ་འདྲ་ཟེར་ཁོ་རང་གིས་བྲིས་ན། གང་ལ་ཡག་པོ་བྱུང་བ་རེད། ཚུར་ཕེབས་ཡོང་། ཡག་པོ་དེ་རེད་ད། སུས་བྲིས་པ་སོང་། ཀུན་དགའ་སྙིང་པོས་བྲིས་པ་རེད་ཅེས་པ་རེད། ཚུར་ཡོང་ཀུན་དགའ་སྙིང་པོས་ས་གོ་ཐལ་དེ་ཆོས་ཡང་ཆོས་སྡོད་མ་ཚུགས་ག་རེ་ཇུས་གཏོགས་ཡོད་ཟེར་དེ་ཡང་ཤེས་དགོས་མཁན་དེ་མི་ཤེས་མི་ཤེས་དགོས་མཁན་དེ་གིས་ཤེས་ཟེར། ཀུན་དགའ་སྙིང་པོ་དགྲ་ལྷ་ས་ལ་ཉན་ཆོག་མ་རེད། དེ་འདྲའི་གི་བཀའ་བཀྱོན་ཞིག་གནང་། ཡིན་ནའི་མི་དད་པ་ལོག་མ་རེད་པ། རྩེ་གཅིག་ཏུ་གསོལ་བ་བཏབ་བྱས་པའི་དད་པ་ཁོ་རང་ངོ་ལ་ཡོད་པ་རེད། ད་དེ་ལ་བདེ་མཆོག་གི་ཆོས་སྐོར་དེ་གནང་ཡོད་རེད། མཁའ་སྤྱོད་པ་ཡང་གནང་ཡོད་རེད། ཡིན་ནའི་ལྷོ་བཤད་དེ་གནང་ཡོད་མ་རེད། མཚོ་བཤད་གནང་ཡོད་རེད། ལྷོ་བཤད་དེ་ཡང་པའི་བཀའ་རྒྱ་རུ་བྱས་སློབ་མ་ལ་བཤད་པ་སྤྱི་བརྗོད། ཨ་ནི་མ་ཀུན་དགའ་སྙིང་པོ་མར་ལོག་ཕེབས། ད་མན་ངག་གི་དེ་ག་ཡིན་ཆོག་དེ་ག་ཁོས་ངེས་སོང་། ཁོང་མར་ལོག་ཕེབས། མར་ལོག་ཕེབས་དུས། ལམ་ཁ་ལ་མ་ཀུན་དགའ་སྙིང་པོ་ཕེབས་ཡོང་བ་ཡིན་ཙང་མི་ཡན་པས་དད་པ་བྱས་གདན་འདྲེན་ཞུ་མཁན་སྟོང་ཚོ་སྟོང་བྱུང་། གསེར་ཕུལ་མཁན་དགའ་རབ་བྱུང་། གསེར་སྲང་17་བྱུང་བ་རེད། གསེར་སྲང་17་ཡར་ཕུལ་གྱི་བསྐུར་རེད། མི་གཅིག་བང་ཆེན་གཏོང་བ་རེད། མ་བློ་གྲོས་གྲགས་པ་རྩ་ལ། མན་ཇུ་བློ་གྲོས་གྲགས་པ་རྩ་ལ་དེ་ཕུལ་འགྲོ་དང་མན་ཇུ་གི་གསུང་ཆོས་ཀྱི་ནང་གི་མི་15་20་ཙམ་ཅིག་ལ་བཀའ་ཆོས་གནང་གི་ཡོད་རེད། ཁོ་རང་ལ་གསེར་སྲང་གང་མ་གཏོགས་མེད་དེ་འདུག་དེ་ལས་ཡོང་ནས་གསེར་སྲང་17་ཁྱེར་ནས་ཀུན་དགའ་སྙིང་པོས་ཕུལ་བ་གཏོང་བྱུང་། ཁོང་ལ་བས་འབུལ་བ་བྱུང་བ་འདི་ཡིན། དེ་བླ་མ་ལ་ཕུལ་རོགས་ཟེར་གི་འདུག་དེ་གས་ཤག་ཨ་སོང་། ཞེ་དྲག་མཉེས་པོ་བྱུང་། གསེར་སྲང་17་ཕར་བཟོ་དེ་བཞག་ཡ་ཡ་ད་འོ་ན་17་ཡིན་ན་ང་གསེར་སྲང་གང་ཡོད་རེད། དེ་བ་དེ་ཞོག་གསེར་སྲང་18་བཟོ། ཤིང་གྲུ་གཅིག་ན་ལ་བྲིས། ད་ཨ་ལི་ཆུ་རེ་ཉག་སྡོད་པ། ད་དུང་ང་མི་གི་བཀའ་ཆོས་བཤད་དགོས། བཀའ་ཆོས་བཤད་དུས་མི་ནས་ཨ་ཁེ་ཡོང་ནས་ཚོགས་ལ་ཡ་ཁེ་དེ་དུས་ཀུན་དགའ་སྙིང་པོའི་འབུལ་བ་ཡིན་ཟེར་ཕུལ་ཤོག་ཨ་སོང་། འདྲ་ཆགས་ཀྱི་ཡོད་ད། ད་དུས་གསུང་ཆོས་གནང་དེ་བའི་སྒང་ལ་བང་ཆེན་དེ་གི་ཡ་ཁེ་འོང་མི་གི་སྒོ་ནང་ལ་ཡ་ཁེ་ས་ཆེན་ཀུན་དགའ་སྙིང་པོའི་འབུལ་བ་གསེར་སྲང་18་ཡོད་ཟེར་ཕུལ་རེད། ཨ་ད་དེ་ཆབ་སྲིད་ཡ་མ་དང་སྤུ་གུ་ཆུང་ཆུང་ནང་བཞིན། དེ་འདྲ་གནང་གི་ཡོད་རེད། ད་གསེར་དེ་ལ་ཐུགས་མཉེས་པའི་བཟོ་འདྲ་བོ་བྱས་ནས་བང་ཆེན་མ་དེ་མར་ལོག་འགྲོ་དུས་ཀུན་དགའ་སྙིང་པོ་ལ་ཡར་ཤོག་ཟེར་ལབ་ཤོག་ཟེར། ད་དུང་ཏོག་ཙམ་ལས་དེ་ཡོད་རེད་བཤད་རྒྱུ། འོ་དེ་ལེན་དགོས་རེད། དེ་ནི་ཕྱི་ནས་གསེར་སྲང་17་གི། ང་ཚོ་བལྟས་ན་གསེར་སྲང་17་བྱུང་ཚར་རེད་བ། དེ་མ་བར་དུ་གས་མ་གསུངས་པར་བཀའ་རྒྱ་བྱས་པ་རེད་བ། གསེར་སྲང་17་ཕུལ་ཙང་ནི་ཡར་ཤོག་གསུངས་པ་རེད་བ། ཁོང་གིས་དེ་འདྲ་ཡིན་མ་ཡིན་ཆོས་ཀྱི་ཆེ་བ་ཡིན་གྱི་རེད་བ། ཨ་ནི་ཀུན་དགའ་སྙིང་པོ་ཡར་བཅར། ཡར་བཅར་ནས་ཨ་ནི་ལྷོ་བཤད་ཀྱི་མན་ངག་དེ་མཚོ་བཤད་དང་ལྷོ་བཤད་གཉིས་ཡོད་དང་རྒྱུད་ཀྱི་འགྲོ་སྟངས་རེད། ལྷོ་བཤད་ཟེར་སློབ་མ་ལ་བཤད་པ། མཚོ་བཤད་ཟེར་ཚོགས་པ་ལ་བཤད་པ་ཟེར། ཨ་ནི་ནི་གཞི་ནས་ལྷོ་བཤད་ཀྱི་མན་ངག་ཡོངས་སུ་རྫོགས་པ་གནང་ནས་བསྟན་པའི་བདག་པོ་འགྲོ་བྱེད་དཔེ་དེ་ཚིག་སྤྲད་བྱས་ནས་མ་གཏོང་བ་གནང་བ་རེད། གཏོང་བ་གནང་། དེ་ནས་མཇུག་མ་ས་ཆེན་ཀུན་དགའ་མན་ཇུ་བློ་གྲོས་གྲགས་པ་དགོངས་པ་རྫོགས་པའི་སྐོར་དུ་རྡོ་རྗེ་དྲིལ་བུ་ཕྱག་ལ་བསྣམས། ཞལ་ནས་པའི་ཞལ་པའི་གླུ་དབྱངས་བླངས་ནས། ཞབས་གཡས་བསྐུམ་གཡོན་བརྐྱང་གར་སྟབས་མཛད་ནས་སྐུ་ཁོ་རང་རང་གི་མཁའ་སྤྱོད་ཞིང་ཁམས་ནས་གཤེགས་པ་རེད། བླ་མ་དེ་འདྲ་ཅིག་ཡོད་རེད། ཨ་ད་ས་ཆེན་ཀུན་དགའ་སྙིང་པོ་མར་ཕེབས་ནས་ས་སྐྱ་ལ་ཕེབས། ཨ་ནི་གཞི་ནས་གསར་མའི་སྔགས་དེ་བཙུགས། ཨ་ད་ས་ཆེན་ཀུན་དགའ་སྙིང་པོ་དེ་ས་སྐྱ་གོང་མ་ལྔ་གི་ནང་གཙོ་བོ་དེ་རེད། དགེ་བསྙེན་རེད། དཀར་པོ་རྣམ་གསུམ་གཅིག་རེད། འོ་ད་ཨ་ལི་དེ་འདྲའི་བྱེད་བཞག་ཡ། དེ་ནས་ཡང་སང་ཉིན་བླ་བརྒྱུད་ཚང་ནི་མར་ཞུ་རྒྱུ་འདུག་ན་ཞུ་ཤོག་ད་གང་ཞིག་ཉམས་སུ་ལེན་པའི་ཆོས་དེ་ལ་ནི་ད་ཞུ་དགོས་ཡ་ཤེས་ཡ་ཡོད་མ་རེད། ང་ཚོ་ཆོས་དེ་ཡག་པོ་ཡིན་ཅང་ཞུ་རྒྱུ་དགོས་མ་རེད། ད་ཕ་རྒྱུད་མ་རྒྱུད་གཉིས་ཀྱི་དོན་དུ་ཚུ་ད་རེས་བཤད་ན་དོན་དག་འདྲ་པོ་མི་འདུག་སྟོང་ཆོས་ཞི་བའི་རྩལ་དུ་སྟོན་པ་དང་སྣང་ཆོས་འོད་གསལ་ཚུལ་སྒྱུ་ལུས་རྩལ་དུ་སྟོན་པ་ཟེར་ཡ་འདྲ་པོ་དེ་འདྲའི་རེད། ཐབས་ཤེས་གཉིས་ཀྱི་མིང་བཏགས་དགོས་ཡ་དེ། སྙན་བརྒྱུད་ཚད་མ་བཞི་ལྡན་གྱི། ད་འདི་ལ་ཡོད་པའི་གཙོ་ཆེ་བ་དེ་ནི། ས་སྐྱ་ཁོ་རང་ཚོ་གི་ལུགས་སྲོལ་བྱས་ནས་འདི་རེད། ངོར་རྫོང་གོང་གསུམ་ཡོད་རེད། ད་ངོར་པ་དང་ཟེར་ཡ་ཅིག་གསུང་གི་པའི་ས་དག་ཆ་ཆེ་ཡ་འདྲ་བོ་བྱས་ན་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་། འོ་ཟེར་ཡ་འདྲ་བོ་ཅིག་མན་ངག་ཚང་མ་ཁའུ་བྲག་རྫོང་པ་ལ་ཡོད་ཟེར་གྱི་ཡོད་རེད། བླ་མ་ཁའུ་བྲག་རྫོང་ཟེར། ཁའུ་བྲག་རྫོང་ནང་ལ་བཞུགས་ནས་སྒྲུབ་པ་བྱེད་མཁན་ཅིག་ཡོད་རེད། ཁའུ་བྲག་རྫོང་བ་གོང་ཅིག་གི་མིང་རེད་འགྲོ་ས། ད་དེ་ནས་མང་བྱས་ནས། ཚར་པ་ཆོས་རྗེ་དེ་ཡང་ས་སྐྱ་པའི་ཚར་ཆེན་ཟེར་བྱས་ནས། ཁ་འུ་བྲག་རྫོང་གི་ལུགས་འཛིན་པའི་གྲངས་ནི་པས་ཡང་ཤིང་རྟའི་སྲོལ་འབྱེད་ཀྱི་གཟུགས་ཆེ་བ་ཅིག་རེད། ཁ་འུ་བྲག་རྫོང་པའི་གསུང་དེ་ལ་ཨ་ནི། འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་ཟེར་དགོས་རེད་པ། ད་ས་སྐྱའི་བརྒྱུད་འཛིན་མཁྱེན་བརྩེ་དབང་ཕྱུག་གིས་དེ་ནི་ཟིན་བྲིས་མཛད་པའི་མཁའ་སྤྱོད་བགྲོད་པའི་ཉེ་ལམ་ཟེར་ཡག་གི་སྒོམ་བྱའི་དོན་ལ་སྒྲོ་འདོགས་གཅོད་ཡག་གི་ཁྲིད་རབས་ཅིག་ཡོད་རེད། ད་དེ་ནི་མ་བྱུང་གང་བྱས་ནས་ད། འདི་བླ་བརྒྱུད་ནས་ཡོད་ཡག་གི་བདག་གཞན་ཆོས་ཀྱི་བློ་གྲོས་ཀྱི་ཞིང་གི་བར་དུ་ས་སྐྱ་བ་ཁོ་ན་རེད། ས་སྐྱ་གསེར་ཆོས་13བྱས་པ་རེད། དམར་པོ་སྐོར་གསུམ། དམར་ཆེན་སྐོར་གསུམ། མཁའ་སྤྱོད་སྐོར་གསུམ། ཞེས་མཆོག་སྒྲུབ་པའི་ཐུན་མོང་ཞར་ལ་འགྲུབ་པ་མཁའ་སྤྱོད་སྐོར་གསུམ། ཐུན་མོང་སྒྲུབ་པའི་མཆོག་ཞར་ལ་འགྲུབ་པ་དམར་པོ་སྐོར་གསུམ། དམར་ཆེན་སྐོར་གསུམ་ཟེར་ཡག་དེ་འདྲ་གི་བས་དེ་ཡོད་རེད། ཨ་ནི་13ཡོད་རེད། དེ་སྔོན་ལ་སེང་གེ་སྒྲ་ཡིན་ནོ་མ་རེད། ཚོགས་བདག་ཡིན་ནོ་མ་རེད། ཚོགས་པ་ཆགས་པ་དང་གཅིག་མེད་འགྲོ་ཅི་ཡང་སྣོན་ཡོང་དུས་སློབ་དཔོན་གསེར་ཆོས་13ཟེར་བ་རེད། 14བྱས་པ་རེད། ད་ནི་ས་སྐྱ་གསེར་ཆོས་13དེ་ས་སྐྱ་གསེར་གྱི་རྣ་བར་མ་གྲགས་པ་ཡིན། ས་སྐྱའི་ལྕགས་རི་ལས་མི་འདའ་བ་ཡིན། ས་སྐྱ་མ་གཏོགས་པ་སུ་གཅིག་ལ་གནང་གི་ཡོད་མ་རེད། ས་སྐྱ་ཡིན་ཚད་ལ་གནང་གི་ཡོད་མ་རེད། ས་སྐྱ་ནང་གི་བས་ཏོག་ཙམ་པའི་ཆོས་གྲགས་ཀ་གྲགས་ཀ་ཙམ་མ་གཏོགས་ས་སྐྱ་ཡིན་ཟེར་ཚད་ལ་གནང་གི་མ་རེད། ས་སྐྱ་གསེར་གྱི་རྣ་བར་མ་གྲགས་པ་ཡིན། ད་དེ་མ་ས་སྐྱ་ཤ་སྟག་བྱས་ནས་བདག་ཆེན་ཆོས་ཀྱི་བློ་གྲོས་ཀྱི་འཛིན་པ་དང་ས་སྐྱའི་བདག་ཆེན་བདག་ཆེན་ཟེར་ས་སྐྱའི་ཡབ་རེད། ས་སྐྱའི་སྲས་ཀྱི་སྲས་རྒན་པ་དེ་གི་བདག་ཆེན་བྱས། སྲས་ཆུང་བ་བྱས། ད་གྲྭ་པ་བྱས་ན་ནི་གོང་མ་ཟེར་གི་རེད། འོ་འདུག་སེ་མར་ཕེབས་ཀྱི་རེད་བ་རེད། བདག་ཆེན་ཆོས་ཀྱི་བློ་གྲོས་ཀྱི་འཛིན་པའི་དུས་ལ། འདི་རེད། རྗེ་བཙུན་རྡོ་རིང་པ་ཆེན་པོ་དེ་ས་སྐྱ་བ་མ་རེད། མིན་པ་རེད། རྡོ་རིང་པ་ཀུན་བཟང་ཆོས་ཀྱི་ཉི་མ། ཁོང་ཆུ་ལེན་གར་ཕེབས་ནས། ཆུ་ལེན་འགྲོ་དུས་བུད་མེད་ཅིག་ཆུ་ལེན་ས་ལ་ཐུག་ནས་དཔེ་ཆ་ཞིག་སྤྲད་པ་རེད། བདག་ཆེན་བློ་གྲོས་ཀྱིས་ངས་འདི་ཁྱོད་རང་ལ་འཕྲོད་གསུང་གི་འདུག་ཟེར། ཨ་ནི་ཁྱོད་པ་རུ་ཅིག་ལ་སྐུ་མདུན་ལ་ཅིག་ཤོག་གསུང་གི་འདུག་ཨ་ཟེར། ལབ་པ་རེད། ཡང་ཚེ་བདག་ཆེན་ཆོས་ཀྱི་བློ་གྲོས་ཀྱིས་ང་ཞེ་དྲག་གི་ཐུགས་འདྲིས་ནི་མེད། དེར་ཆབ་ཅིག་བསྐུར་ཡ་ཅིག་ཤོག་གསུང་གང་ཡིན་འགྲོ་བསམ། ཨ་ནི་ཡར་ཡོང་ནས་ཆུ་ཡར་ཤར་ལ་བཞག་དཔེ་ཆ་དེ་ག་རེ་རེད་ཅིག་བལྟས་པའི་སྐོར་དུས་མཁའ་སྤྱོད་མ་རེད། ད་མཁའ་སྤྱོད་ཀྱི་ཕན་ཡོན་འདི་ལ་ཅིག་བལྟ་བཞག་དེ་དཔེ་མི་སྲིད་པའི་དཔེ་ཉམས་སུ་བླང་བདེ་པོ་ཡག་པོ་ཞེ་པོ་ཅིག་ད་ནང་བླ་མ་གི་ང་འདི་མན་ངག་འདི་གནང་རྒྱུ་ཡིན་པ་རེད་བསམ་དགའ་ཐག་གིས་ཆོད་ནས། དཔེ་ཆ་དེ་ཚོ་བསྒྲིགས་ནས་ཁྱེར་འདི་བླ་མ་ཁོ་ན་བཅར་འགྲོ་རེད། བཅར་ནས་ཡར་བཅར་ཙང་ཡ་ག་རེ་ཡིན་པ་གསུང་བ་རེད། རིན་པོ་ཆེ་ང་འདིར་ཤོག་གསུངས་བཞག་བྱས་པ་རེད། ངས་ཁྱོད་སོགས་རིག་མ་བྱུང་བ་ཞིག་སུས་ཟེར་གི་འདུག་བུད་མེད་ཞིག་དང་ཐུག་བྱུང་མི་འདི་དེ་སུ་ཡིན་མ་ཤེས། ཆུ་ལེན་ས་ལ་ཐུག་བྱུང་དེ་ཟེར་བྱུང་ཟེར། ཡ་ཟེར། འདི་རིན་པོ་ཆེ་གིས་ང་འཕྲོད་གསུངས་མ་བསྐུར་བཞག་ཟེར། ཚུར་ཤེས་ཡ། འདི་ངའི་དཔེ་ཆ་རེད་བ་ལེ། ཡ་དཔེ་ཆ་ལ་ཡི་གེ་དྲ་མིག་ཟེར། དྲ་མིག་སྟོང་པ་ཡིན་པ་རེད་བ། དེ་བཅུག་ས་དེ་ཁོས་འགྲོ་ན་འགྲོ་ག་ཆོད་མ་གི། ཡ། ངའི་དཔེ་ཆ་དེ་ད་ཡི་རང་ཁོ་རེས་བསྐུར་བ་འདྲ་འདུག་ཨ་གསུངས་པ་རེད། ཡ་ཡ་ཟེར། ད་ཁོ་རེས་བསྐུར་བ་ཡིན་པ་འདྲ། ད་ཐུགས་རྗེ་གཟིགས་རོགས་གནང་། ང་པའི་མན་ངག་འདི་ཅིག་སྐྱབས་འཇུག་གནང་རོགས་གནང་ཟེར། ཡོང་གི་མ་རེད་གསུངས། ད་ཡོང་གི་མ་རེད་ཟེར་རྒན་པ་ཏོག་ཙམ་གནང་བ་རེད། དེ་ཆོས་ཀྱི་ཆེ་བ་རེད། ཨ་ནི་མཇུག་མ་ལས་དེ་ཙམ་ན་ཨ་ནི་གནང་བ་རེད། བདག་ཆེན་ཆོས་ཀྱི་བློ་གྲོས་རྒྱལ་མཚན་གྱིས་རྡོ་རིང་པཎྜི་ཏ་ཆེན་པོ་ལ་གནང་བ་ཡིན་ཙང་། དེང་སང་མདོ་ནང་ལ་བཀའ་དྲིན་མཉམ་མེད་རྗེ་བཙུན་རྡོ་རིང་པ་པཎྜི་ཏ་ཆེན་པོ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ། མཁའ་སྤྱོད་མ་ང་རང་ཚོ་ཚང་མ་ལ་གི་ཉམས་སུ་ལེན་རྒྱུ་ཡོད་པ་ཁོང་གི་བཀའ་དྲིན་རེད། གཞན་ས་སྐྱའི་ལྕགས་རི་ནང་ལ་མ་གཏོགས་མ་གནང་། བསྟན་པ་ཡིན་ནའི་ཕར་ནང་འགྲོ་མ་གཏོགས་ང་ཚོ་ག་ལ་ཡོང་གི་ཡོད་མ་རེད། འོ་ཡ། ད་དེ་ནས་མ་བཤད་དགོས་ཡ་མི་འདུག་ཡ། བླ་མ་ཚོ་ནི་མཇུག་མ་མཇུག་མ་ཞུ་ཆོག་གི་རེད། ད་ཉམས་སུ་ལེན་རྒྱུའི་ཆོས་དེ་དེ་རེད། ད་ཆོས་དེ་ག་རེ་འདྲ་རེད་ཟེར་ན། རྗེ་བཙུན་མཁའ་སྤྱོད་མ་དེ་ལ་བསྐྱེད་རིམ་རྣལ་འབྱོར་11རྫོགས་རིམ་རྩ་དབུ་མའི་རྣལ་འབྱོར་གཉིས། ཨ་ནི་ཡན་ལག་དེ་ལ་སྐྲ་སེན་ཨུཏྤ་ལ་སོགས་པ་ལས་ཚོགས་ནི་ཏོག་ཙམ་ཡོད་ས་རེད། མང་ཚིག་དེ་ཚོ་ལག་ལེན་ཡོད་མ་རེད། ལག་ལེན་ཡོད་ཀྱི་མ་རེད་བ། བདེ་མཆོག་དང་གཅིག་པ་རེད། ཨ་ནི། བསྐྱེད་རིམ་རྣལ་འབྱོར་11ལ་བརྟེན་ནས་ཕྱི་ཡི་མཁའ་སྤྱོད་སྒྲུབ་པ་གཙོ་བོ་བྱས་ན་བསྐྱེད་རིམ་རེད། ནང་གི་མཁའ་སྤྱོད་སྒྲུབ་པ་གཙོ་བོ་བྱས་ན་རྫོགས་རིམ་རེད། ནང་གི་མཁའ་སྤྱོད་ཟེར་ཚེ་འདི་ལ་སངས་རྒྱས་དགོས་རེད་བ། ནང་གི་མཁའ་སྤྱོད་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་རེད། ད་ཁ་ཐུག་པ་ལབ་ན། གཞན་ནང་གི་མཁའ་སྤྱོད་ཟེར་ཡ་དེ་འོད་གསལ། ཟུང་འཇུག་རིམ་པ་ལྔ་པ་ཟུང་འཇུག་གི་འོད་གསལ་དེ་རེད། དེ་ཐོབ་ན་སངས་རྒྱས་འགྲོ་བ། ཚེ་འདི་ལ་སངས་རྒྱས་པ་རེད་བ། ཕྱི་ཡི་མཁའ་སྤྱོད་ཟེར་ཡ་དེ་དག་པ་མཁའ་སྤྱོད་ཞིང་ཁམས་རེད། དེར་འགྲོ་སྙིང་འདོད་ན་རྣལ་འབྱོར་11ཉམས་ལེན་ཡག་པོ་བྱེད་དགོས་རེད། དེ་བས་ན་ནི་སྔགས་ཡག་པོ་བགྲང་དགོས་རེད། འོང་འདུག་ཟེར། ད་ཉམས་སུ་བླང་བྱའི་ཆོས་དེ་ལ། ད་བསྐྱེད་རིམ་དེ་ལ་ཡང་བདེ་མཆོག་གི་མན་ངག་ཚང་ཡོད་རེད་བ། བདེ་མཆོག་གི་དེ་ཉིད་14་ཚང་ཡོད་རེད། གོས་དང་ཕྱག་རྒྱ་སྔགས་ལ་སོགས། ཤེས་རབ་ཡན་ལག་ཕུར་བུ་བསྐོར། ཟེར་དེ་ན་ཡོད་རེད། བདག་བསྐྱེད་ཀྱི་མཐའ་དེ་ཡོད་རེད། ད་དེ་རིང་མི་དགོས། སང་ཉིན་གནངས་ཉིན་ར་སྤྲོད་བཅུག་གོས་དང་གོས་ཀྱི་དེ་ཉིད་ཕྱག་རྒྱ་ལྔ་ཡན་དང་ཤེས་རབ་ཡན་ལག་ཕུར་བུ་ཡན་ལག་གུར་གྱི་ཡན་ལག་ཟེར་འདྲ་བོ་དེ་ཚོ་བདེ་མཆོག་རྩ་རྒྱུད་ན་ཡོད་རེད། དེ་བདེ་མཆོག་གི་བསྐྱེད་རིམ་ལ་མར་ཕྱིན་ཡོད་རེད། དེ་གང་ག་མཁའ་སྤྱོད་མའི་རྣལ་འབྱོར་14་ལ་ཚང་ཡོད་རེད། དཔེར་ན་གསང་བ་འདུས་པ་ལ་དེ་ཉིད་44་གི་ཆིངས་ཡོད་རེད་བ། དེའི་བཟོ་འདྲ་སོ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 འི་གཞུང་ནས་བཤད་པ་ལ་ཆིངས་འདྲ་བོ་གནང་ཡོད་རེད། རྡོ་རྗེ་འཆང་གིས། དེ་རེད། དེ་ཉིད་14་འི་ཆིངས་ལྟ་བུ་ནི་རྣལ་འབྱོར་14་ཞལ་གྱི་རེད། དེ་རེད། ད་རྣལ་འབྱོར་14་དེ་བདེ་མཆོག་ཡོ་ག་ཡོངས་ག་གཉིས་ཀྱི་ཁྱད་པར་ག་རེ་བྱས་པ་རེད་ཟེར་ན། ཡོ་ག་དེ་ལ་འདོན་རྒྱུ་མང་པོ། སྒོམ་རྒྱུ་མང་པོ། རྒྱ་ཆེན་པོ་རེད། ད་ཡོ་ག་བྱས་ན་ཟབ་ཤོས་དེ་བདེ་མཆོག་ལུས་དཀྱིལ་དེ་རེད། དྲིལ་བུ་ལུས་དཀྱིལ་ཟེར། དྲིལ་བུ་ལུས་དཀྱིལ་ཟེར་མཁན་རྡོ་རྗེ་གྲུབ་ཆེན་དྲིལ་བུ་པ་ནས་བརྒྱུད་པ་རེད། དྲིལ་བུ་པ་གིས་རི་ལ་སྒྲུབ་པ་བསྐྱོན་ནས་བདེ་མཆོག་གི་པའི་རྗེས་སུ་བཟུང་ནས་རིམ་པ་གསུམ་པ། སེམས་མེད་ཀྱི་རིམ་པ་ཁ་ཐུག་སླེབས་ནས་དེ་ནས་ཕྱག་རྒྱ་སྒྲུབ་པའི་སྐབས་སུ་བབས་ཡོང་དུས། སྐལ་ལྡན་ཕྱག་རྒྱ་འགུགས་པའི་མན་ངག་ཡོད་རེད་གསང་སྔགས་ནང་ལ། ཕྱག་རྒྱ་སྒྲུབ་རན་སོང་ནས་ཕྱག་རྒྱ་བཙལ་འགྲུབ་པ་མ་གྲུབ་པ་དེ་མ་བཙལ་འགྲུབ་པ་མ་རེད། ཕྱག་རྒྱ་སྒྲུབ་པའི་སྐབས་སུ་རྫོགས་རིམ་གྱི་པའི་དམིགས་པ་འདྲ་པོ་བྱེད་ཀྱི་ཡིན་ན་བརྒྱ་བྱིན་ལྷ་ཡི་བརྒྱ་བྱིན་གྱི་བུ་མོ་ཡིན་ན་བཀུག་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་པའི་ཕྱག་རྒྱ་ག་འདྲ་གི་ལས་དང་སྐལ་བ་ཡོད་མཁན་ཅིག་ཡིན་ན་སོ་སོའི་པའི་བསྐྱེད་རིམ་གྱི་སྒོ་ནས་དང་རྫོགས་རིམ་གྱི་སྒོ་ནས་དམིགས་པ་བྱས་ནས་ཕྱག་རྒྱ་བཀུག་ཐུབ་ཀྱི་ཡོད་རེད། ད་དེ་འདྲའི་འདྲ་པོ་ཅིག་གི་ཡིན་པ་མིན་འགྲོ། ཅེས་བྱས་ནས་ཁོང་ཡི་གེ་ཕྱག་རྒྱ་སྒྲུབ་ཨ་ནི་དཀའ་བ་སྤྱད་ཙང་རྐང་པོ་འུར་པོ་བྱས་བཞུགས་ཡོད་རེད། ད་ཕྱག་རྒྱ་སྒྲུབ་པའི་སྐབས་སུ་བབས་ནས། དེ་འདྲ་ཅིག་ལ་རྒྱལ་པོ་13་ལ་ཕེབས་ཡོང་ནས་ཡུལ་གྱི་རྒྱལ་པོ། རྒྱལ་པོ་མི་ནས་ཡར་ཕེབས་ཡོང་ནས། རི་དྭགས་ཤོར། རྒྱལ་པོ་གང་འགྲོ་འགྲོ་ལ་རི་དྭགས་རྒྱབ་རི་དྭགས་ཟིན། དེ་འདྲ་བྱེད་དགོས་རེད། རྒྱལ་པོའི་དཔའ་གཏམ། རི་དྭགས་མང་པོ་བོད་ལ་ཁྱེར་འགྲོ། རི་དྭགས་མང་པོ་ས་མགོ་ཁྲིད་འགྲོ། གསོད་རྒྱུ་རང་དུ་དམག་མི་དང་བློན་པོ་ཚོ་གིས་གསོད་ཀྱི་ཡོད་ཅེས་དེ་དཔའ་གཏམ་རྒྱལ་པོའི་དཔའ་གཏམ་རེད། ཨ་ནི་རྣལ་འབྱོར་པ་རྐང་པོ་གཅིག་པའི་དགེ་སློང་རྐང་པོ་གཅིག་དེ་རིའི་རྩ་ཚིག་ཕ་གི་ཟ་རྒྱུ་འཐུང་རྒྱུ་ཡོད་ས་མ་རེད་བ་བསམ། དགེ་སློང་དེ་ལ། ཨ་ནི་ཚིགས་བཅད་རེད་མ་གཞི། ཁྱོད་སྙིང་རྗེ་ད་ཁྱོད་རང་སྐྱོ་པོ་ཞེ་དྲག་འདུག་ཁྱོད་རང་མར་གྲོང་པ་ནང་དུ་ཤོག་ཁྱོད་རང་ལྟོ་གོས་ལྟོ་ཆས་ངས་སྤྲད་འོ་ཟེར་ལབ་པ་རེད། ད་དོན་དག་ང་ཚོ་ཕལ་སྐད་བྱས་ན། ཚིག་བཞི་ལབ་པ་རེད། རྒྱལ་པོ་ཡང་སྔ་མ་མི་དེ་ཚོ་བས་མཁས་པ་རེད་བ། རྩོམ་འགྲོ་མཁས་པོ་ཡོད་སྙན་ངག་དགེ་སློང་གིས་རྒྱལ་པོ་ལ་ལག་ལེབ་སི་ལབ་བཞག་ནས་སྐྲག་འགྲིག་གི་ཡོད་མ་རེད། སྡུག་ཏུ་ཅི་ལབ་བཞག་ནས་རྒྱལ་པོ་ཁྲོས་བཅུག་བཞག་ན་དེའི་རྐྱེན་བྱས་ནས་ཁོ་རང་ཕྱག་རྒྱ་དེ་ཡོང་གི་ཡོད་རེད། དེ་བྱས་ཙང་སྔོན་ན་ཡོངས་སུ་ཤེས་པའི་མཁས་པ་རྣམས་ལ་བརྙས་པར་མི་བྱ། དེ་སྟེང་དུ་རྩྭ་ཆུང་བ་ཡི། རྩྭ་ཆུང་བ་ཡོད་ཀྱང་ཆུང་བའི་ཆེས་མེད་དེ། ཉི་མས་གདུང་བའི་འགྲམ་ལྷག་ནག་པོ་སྤྱོད་པའི་གླང་ཆེན་དང་གསུང་བ་ཅིག་དཔེ་བཀོད། ཉི་མས་ཚིག་ནི་བའི་གླང་པོ་ཆེ་བའི་འགྲམ་པ་ནག་པོ་རེད་ནོ་ངས་སོ་རྩྭ་གི་བཀོད་པ་གིས་བཅིངས་བཞག་ཐུབ་གི་མ་རེད། ཁྱེད་རང་གིས་ང་ལ་ལོངས་སྤྱོད་ཡོད་ཟེར་འདོད་པའི་ལོངས་སྤྱོད་ཡོད་ཟེར་ང་ཁྲིད་ཐུབ་གི་མ་རེད། ང་གླང་པོ་ཆེ་ནང་བཞིན་ཡིན་ཅེས་པ། ཁྱེད་རང་འདོད་པའི་ལོངས་སྤྱོད་རྩྭ་འདྲ་པོ་ཅིག་ང་བཅིངས་ཐུབ་གི་མ་རེད་ཟེར་བྱས་པ་རེད། དཔེ་དེ་བཀོད་པ་རེད། བྱས་ཙང་རྒྱལ་པོ་ཚིག་པ་ཟ་བ་རེད། དགེ་སློང་ཁ་རྒྱག་པ་ཅིག་འདུག་བསམ་ཁོ། མདོག་མེད་མཁན་ཁ་རྒྱག་པ་ཅིག་འདུག་བསམ། ཨ་ནི་གནས་གས་མ་ཟེར་ཅི་བྱས་འདི་བྱས་ད་དགེ་སློང་ལ་ཐུབ་ཚོད་གཏོང་ན་ནི་རྒྱལ་པོའི་མཚན་ཤས་ཡོད་རེད། མར་ཕེབས་འགྲོ། ཁོ་རང་བྲིས་བཞག་པ་བཤད་བཞག་པ་དེ་ཡི་གེ་ཅིག་བྲིས་ཉག་དེ། གྲོང་པའི་ནང་གི་བུད་མེད་ཚོས་སྐད་གཏོང་དྲིལ་བསྒྲགས་བྱས། ཡ་གི་དགེ་སློང་ཁ་རྒྱག་པ་ཞིག་འདུག་དེ་དམའ་འབེབས་བྱེད་ཐུབ་མཁན་ཅིག་ཨ་ཡོད་ཟེར་ཁྱོད་ཚོ་བུད་མེད་དྲིས་ལ། ད་ཡང་ཕྱག་རྒྱ་འགུགས་པའི་སྐབས་ཡིན་ཙང་ལས་རིལ་བུ་གཅིག་གིས། ཆང་འཚོང་མ་བུ་མོ་ཞིག་ངས་མར་ཕབ་རོགས་བྱས་པ་རེད། ད་འོ་ནི་འགྲིག་ག་ཁྱོད་ལ་དགོས་པའི་ཡོ་བྱད་གང་ཡིན་ནའང་ངས་སྤྲད་འོ་ཟེར་རྒྱལ་པོས་དགོས་ཡ་གསེར་དངུལ་འདྲ་པོ་དང་དེ་བ་ཅ་ལག་པེ་ཤ་འདྲ་པོ་ག་རེ་དགོས་དགོས་དེ་སྤྲད་ནས་ཡར་གཏོང་ཤག་ཁོང་གི་ཆང་འདྲ་ཡི་ཁྱེར་ཤ་འདྲ་ཡི་ཁྱེར། དགེ་སློང་དེ་བཙལ་འགྲོ་དགེ་སློང་དེ། དགེ་སློང་དེ་ལ་ང་ཁྱེད་རང་གི་ཞབས་ཕྱི་ཞུ་བཅུག་རོགས་གྱིས་བྱས་པ་རེད། འགྲིག་གི་རེད་གསུངས་ཞབས་ཕྱི་ཉར། ཞབས་ཕྱི་ཞུ་མཁན་དགེ་སློང་མར་ཕབ་མཁན་རེད་དེ་ཨ་ལས་དམའ་འབེབས་མ་བྱས་གོང་དེ། དགེ་སློང་གིས་ཆོས་ཏོག་ཏོག་གསུངས། ཨ་ནི་ཁོ་དད་པ་སྐྱེས། ངེས་འབྱུང་སྐྱེས། བྱང་ཆུབ་སེམས་སྐྱེས། དབང་བསྐུར། དམ་ཚིག་བསྲུང་། ཨ་ནི་ཁོང་ཕྱག་རྒྱ་བཞེས་པ་རེད། ཕྱག་རྒྱ་རྟོགས་པ་མཉམ་དགོས་མ་རེད། དབང་ཐོབ་དམ་ཚིག་བསྲུང་ཕྱག་རྒྱའི་གནས་ལ་མཁས་པ་ཅིག་དགོས་རེད། ཕྱག་རྒྱ་བསྟེན་ནས་ཨ་ནི་རིམ་པ་གསུམ་པ་པའི་མཐར་ཕྱིན། ཨ་ནི་རྒྱལ་པོ་གིས་ཉི་མ་གཅིག་ལ་བུ་མོ་དེ་ལ་ལན་བསྐུར། ད་ལོ་12་རེད་སོང་ཁྱོད་མར་དགེ་སློང་པ་ཁྲིད་འོང་མེད་མེད། ཁྲིད་འོང་ངེས། ཨ་ནི་དགེ་སློང་ལ་ཞུས་པ་རེད། ང་འདི་རྒྱལ་པོས་ཁྱེད་རང་ལ་མར་ཕབ་ཤོག་ཟེར་བྱས་ནས་གཏོང་བ་རེད་ཟེར་ཐོག་མ། ང་ལ་བས་ཁྱེད་རང་གིས་ཐོག་ཅིག་བཀའ་དྲིན་གྱིས་ང་ཡང་བས་ཡག་པོ་བྱུང་ཡོད་རེད། ཡིན་ནའི་རྒྱལ་པོ་འཁོར་བཅས་བཏུལ་རོགས་གནང་ཟེར། ད་རྒྱལ་པོ་འཁོར་དང་བཅས་པ་གིས་མ་རེད་པ་བྱས་ནས་ཚོགས་ངན་བསགས་ཀྱི་ཡོད་རེད། དེ་བཏུལ་རོགས་གནང་ག་དུས་ཕེབས་ཐུབ་ཡོང་ཟེར། ད་ སང་ཉིན་གནངས་ཉིན་འགྲོ་ད་ཟེར་ད། ཨ་ནི་ཡོང་གི་ཡིན་ཟེར་ཁྲིད་ཡོང་གི་ཡིན་ཟེར་ལན་བསྐུར་ཤོག་ཟེར། ཨ་ནི་མར་ཕེབས་ཡོང་དུས་གལ་ཡོད་མ་རེད་པ། ར་གོག་ཅིག་ཁྱེར། ར་གོག་དེ་ཤུལ་ཤེས། ཆང་མཆོད་ཡག་གི་བཞེས་ཆས་རེད། ཨ་དེ་བུ་མོ་དེ་ཡིས་ཁྱེར། ཆང་བུམ་པ་གང་ཁྱེར། བུ་གཅིག་དང་བུ་མོ་གཅིག་སྤྲུལ་པ་རེད། ཡོད་མ་རེད། བུ་གཅིག་དང་བུ་མོ་གཅིག་བུ་མོ་དེ་གཡོན་མར་མི་རྒྱུག་བུ་དེ་གཡས་ལ་མར་རྒྱུག་ད་དགེ་སློང་རྒྱུག་ལ་མར་ཡོང་། བུ་མོ་དེ་གིས་ཆང་བླུག་གི་བླུག་གི་ཕུལ། རྒྱལ་པོའི་ལམ་ཁ་ཟུར་ལ་མར་ཆང་བསྒྲིགས། མི་མང་དེ་དགོང་དག་ལ་ཚོགས་བཅུག་མི་མང་གང་ག་ཡ་ཚོགས། དགེ་སློང་གི་དངོས་རྣམས་ཡོངས་སུ་ཤེས་པའི་མཁས་པ་ལ་ཟེར་ཡག་གི་ཚིགས་བཅད་བཞི་པོ་དེ་མི་གང་ག་ལ་མར་ལེན་བཅུག་ད་ཁོ་སླེབས་སོང་དེ་ལབ་ཤོག་ཟེར། ཁྱོད་སྔོན་མ་དེ་འདྲ་ལབ་ཡིན་པ་ཟེར། ཁྱོད་རྒྱལ་པོ་གིས་མར་གདན་འདྲེན་ཞུ་དུས་ཁྱོད་མི་ཡོང་། ད་ཆང་འཚོང་མའི་བུ་མོ་ལ་ཁྱོད་བབས་ནས་ཟེར། ཧ་ཧ་ཟེར་ལག་པ་བརྡབ་བྱེད་ཤོག་ཟེར་ཁོ་ལ། ཁྱེད་ལ་ཅིག་ཟེར། ཨ་ཡ་གང་ག་ཚོགས་ནས་པའི་སྐད་ལོག་རྒྱག་གི་ཡོད་རེད། ཨ་ནི་དགེ་སློང་དུ་སོང་ཕེབས་ཡོང་དེ་མ་ཟེར་མ་ཟེར་མ་ཟེར་ཐག་ཉེ་ཡོང་དུས། ཨ་ནི་ཤུལ་བཞེས་ར་ཡི་ཤུལ་བཞེས་ནང་ཆང་བླུག་གི་བླུག་གི་ཞལ་ལ་ཕུལ། མི་ཆང་མང་པོ་བསྒྲིགས་ཡོད་རེད། ཆང་བླུག་གི་བླུག་གི་ཞལ་ལ་ཕུལ། ཨ་ནི་བུ་མོ་གཡས་གཡོན་ལ་རྒྱུག་ཡོང་དེ་ནི་མ་མི་གཅིག་ཡར་སླེབས་ཡོང་དུས་གང་ག་ལོག་གི་ཨ་ཅག་ར་རྒྱག་སྐད་ལོག་ར་རྒྱག་ཡོང་དུས། ར་ཡི་ཤུལ་བཞེས་དེ་ལེན་ནས་དེ་བ་དེ་བ་བརྡབས་པ་རེད། ས་ལ་ཅིག་བཙུགས་པ་རེད། བཙུགས་འདི་ནས་ཆུ་ཐོན་ཡོང་པ་རེད། དེ་ནས་བུ་དེ་རྡོ་རྗེ་བྱས། བུ་མོ་དེ་དྲིལ་བུ་ལ་གྱུར། ཕྱག་ལ་སིམ། བུད་མེད་དེ་རྣལ་འབྱོར་མ་ལ་གྱུར། ཁོང་མོ་བདེ་མཆོག་ལ་གྱུར། བདེ་མཆོག་ལྷན་ཅིག་ཞལ་གཅིག་ཕྱག་གཉིས་སྐུ་ལ་མཆོད། ནམ་མཁའ་ལ་ཡར་ཕེབས་སོང་བ་རེད། གང་ག་ཨ་ལས་ནི་དེ་ནི་སྐད་ལོག་རྒྱབ། ད་ཆུ་དེ་གི་བཞག་གི་ཡོད་མ་རེད། ཆུ་དེ་ཡང་མཚོ་ཆེ་ཡོང་སྐོར་ར་རྒྱབ་ནས་སླེབས་ཡོང་ནས་ཆུ་གི་འཇིགས་གྲབས་བྱེད་ཀྱི་ཡོད་རེད། ཨ་ནི་གང་ག་ལོག་གི་བཟོད་གསོལ་ཞུ་ནས་སྐད་རྒྱག་སྐད་རྒྱག་བྱས་ཏེ། ཨ་ནི་མ་དེ་ཡིན་ནི་མ་ཐུགས་རྗེ་ཆེན་པོ་ལ་སྐྱབས་འགྲོ་གྱིས་ཤིག་གསུངས་པ་ཡིན་པ་རེད། ཁོང་རང་མ་ཕེབས་པ་རེད། ཁ་ཤས་ཟེར་ན་ཨུ་རུ་ཕུ་ག་རེ་ཟ་ཁོ་གཅིག་གྲོང་ཁྱེར་གཅིག་ལ་བཞུགས་ཡོད་རེད་ཟེར་ཡ་ཅིག་ཁ་ཤས་ནི་ད་ག་རང་ནས་ཡང་ཁ་ཤས་ཤིག་ང་ཕེབས་པ་རེད་ཟེར་ཡ་ཅིག་ག་འདྲ་ཡིན་ཤེས་ཀྱི་མི་འདུག་དེ་ནས་ཐུགས་རྗེ་ཆེན་པོ་ལ་སྐྱབས་འགྲོ་བྱས་གང་ག་ལོག་ལོག་པ་ཤོར་ར་ལ་ནག་མོ་ཟེར་གྱི་སྐད་རྒྱབ་པ་རེད། དེ་བྱེད་དུས་ཆུ་དོན་ས་གི་རྡོ་དེ་འདི་ལ་ཡང་ཐུགས་རྗེ་ཆེན་པོ་རང་བྱོན་བྱུང་། ཨ་ནི་ཆུ་དེ་གི་བའི་སྐོར་མཚོ་དེ་ལ་སྐོར་ར་གསུམ་གསུམ་བསྐོར་ནས་ཡར་འཛུལ་སོང་བ་རེད། ཡར་འཛུལ་ནས་རྒྱལ་པོའི་ཕོ་བྲང་ལ་མ་གནོད་ཚེ་ཅིག་གི་ཆུ་མཚོ་ཅིག་ཆགས་པ་རེད། དེ་འདྲ་བྱུང་བ་དེ་རྡོ་རྗེ་དྲིལ་བུ་པ་རེད། ད་དྲིལ་བུ་པའི་ལུགས་ཀྱི་བདེ་མཆོག་ཟེར་སྟངས་མ་བརྗོད་པ་ཡོང་སྟངས་ལ་ལྟ་ན་དེ་དུས་མཁའ་སྤྱོད་ཞིང་ཁམས་ནས་ཕེབས་མ་འགྲོ་བ་ཡིན་པ་འདྲ། ད་ཁོང་གིས་ཡང་མ་གནང་ཡོད་ཀྱི་རེད་བ། ཛ་ལན་དྷ་ར་པ་ལ་གནང་ཡོད་རེད་བ། དྲིལ་བུ་པ་གིས། དེ་འདི་ང་སློབ་མ་བྱས་ནག་པོ་སྤྱོད་པ་རེད་བ་རེད། ནག་པོ་སྤྱོད་པ་གི་ཛ་ལན་དྷ་ར་པ་རེད། ནག་པོ་སྤྱོད་པ་གི་ཛ་ལན་དྷ་ར་པ་མ་རེད། དྲིལ་བུ་ཞབས་ཀྱི། ཛ་ལན་དྷ་ར། ཛ་ལན་དྷ་ར་གི་ནག་པོ་སྤྱོད་པ། གུ་ཧི་པ། གུ་ཧི་པ་གི་འདི་ཡིན་པ་རེད། ནག་པོ་སྤྱོད་པ། ཨོ་ད་དེ་འདྲ་རེད། དེ་འདྲ་བྱས་ཙང་། དྲིལ་བུ་ཞབས་ཀྱི་ལུགས། ད་ལུགས་ནག་དྲིལ་གསུམ་ཡོད་བདེ་མཆོག་ལ། ལཱུ་ཡི་པའི་ལུགས། དྲིལ་བུའི་ལུགས། ནག་པོ་སྤྱོད་པའི་ལུགས་གསུམ་ཡོད། ད་རྩ་བཤད་ནག་པོ་སྤྱོད་པ་ཟེར་གི་རེད། ཟབ་དོན་དྲིལ་བུ་པ་ཟེར་གི་རེད། འདི་རེད། མ་བྱ་ཟབ་དོན་དྲིལ་བུ་པ་བྱས། ཀུན་སྤྱོད་ནག་པོ་པ་ཟེར་གི་རེད། འདི་རེད་བ། ཀུན་སྤྱོད་ལཱུ་ཡི་པ་ཟེར་གི་རེད་བ། ལུགས་ནག་དྲིལ་གསུམ་གི། ལཱུ་ཡི་པ་དེ་ཧ་ཅང་གི་དཔེ་གྲུབ་ཆེན་ཆེན་པོ་མཁས་པ་ཆེན་པོ་ཅིག་རེད། དེ་བདེ་མཆོག་གི་དེང་སང་ལཱུ་ཡི་པ་སྟོན་ཡག་དེ་ལ་བདེ་མཆོག་གི་སྐབས་ཀྱི་ཀུན་སྤྱོད་གང་ག་ཚང་ཡོད་རེད། ཀུན་སྤྱོད་ལ་རྩལ་བཏོན་བཞག་ཡོད་རེད། ནག་པོ་སྤྱོད་པ་དེ་པཎྜི་ཏ་ཆེན་པོ་ཞེ་པོ་ཅིག་རེད། ཡིན་ཙང་ཁོང་པའི་རྩ་བཤད་པའི་རྩ་བའི་པའི་སངས་རྒྱས་ཀྱིས་གསུངས་བཞག་པའི་རྩ་རྒྱུད་ཀྱི་པའི་དགོངས་པ་ལེན་པ་ལ་གཞན་དང་མི་འདྲ་བ་ཅིག་གི་རྩ་བའི་བཤད་པ་པའི་རྩལ་དུ་བཏོན་ཐུབ་མཁན་ཅིག་ཡོད་རེད། དྲིལ་བུ་པ་ནི་ད་ལྟ་ཟེར་ཡ་དེ་ཟབ་དོན་གང་ག་ཚུར་བསྒྲུབས་ནས་ཟབ་ཤོས་དེ་དྲིལ་བུ་པ་རེད་དེ་བ་ད། ད་ལྟ་ང་ཚོས་ལེན་ཡ་དེ་དྲིལ་བུ་ཞབས་ལུགས་ཟེར་ཡ་དེ་དེ་རེད། ད་བྱུང་རྒྱུ་ང་ཚོ་ལག་པ་ནས་ཡོང་ཡ་དེ་ཡོད་དོ་མེད་དོ་ཤ་སྟག་རེད་དེ། ང་ཚོ་ཇ་ཞིམ་པོ་དེ་དང་དེ་ཡི་ལྷོད་ནས་གཏམ་བཤད་རྒྱུ་དང་ཇ་ཞིམ་པོ་གཉིས་ཀྱི་མགོ་བོ་དང་། ལྷག་པར་དུ་གང་ག་ལོག་གི་ཤ་ཚ་འདུག་བྱས་ནས་གཅིག་སྤྲད་ཁ་བྱས་གཅིག་བྱས་དུས་སྐྱིད་པོ་བྱས་བསྡད་ནས་ཇ་ཡོང་གི་མི་འདུག་བ་ཉག་ནས། དེ་རེད་དྲིལ་བུ་པ། ནག་པོ་སྤྱོད་པ་ཟེར་མཁན་དེ་གྲུབ་ཆེན་གཞན་ལས་ཁྱད་དུ་འཕགས་པ། ཛ་ལན་དྷ་ར་པའི་སློབ་མ་རེད། ཛ་ལན་དྷ་ར་པ་ཞབས་ལ་གཏུགས་ནས་དགོངས་ཀྱི་རྒྱུན་ནས་རྟོགས་པ་རྙེད་ཡོང་དུས། ཁོང་ག་པར་ཕེབས་ནས་ཞབས་ཁྲུ་གང་ས་ལ་རེག་གི་ཡོད་མ་རེད། བར་སྣང་ཙམ་པ་ཕེབས་འགྲོ་གི་རེད། ཁོ་རང་གི་སྔོན་ལ་འདྲ་མ་རེ་བདུན་དཀྲུག་མཁན་དགོས་མ་རེད། འདྲ་མ་རེ་ཁྲོ་ལོ་ལོ་ལོ་ཟེར་འདྲ་མ་རེ་བདུན་འགྲོ་གི་ཡོད་རེད། གདུགས་བདུན་ནམ་མཁའ་ལ་ཕར་འཁོར་ནས་བས་འཁོར་རུ་ཟེར་ཁོ་རང་དབུ་ལ་ཉི་མ་ཕོག་གི་ཡོད་མ་རེད། གདུགས་བདུན་འཁོར་ནས་འགྲོ་གི་ཡོད་རེད། དེ་འདྲ་གི་གྲུབ་ཆེན་བྱུང་མ་མྱོང་བ་ཅིག་རེད། རེད་དེ་ཡིན་ནའི་ཁོང་གི་བླ་མའི་བཀའ་ཞིག་བཅག་བཞག་པ་དེ་གི་རྐྱེན་གྱིས་སྐུ་ཚེ་དེ་ལ་སངས་མ་རྒྱས་པ་རེད། ད་དེ་ཚོ་ཤེས་སོང་ན་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བྱེད་དགོས་རེད། བྱེད་དགོས་རེད། དུས་ཚོད་འདི་འདྲའི་སླེབས་འོང་དུས་ང་ཚོ་སུ་དང་སུ་ལ་ཡིན་ན་བཤེས་གཉེན་བསྟེན་ཚུལ་རེག་གི་མི་འདུག་བ། ད་མི་ལ་བྱེད་དགོས་རེད་ཟེར་རང་གིས་བྱེད་ཐུབ་ཀྱི་མི་འདུག་བ་ནི། ད་ཁྱོད་མ་བྱེད་ངས་མ་བྱེད་ཟེར་མཁན་འདྲ་བོ་རེད། ད་ཕལ་ཆེར་རེད་མ་གཏོགས་ཁོང་གིས་བཤེས་གཉེན་བསྟེན་ཚུལ་བཀའ་བཅག་ཡག་དེ་སྤྱོད་པ་ལ་ཤེས་ཀྱི་ཡིན་གསུངས། ཛཱ་ལན་དྷ་རའི་སྤྱོད་པ་ལ་མ་འགྲོ་ཏོག་ཙམ་འགྲོ་རིན་མི་འདུག་གསུངས་པ་རེད། ཡང་ཉི་མ་གཅིག་ད་ང་སྤྱོད་པ་ལ་འགྲོ་གི་ཡིན་ཟེར་ཞུས་འདུག་ཁྱོད་ནུས་པ་ཐོན་གྱིས་གསུངས། ག་རེ་ག་འདྲ་བྱེད་དགོས་རེད། ག་རེ་སྟོན་དགོས་རེད། ཤིང་ཏོག་ཅིག་ཡོད་ད། ཤིང་ཏོག་དེ་ལྟ་སྟངས་ཀྱིས་ས་ལ་ཕོབ་ཤིག་གསུངས་པ་རེད། ཁོང་གིས་སྤྱན་གྱིས་འདུག་ལྟ་སྟངས་བྱས་ཏེ་ཤིང་ཏོག་གང་ཧྲོ་ཧྲོ་ཧྲོ་ནང་ཟག་ཡོང་པ་རེད། ད་ལྟ་སྟངས་བྱས་ནས་ཡར་ཐུས་ཤིག་གསུངས་པ་རེད། སྤྱན་གྱིས་ག་ཚད་བགྲད་བཞག་ནས་ཤིང་ཏོག་ཡང་ཐུ་ས་མ་རག་པ་རེད། ད་ལྟ་ནུས་པ་ཐོབ་མི་འདུག་པ་ཏོག་ཙམ་སྒུགས་ཤིག་གསུངས་པ་རེད། ཡང་ཉི་མ་གཅིག་ལ་ད་སྤྱོད་པ་ལ་ཤེས་ཆོག་པ་ཞིག་ཞུ་བ་རེད། ཡང་ནུས་པ་ཐོན་ཤིག་ག་རེ་བྱེད་དགོས་རེད། དུར་ཁྲོད་བསིལ་བའི་ཚལ་ལ་འགྲོ། སྟག་ལ་སྤྲུལ་ནས་མི་རོ་གཅིག་མཇུག་མེད་བཏང་ནས་ཚུར་ཤོག་གསུངས་པ་རེད། ལམ་སང་སྟག་ལ་སྤྲུལ་དུར་ཁྲོད་བསིལ་བའི་ཚལ་ལ་འགྲོ། མི་རོ་གཅིག་མཇུག་མེད་བཏང་གིས་ཚུར་སླེབས་ཡོང་། ད་མི་རོ་དེ་ཡར་བཅུག་ཁྱོད་རང་དགེ་སློང་གཟུགས་སུ་བསྟན་ཤིག་གསུངས་པ་རེད། མ་ཐུབ་པ་རེད་དེ། དེ་ནི་ཏོག་ཙམ་རེད་མི་འདུག་གསུངས། དེ་འདྲ་བྱས་ནས་དེ་ནས་དགའ་རོགས་ཀྱིས་གསུངས་བླ་མ་ལ་བཀའ་དྲིན་མ་ཞུ་ན་ཕེབས་ཤག་ཡོང་འདྲ་བྱས། དེ་འདྲ་བྱས་ཙང་ཏོག་ཙམ་གྱིས་སྐུ་ཚེ་དེ་ལ་བས། གྲུབ་ཆེན་གཞན་སུ་དང་མི་འདྲ་ཚུལ་ཅི་ཡོད་རེད། དེ་ནི་འཁོར་ལོ་བདེ་མཆོག་གི་རྗེས་སུ་བཟུང་ཡག་གི་རྟེན་འབྲེལ་མང་པོ་བྱུང་ཡོད་རེད་དེ་ཁོང་གིས་བས། བླ་མའི་བཀའ་བཅག་པའི་ཉེས་པས་བསྒྲིབས་ནས། གངྒཱའི་གླིང་ན་རྗེ་བཙུན་ཀོ་ས་ལི་མངོན་སུམ་ནམ་མཁའི་དབྱིངས་སུ་ཁྲིད་པ་དང་ཟེར་ཡ་དེ། གངྒཱའི་གླིང་ས་ཆུ་བོ་གངྒཱ་ཁྲིད་དེ་རེད། ཁོང་དགེ་ཚུལ་ཚེམ་བུ་བ་དེ་ཁོང་གི་ཞབས་ཕྱི་འདྲ་བྱས་ཁོ་རང་གཉིས། དེ་ཕར་ཕེབས་ཆུ་བོ་གངྒཱ་ཁྲིད་ལ་ཕེབས་དུས། མཛེ་མོ་ཅིག་བསྡད་ཡོད་རེད། མཛེ་ཕོག་བསྡད་མཁན་སུ་དེ་ཕར་ཆད་ཚར་མཁན་ཅིག་ཉལ་བསྡད་ཡོད་རེད། ང་ཆུ་ཕ་རི་སྐྱེལ་རོགས་ཆུ་ཕ་རི་སྐྱེལ་རོགས། ད་ནག་པོ་སྤྱོད་པ་གི་ད་ཁྱོད་འདི་འདྲའི་བཙོག་པ། གང་ལ་ཆད་ཚར་ཆུ་ཕ་རི་རུ་ནི་ག་རེ་ཡོང་གི་རེད་དེ་བསམ་ནས། མ་སྐྱེལ་ཏེ་ཁོང་ཡང་པཎྜི་ཏ་ཆེན་པོ་ཡིན་ཙང་བཙོག་ནོར་འདྲ་པོ་ཏོག་གནང་མེད་འགྲོ། སྐྱེལ་ནས་དོན་དག་ཡོད་མ་རེད་པ་ཤེས་རན་འདི་རེད། དགེ་ཚུལ་ཚེམ་བུ་བ་གི་སྙིང་རྗེ་སྐྱེས་ནས་སྙིང་རྗེ་ད་ཆག་གོ་འདི་ལ་ན་ཚ་སྡུག་པོ་འདི་འདྲ་ཅིག་འདུག་ཁོ་ཆུ་ཁ་ལ་ལས་ཟ་ཡག་མི་འདུག་ལྟ་མཁན་མི་འདུག་གཉེན་ཉེ་ཚན་མི་འདུག་སྨན་པ་མི་འདུག་བསམ་ནས་སྙིང་རྗེ་ཆེན་པོ་ཞིག་སྐྱེས་ནས་ཆུ་བོ་དེ་མར་བཏིང་། མཛེ་མོ་དེ་ཚོ་དེ་གོང་ལ་བཞག་ལག་པ་ཆད་བསྡད་པ་དེ་ཚོ་ས་དེ་ནང་བླུགས་གང་ག་ལ་ཚང་ཚང་རུག་རུག་ཡར་རིལ་རིལ་སྦག་ཁོས་ནས་ཆུ་བོ་གངྒཱ་བརྒལ་སོང་བ་རེད། ཆུ་དཀྱིལ་དེ་སླེབས་དུས། མཛེ་མོ་རྡོ་རྗེ་ཕག་མོ་སྐུ་ལ་གྱུར། དགེ་ཚུལ་ལག་པ་དེ་ནས་འཇུས་ནས་ཁྲིད་སོང་ན་ཁ་ལ་ཡ། མཁའ་སྤྱོད་ཞིང་ཁམས་ཁྲིད་སོང་། ནག་པོ་སྤྱོད་པ་སླེབས་སོང་བ་རེད། གངྒཱའི་གླིང་ན་རྗེ་བཙུན་ཀོ་ས་ལི་མངོན་སུམ་ནམ་མཁའི་དབྱིངས་སུ་ཁྲིད་པ་ཟེར་བ་འདི་རེད། ཉི་མ་གཅིག་ཚོགས་ཀྱི་ཕུལ་རོགས་ཞེས་ཁོ་རང་ཚོས། ཡང་མི་ནག་ཧྲང་ཅིག་ཡོང་ནས་ད་རིང་ཚོགས་ཀྱི་སློབ་དཔོན་དེ་ངས་བྱས་ནས་འགྲིག་གི་མ་རེད་པས། འགྲིག་ག་ཟེར་ཁོ་རང་བྱེད་བཅུག་ན་ཡག་པོ་ཡོང་གི་ཡིན་མིན་འདྲ་འདུག་ཡང་ནག་པོ་སྤྱོད་པའི་ཚོགས་ཀྱི་སློབ་དཔོན་ཁྱོད་རང་ཡོང་གི་མ་རེད། ཚོགས་ཀྱི་སློབ་དཔོན་ཟེར་མཁན་དེ་པས། གྲུབ་ཆེན་ཡིན་པས་འགྲིག་གི་མ་རེད། གྲུབ་ཆེན་པཎྜི་ཏ་ཅིག་དགོས་རེད། ང་འདྲ་བོ་ཅིག་གིས་བྱེད་དགོས་ཀྱི་རེད། ཁོང་གིས་གནང་བ་རེད། ཨ་ནི་སྤྱི་བོ་དེ་བྲེ་སྐད་ལ་བསྡད། ད་འདི་ཚོགས་སྐལ་བ་མཛད་ལ་དེ་མི་ནག་ཧྲང་བ་དེ་བདེ་མཆོག་སྐུ་ལ་གྱུར་ནས་ཡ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 ་ནམ་མཁའ་ལ་ཕེབས་འགྲོ་དགོས་རེད། ཕྱི་རྒྱལ་འདི་རྒྱལ་མེད་ན་འོད་འདོད་མེད་ན་སྲིད་པ་གསུམ་པ་ཀུན་ནས་འཇིགས་བྱ་དུལ་བ་དེ་འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་ལྡན་ཟེར་ཡག་གི་བ་ལང་དེ་པས་གྲུབ་ཆེན་ནག་པོ་སྤྱོད་འོག་པས་ཁོང་རང་ལ་བལྟ་ནས་པས་ཐུགས་ཕམ་ནས་འོད་འདོད་འབོད་པའི་མ་ལང་ཡིན་ཟེར་བ་རེད། འོ་ཐུགས་སུ་སོང་བ་རེད། ད་དེ་འདྲའི་ཏོག་ཏོག་ཡོད་རེད་འདུག་དེ་ཉིན་པ་མང་པོ་ཅིག་བཤེས་གཉེན་བསྟེན་ཚུལ་ནང་ཡོད་རེད། དེ་འདྲའི་རེད། ད་དེ་ཡང་སྙིང་གྲུབ་ཆེན་ནག་པོ་སྤྱོད་པ་དེ་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་རེད་པ། ཕ་བོང་ཁ་རིན་པོ་ཆེ་གིས་གསང་ཕུ་དྲང་སྲོང་སྲིན་པོ་རི་གི་བདེ་མཆོག་དེ་པའི་ཆེན་པོ་ཞེ་པོ་ཅིག་བྱས། ཡང་མང་ཅིག་མི་ཚད་ཙམ་ཅིག་ཆགས། ཨ་ནི་ཞལ་དང་ཞལ་ནས་མར་བདུད་རྩི་བབས། བྱས་པ་རེད། ཆེན་པོ་ཆགས་འགྲོ་དུས་ཨ་ནི་སྲིད་པ་གསུམ་པ་སྐུ་གི་བསྟོད་པ་གནང་བ་རེད། ནི་བདུད་རྩི་བབས་ཡོང་དུས་བདུད་རྩི་དེ་ཏིང་ནང་ལ་བླུགས། ཁྱོད་རང་གི་མི་ལ་སྤྲད་ཡག་ཡིན་གསུངས་ཞེས་གསུངས་བྱས། བདེ་ཆེན་སྙིང་པོ་ཁྱོད་ལ་བདེ་མཆོག་གི་འདུལ་བ་ཆགས་པའི་བདེ་མཆོག་མཚོན་བྱེད་ངས་རྗེས་སུ་བཟུང་ཟེར་གྱི་ད་ནི་མི་འདུག་ན། ན་ད་སུན་འདེད་ནང་མི་འདུག་བས། འོ་དེ་རེད། ཁྱོད་རང་གི་བདེ་མཆོག་མཚོན་བྱེད་ངས་རྗེས་སུ་བཟུང་དགོས་ཞེས་ཞེས་ཡོད་ཡིན་པ་རེད། བླ་མ་རྡོ་རྗེ་འཆང་དེ་གསུང་གི་མ་རེད། ངས་བདེ་མཆོག་སྐུ་མདུན་ལ་གསོལ་བ་བཏབ་དེ་འདྲ་བྱས་པ་ཡིན། ད་ཁྱོད་རང་གི་བུ་དང་བུའི་ཚ་བོ་ཡིན་པས་ཁྱོད་རང་བུ་སློབ་དང་ཚ་བོ་ཡིན་ཆད་པས་ཁྱེད་རྗེས་སུ་བཟུང་ཡག་ཡོད་པས། རྟེན་འབྲེལ་རེ་བ་ཡག་པོ་བྱུང་སོང་ཁ་ཅིག་རེད། བུ་དང་ཚ་བོ་ཚེ་གི་མི་འདུག་བདེ་མཆོག་མཚོན་བྱེད་རེད། བླ་མ་རྡོ་རྗེ་འཆང་གི་སྐུ་མདུན་ལ་བདེ་མཆོག་ཞུ་མཁན་དེའི་འོག་ལ་ཞུ་མཁན་དེའི་འོག་ལ་ཞུ་མཁན་ཅིག་ལ་ལུས་དཀྱིལ་ཞུ་མཁན་ཚོ་པས་བདེ་མཆོག་མཚོན་བྱེད་རྗེས་སུ་བཟུང་ཡག་གི་དེ་ཡོད་རེད། འོ་དེ་འདྲས་རེད། ད་ཨ་ལི་བླ་མ་རྡོ་རྗེ་འཆང་དེ་དུས། དྲང་སྲོང་སྲིན་པོ་རི་གི་བདེ་མཆོག་ཁྱོད་ཚོ་མཇལ་མྱོང་མཁན་མེད་པ་འདྲ། ཚལ་ཚག་གི་ཤང་ལ་ཡོད་རེད། ད་ཨ་ལས་སྒྲུང་ཞིག་གི་བསྡད་ནས་ང་ཚོ་ཅང་བྱུང་བྱུང་མ་སོང་ཡ། དེ་འདྲའི་རེད་བྱས་དུས་ད་བདེ་མཆོག་གི་སྐབས་སུ་ལུས་དཀྱིལ་དེ་ཧ་ཅང་གི་ཟབ་པོ། གསང་འདུས་ཀྱི་ལུས་དཀྱིལ་དེ་ལུས་ཀྱི་ཆ་ཤས་ལུས་ལྷ་ལ་བསྐྱེད་པ་རེད། དེ་འཇིགས་བྱེད་ལ་ལུས་དཀྱིལ་ཡོད་མ་རེད། གསང་འདུས་ལུས་ཀྱི་ཆ་ཤས་དང་སྤྱི་བོ་ནས་སྐྲ་མཚམས་ཀྱི་བར་དུ་གཟུགས་ཀྱི་ཕུང་པོ་ངོ་བོ་ཨོཾ་ཡོངས་སུ་གྱུར་པ་ལ་རྣམ་སྣང་དཀར་པོ་དེ་འདྲའི་བསྐྱེད་འགྲོ་རེད། ལུས་རྡོག་རྡོག་ཁོ་རང་ལ་ལྷ་བསྐྱེད་བཞག་པ་རེད། བདེ་མཆོག་གི་སྐབས་སུ་ལུས་ཁོ་རང་མ་བྱས་ལུས་ནང་གི་ཨ་ཡོད་ད་ཡོད་རྩ་གཉིས་པོ་དེ་རྩ་ཁམས་གཉིས་པོ་དེ། འོ་དེ་ནི་སྐྲ་མཚམས་པོ་ལི་ར་མ་ལ་ཡ་གཉིས་པོའི་རྩ་དང་རྩ་ནང་གི་ཁམས་གཉིས་ཡོངས་སུ་གྱུར་པ་ལས་ཁཎྜ་ཀ་པཱ་ལ་དང་རོ་གདོང་མ་སུ་བྱས་ནས། རྩ་ནང་གི་ཁམས་དེ་དཔའ་བོ་ལ་བསྐྱེད། རྩ་དེ་དཔའ་མོ་ལ་བསྐྱེད། གནས་སོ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 ་བསྐྱེད་བཞག་པ་རེད། ལྷ་མང་པོ་རེད། ལྟ་བ་བསམ་གཏོང་ཁག་པོ་ཡོད་རེད། ད་རྣལ་འབྱོར་མ་སྐབས་སུ་དེ་ལས་ཀྱི་ལས་སླ་རུ་གཏོང་ནས། རྩ་ལས་ཆ་ཤས་ཚུར་བཀོད་ནས། སྙིང་ག་ཁ་ཐུག་གི་སྔགས་ཡིག་འབྲུ་32་པོ་དེ་ལ་དཔའ་བོ་24་དང་དབྱེར་མེད་པའི་དཔའ་མོ་24་བསྐྱེད། སྒོ་མཚམས་མ་བརྒྱད་བསྐྱེད། ལྷ་32་བསྐྱེད་བཞག་ཞེ་དྲག་གི་ལས་སླ་པོ་ཡོད་རེད་བསམ་བློ་གཏོང་ན། དེ་ཡིན་ཙང་མན་ངག་ལག་ཏུ་བླང་བདེ་བའི་ཁྱད་པར་གཅིག་བྱས། མན་ངག་འདུ་ཆེ་བའི་ཁྱད་པར་གཅིག་ད་དེ་དང་འདྲ་བ་ཅིག་ལུས་མ་སྤངས་པ་མཁའ་སྤྱོད་སྒྲུབ་པའི་མན་ངག་ཡོད་པ་དེ་ཁྱད་པར་གཅིག་རེད། ལུས་མ་སྤངས་པ་མཁའ་སྤྱོད་ལ་འགྲོ་ཡག་དེ་ང་ཚོ་པའི་འདི་རྣལ་འབྱོར་པ་པའི་བསྐྱེད་རིམ་ལ་བརྟན་པ་ཐོབ་རྟོགས་པ་ཡོད་ཚད་ལས་འདི་གང་ག་ལ་ཡོད་རེད་པ། དེ་མ་གཏོགས་ང་ཚོ་ལས་དང་པོ་བ་གིས་ལུས་མ་སྤངས་པ་ལ་པའི་ལུས་འདི་ཁྱེར་ནས་མཁའ་སྤྱོད་དུ་འགྲོ་ཡག་གི་མན་ངག་དེ་ཉམས་སུ་བླང་སྟངས་ཡང་ཡོད་མ་རེད་པ། གཞན་པ་ཚོ་ལ། རྣལ་འབྱོར་མ་ལ་བསམ་མི་ཁྱབ་ཐུན་མོང་མ་ཡིན་པ་ཟེར་ཡག་ཡོད་རེད། དེ་གཞན་པ་ལ་ཡོད་མ་རེད། དེ་ཡིན་ཙང་དེ་ནི་འདི་རེད། དབང་པོ་རབ་འབྲིང་ལུས་འདིའི་མཁའ་སྤྱོད་བགྲོད། དབང་པོ་ཐ་མ་བར་དོ་མཁའ་སྤྱོད་བགྲོད། ཡང་ཐ་སྐྱེ་བ་བརྒྱུད་ནས་མཁའ་མ་རེད། བར་དོ་འཆི་ཁ་མཁའ་སྤྱོད་བགྲོད། དབང་པོ་ཡང་ཐ་འདི་རེད་བ། བར་དོར་མཁའ་སྤྱོད་བགྲོད། གསུངས་ཡོད་རེད་བ། རྒྱལ་བ་ལྔ་པས། དབང་པོ་རབ་དང་འབྲིང་གཉིས་པོ་དེ། དབང་པོ་རབ་ཡིན་ན་འདུས་སྒོམ་ལ་བརྟེན་ནས་མཁའ་སྤྱོད་འགྲོ། དབང་པོ་འབྲིང་ཡིན་ན་ནི་ལང་ཀ་ལས་ཟླུམ་པོ་ལ་བརྟེན་ནས་ཚེ་འདི་ལ་མཁའ་སྤྱོད་འགྲོ། དེ་ཡང་མ་བྱུང་བ་དབང་པོ་ཐ་མ་གཅིག་ཡིན་ན་ནི་ཤི་ཁ་ལ་མཁའ་སྤྱོད་ཀྱིས་ཁྲིད། དེ་ལས་ཐ་བ་གཅིག་ཡིན་ན་བར་དོ་ལ་ཁྲིད། ད་དུང་བསོད་ནམས་ཆུང་བ་གཅིག་ཡིན་ན་ནི་སྐྱེ་བ་ཁ་ཤས་ཀྱི་སོང་ནས་ཁྲིད་ཡིན་གསུངས་ཡོད་རེད། བྱས་ཙང་འདི་ཞེ་དྲག་གི་བས་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་འདུག་བ། དེ་རེད། ད་དབང་པོ་རབ་འབྲིང་ཟེར་ཡག་དེ་དབང་པོ་རབ་ཟེར་ཡག་དབང་པོ་རྣོ་པོ། དྲན་རྒྱུ་ཚ་པོ། ཁ་བདེ་པོ། མི་དྲན་དགུ་དྲན་ལ་ཟེར་བ་མ་རེད། དབང་པོ་རབ་འབྲིང་ཟེར་ཡག་བསོད་ནམས་ཆེ་ཆུང་ལ་ཟེར་བ་རེད། སྔོན་མའི་བག་ཆགས་ཡོད་མེད་དང་བསོད་ནམས་ཆེ་ཆུང་དད་པ་བརྟན་ལོས་ལ་ཟེར་དགོས་པ་རེད། འོ་འདི་རེད། ད་དེ་འདྲ་གི་བས། འདི་རེད་བ། བསྐྱེད་རིམ་ཕག་མོ་བསྐྱེད་རིམ་རྣལ་འབྱོར་11་ལ་བརྟེན་ནས་མཁའ་སྤྱོད་བགྲོད་པ། མཁའ་སྤྱོད་བགྲོད་བྱ་གཙོ་བོ་བྱས་ཕྱི་ཡི་མཁའ་སྤྱོད། རྫོགས་རིམ་རྩ་དབུ་མའི་རྣལ་འབྱོར་ལ་བརྟེན་ནས་ནང་གི་མཁའ་སྤྱོད་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་གཙོ་བོ་བྱས། དེ་གཉིས་རེད། ད་ཕྱི་ཡི་མཁའ་སྤྱོད་ལྟ་བུ་འདི་རེད། རྣལ་འབྱོར་11་ལ་ད་དཔེ་ཆ་མགོ་ལ་ཡོད་རེད། ཉལ་དང་ལྡང་དང་བདུད་རྩི་མྱོང་། ཚད་མེད་བླ་མ་བདག་ལྷར་བསྐྱེད། འགྲོ་བ་དག་པའི་རྣལ་འབྱོར་དང་། ད་ཇི་ལྟར་ཉམས་སུ་ལེན། གནད་དེ་ད་བཤད་དགོས་ཡ་མི་འདུག་གནད་དེ་ལ་ཞིབ་པ་འགྲོ་གི་མ་རེད། ང་ཚོ་གནད་ནང་ལ་འགྲོ་སོང་སོང་ཆ་མི་འདུག་སུ་ཤ་ཁོ་ནང་ལ་སྡོད་རྒྱུ་རེད། གང་ལ་པུ་ར་ཙི་སྤྲད་ཚར་དུས་ཁོ་གཡུག་བཞག་ནས་གང་བྱེད། བྱས་ཙང་དེ་རྒྱུན་གྱི་ཉམས་ལེན་དེ་གལ་ཆེ་གི་རེད། དེ་ཡིན་ཙང་གནད་དེ་ལ་ཞི་གནས་རེ་དགོས་ན་ངེས་པར་དུ་དགོས་རེད། ས་བཟང་བ་དང་གྲོགས་བཟང་ཚེ་རྣལ་འབྱོར་དེ་ཡོད་ཟེར་རུ་དེ་རུ་དགོས་རེད། རེད། དེ་ཡིན་ནའི་ཉམས་སུ་ལེན་པའི་ཆོས་དེ་ལ་འདི་རེད། ཐུན་མོང་ལམ་རྒྱུད་སྦྱོང་བ་དེ་ཚོ་བྱས། ཉམས་སུ་བླང་བྱའི་ཆོས་དེ་ལ་རྣལ་འབྱོར་11། རྣལ་འབྱོར་11་ལ་ཉལ་དང་ལྡང་དང་བདུད་རྩི་མྱང་། ཉལ་བའི་རྣལ་འབྱོར། ལྡང་བའི་རྣལ་འབྱོར། བདུད་རྩི་མྱང་བའི་རྣལ་འབྱོར་གསུམ། ཚད་མེད་བླ་མ་བདག་ལྷར་བསྐྱེད། ཚད་མེད་བླ་མ་ཟེར་སྐྱབས་འགྲོ་ཚད་མེད་བཞི་གི་ནང་ནས་ཚད་མེད་ཀྱི་མིང་བཏགས་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་པ་བྱེད། བླ་མ་ཟེར་བླ་མའི་རྣལ་འབྱོར་བྱེད། ཚད་མེད་བླ་མ་བྱེད། བདག་ལྷར་བསྐྱེད་ཟེར་དུས་བདག་བསྐྱེད་བྱེད། འགྲོ་བ་དག་པའི་རྣལ་འབྱོར་དང་ཟེར་དུས་འགྲོ་བ་དག་པའི་རྣལ་འབྱོར་བྱེད། དཔའ་བོ་དཔའ་མོས་བྱིན་གྱིས་བརླབས་ཟེར་ཏེ་དེ་ལ་ཡང་གསུམ་ཡོད། ལུས་དཀྱིལ་བསྒོམ་པ། ཕོ་ཉ་གསུམ་བསྲེ་བ། དབང་བསྐུར་རྗེས་བཟླས་བྱེད་པ་གསུམ་རེད། ལུས་དཀྱིལ་མ་བསྒོམས་ནའི་ཆོག་པ་རེད། བསྒོམས་ན་ནི་གང་ཡག་ཡག་རེད། ད་ཁོ་ལ་ཡོད་དོ་མེད་དོ་ལུས་དཀྱིལ་རེད། འགྲོ་བ་དག་པའི་རྣལ་འབྱོར་བྱེད། དཔའ་བོ་དཔའ་མོས་བྱིན་གྱིས་བརླབས་ཟེར། ངག་བཟླས་ཡིད་བཟླས་གཉིས་གཅིག་ཡིན། བཟླས་པའི་རྣལ་འབྱོར། བཟླས་པའི་རྣལ་འབྱོར་དེ་ངག་བཟླས་དང་ཡིད་བཟླས་གཉིས་རེད། ད་11་རེད་སོང་བ། 11་དེ་ཉམས་སུ་ལེན་རྒྱུ་རེད། ཐུན་མཚམས་ཀྱི་ནི་རྣལ་འབྱོར་དང་། རྣལ་འབྱོར་11་གོ། ཐུན་མཚམས་ཀྱི་རྣལ་འབྱོར་བཅས་11་བྱས། ད་དང་པོ་ཉལ་བའི་རྣལ་འབྱོར་དེ་བཤད་པ་རེད། དེ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉིན་མཚན་གཉིས་ཀྱི་ནང་ནས་མཚན་མོ་ཤེས་རབ་ཀྱི་ཆ། ཉིན་མོ་ཐབས་ཀྱི་ཆ་རེད། ཉི་མའི་གུང་ལ་གང་ག་མཐོང་གི་རེད་བ། རྣམ་པ་སྣ་ཚོགས་སུ་མཐོང་བ་ཡིན་ཙང་ཐབས་ཀྱི་ཆ་རེད། མཚན་མོ་གུང་ལ་མཐོང་གི་ཡོད་མ་རེད། སྟོང་པ་རེད། ནག་ཁུང་རེད། བྱས་ཙང་སྟོང་པའི་ཆ་རེད། སྟོང་པ་ཉིད་ཤེས་རབ་ཀྱི་ཆ་རེད། དེ་འདྲ་ལ་བརྟེན་ནས་མཚན་མོ་ལ་བརྟེན་ནས་ཉིན་མོ་བྱུང་། གཡོན་ལ་བརྟེན་ནས་གཡས་བྱུང་ཟེར་ཡ་རེད། གཡོན་པའི་ཀུན་སྤྱོད་དགོས་ཡ་གནད་འགག་ཡང་དེ་ལས་ཡོད་རེད། མ་བཅོས་ཀྱི་ཤེས་རབ་ཀྱི་གཙོ་བོ་བྱེད་དགོས་ཡ་དེ་དེ་ག་ལས་ཡོད་དེ་འདྲ་རེད། དེ་ཡིན་ཙང་རྣལ་འབྱོར་སྤྱོད་རྒྱུད་ཀྱི་ཉལ་བའི་རྣལ་འབྱོར་དེ་དང་པོ་བཤད་དགོས་རེད། རྣལ་འབྱོར་པ་ཉམས་སུ་ལེན་མཁན་ཚོ་ཉལ་དགའ་པོ་ཞིག་ཡོད་ཡོང་འདྲ་ནོ། ལྷག་སང་ཉལ་དེ་དགོས་མཁན། ད་ཉལ་བའི་རྣལ་འབྱོར་དེ་ལ་ཉལ་ལུགས་གཉིས། སྤྲོས་བཅས་དང་ཉལ་ལུགས། སྤྲོས་མེད་ཀྱི་ཉལ་ལུགས་གཉིས། སྤྲོས་བཅས་ཡིན་ན་ནི་ད་ཐུན་མཚམས་ཀྱི་ལྷ་ཡོང་བ་དང་ཐུན་མཚམས་ཀྱི་ལྷ་གསལ་དེ་ཡོད། ཡིན་ནའི་ཉལ་ཁ་ལ་གསལ་ཡག་པོ་བཏབ། ཉལ་ཁ་ལ། འདུལ་བ་ནས་བཤད་ཡག་གི་ཕྱག་འཚལ་ལྟེ་བ་བཅས་གར་བྱེད་དགོས་པ་བྱས། དགེ་བ་ལ་བསྔོ་བ་དེ་ཚོ་བྱས། དེ་ཚར་སོང་ནས་རྣལ་འབྱོར་མ་ལ་གསལ་བཏབ། རང་གི་ཁང་པ་ཤག་ཆུང་ཆུང་དེ་པ་ཆུང་ཆུང་གསལ་བཏབ། དེ་ནང་རང་གི་གདན་དེ་ཉི་མའི་དཀྱིལ་འཁོར་ལ་གསལ་བཏབ། སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར། སྣ་ཚོགས་པདྨ་དེ་ལ་ཕྱོགས་བཞི་འདབ་མ་དམར་མེ་རླུང་ཉི་ཟེར་གདན་འདྲེན་ཀྱང་དབང་ལྡན་ནག་རེད་བ། ད་དབང་ལྡན་དེ་བྱང་ཤར་རེད། དབང་ལྡན་ནག་པོ་དེ་ཁ་ཐོག་ལ་འཁེལ་དགོས་ཀྱི་རེད། དེ་སྒང་ལ་ཨ་ནི་སེང་ཁྲི་ཆུང་ཆུང་གཅིག་གི་ཐོག་ལ་བླ་མ་རང་གི་རྩ་བའི་བླ་མ་དེ་སངས་རྒྱས་རྡོ་རྗེ་ཤུགས་ཀྱི་རྣམ་པ་ཅན་དཔའ་བོ་རྡོ་རྗེ་རྣམ་པ་ཅན་ལ་གསལ་བཏབ། ཨ་ནི་རང་རྣལ་འབྱོར་མ་རྒྱན་མེད་པ། ཕྱག་མཚན་མེད་པ་ཞིག་བྱས། ཨ་མ་ཉལ་བསྡད་དུས་བླ་མའི་པང་ཁ་ལ་མགོ་བཞག་བླ་མ་ལ་གསོལ་བ་བཏབ་པ་བཞིན་དུ་གཉིད་ཁུག་པ་བྱས། བླ་མ་དྲན་བཞིན་དུ་གཉིད་སད་ཡོང་དུས་བླ་མ་དེ་གསལ་བཏབ་གིན་བཏབ་གིན་བྱས། འོ་ད་ཉལ་བའི་རྣལ་འབྱོར་སྤྲོས་བཅས་དེ། སྤྲོས་མེད་ཡིན་ན་ཉལ་ཁ་ལ་བསྡུ་རིམ་བྱས། རང་གི་ཐུགས་ཀ་བཾ་ཡིག་ལས་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་བསྡུས། ཆོས་འབྱུང་རང་ལ་བསྡུས་པའི་བར་དུ་བྱས། རེད་བ། གཟུགས་མེད་ཁམས་འོད་ཟེར་སྔོན་པོ། གཟུགས་མེད་འོད་ཟེར་སྔོན་པོ། འདོད་ཁམས་འོད་ཟེར་དཀར་པོའི་རྣམ་པས་བསྡུས། དེ་ནི་རང་གི་རང་ལྷར་གསལ་བ་ཡང་ཚུར་སྙིང་གའི་འདི་དེ། ལུས་དཀྱིལ་ཐུན་མཚམས་སུ་ཡར་ཡིད་མ་རོ། ལུས་དཀྱིལ་མེད་པ་དང་ཆོས་འབྱུང་ཟླ་བ་ལ་ཐིམ། ཟླ་བ་བཾ་ཡིག་ལ་ཐིམ། ད་སྔགས་ཕྲེང་བཀོད་ཡོད་ན་ཟླ་བ་སྔགས་ཕྲེང་ལ་ཐིམ། སྔགས་ཕྲེང་བཾ་ཡིག་ལ་ཐིམ། བཾ་རིམ་པས་བཞིན་དུ་ནཱ་ད་ལ་ཐིམ། ནཱ་ད་མི་དམིགས་སྟོང་པ་ཉིད་དུ་གྱུར་སོང་བསམ་པས་སྟོང་ཉིད་ཀྱི་ལྟ་བ་མ་དྲན་པས་མ་བརྗེད་པའི་ངང་ནས་སྟོང་སང་སང་བྱས་ནས་སྟོང་པའི་ངང་དུ་ཉལ་དགོས་རེད། གཉིད་ཁུག་པ་བྱེད་དགོས་རེད། འོ་དེ་སྤྲོས་མེད་ཀྱི་ཉལ་ལུགས་རེད། ད་ཉལ་བའི་རྣལ་འབྱོར་བྱེད་ཡ། ད་ལྡང་བའི་རྣལ་འབྱོར་ཟེར་ཡ་དེ། ཞོགས་ཀས་ཡར་ལངས་སྟངས་རེད། ཉལ་སྟངས་མི་འདྲ་བ་གཉིས་ཡོད་པའི་རྐྱེན་གྱིས་ལྡང་སྟངས་མི་འདྲ་བ་གཉིས་ཡོང་གི་རེད། སྤྲོས་བཅས་བྱས་ཉལ་དུ་ཡོད་ན་ད་སད་པའི་རྐྱེན་གྱིས་གོ་བ་རེད། ཞོགས་ཀས། སད་པའི་རྐྱེན་དེ་ག་རེ་ཟེར་ན་ཞོགས་ཀས་ལངས་ཚོད་ཅིག་ལ། ལྟེ་བ་རང་དུ་ཆུ་ཚོད་སྐད་རྒྱག་སད་འོང་གི་ཡོད་ཀྱི་རེད་དེ། དམིགས་པ་བྱེད་ཡ་ལ་སྟེང་གི་དཔའ་བོ་མཁའ་འགྲོ། ཡིན་ནའི་བྱས། སྙིང་པོ་རྣལ་འབྱོར་མ་བཞི་གིས་སྙན་པའི་གླུ་དབྱངས་ཀྱིས་བསྐུལ་བའི་དམིགས་པ་བྱས་ནའི་རེད། དཔའ་བོ་མཁའ་འགྲོ་ཚོ་གི་ཌ་མ་རུ་དང་དྲིལ་བུའི་སྒྲ་དང་བཅས་ཨོཾ་སོགས་མའི་སྔགས་དང་འུ་རུ་རུ་བསྒྲགས་པའི་རྐྱེན་གྱིས་ཡར་སད་པའི་དམིགས་པ་བྱས། ཨ་ནི་སད་ཡོང་དུས་རང་། སྤྲོས་བཅས་ཡིན་ན་དེ་རྣལ་འབྱོར་མ་ལ་གསལ་བ་རེད། རྣལ་འབྱོར་མ་ལ་གསལ་བ། སྤྱི་བོ་བླ་མ་ལ་གུས་འདུད་བྱེད། བླ་མ་རང་གི་སྤྱི་བོ་ནས་ཐིམ། ཡང་ཞོགས་ཀས་གཉིད་ཡར་སད་བཅུག་མཁན་གྱི་དཔའ་བོ་མཁའ་འགྲོ་ཚོས་རང་ལ་ཐིམ། ཨ་ནི་ཆོས་འབྱུང་ཡང་ཚུར་ཐིམ། ཨ་ནི་རང་རྣལ་འབྱོར་མ་ཞལ་གཅིག་ཕྱག་གཉིས་ཐུན་མཚམས་ཀྱི་རྣལ་འབྱོར་བྱས་ནས་ཁྲུས་ཀྱི་རྣལ་འབྱོར་ལ་སོགས་པ་ལ་འཇུག། སྤྲོས་མེད་བྱས་ཉལ་དུ་ཡོད་ན་སྤྲོས་མེད་ཀྱི་ངང་ནས་ཡང་དཔའ་བོ་མཁའ་འགྲོ་ཌ་མ་རུ་ལ་སོགས་པའི་སྒྲ་ཡིས་བསྐུལ་བའི་རྐྱེན་བྱས་ནས་སྟོང་པ་ཉིད་དེ་ཡི་ངང་དུ་ཆུ་ལས་ཉ་ལྡང་བ་ལྟ་བུའི་ཚུལ་གྱིས། ཆུ་ལས་ཉ་ལྡང་བའི་ཚུལ་གྱིས། ཨ་ནི། སྟོང་པའི་ངང་ལས། རྡོ་རྗེ་རྣལ་འབྱོར་མ་ཞལ་གཅིག་ཕྱག་གཉིས་ཀྱི་སྐུ་ལ་བཞེངས་པའི་དམིགས་པ་བྱས། སྟེང་གི་དཔའ་བོ་མཁའ་འགྲོ་རང་ལ་ཐིམ། ད་རང་གི་གནས་རྣམས་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་བྱས་ནས། གོ་ཆ་བཀོད། རྩ་སྔགས་ཀྱི་སྲུང་བ་བྱས། ཨ་ནི་ཐུན་མཚམས་ཀྱི་རྣལ་འབྱོར། ཁྲུས་ཀྱི་རྣལ་འབྱོར་ལ་འཇུག་དེ་རེད། ད་ཡང་ཙོག་ཙོག་བྱས་ཚར་སོང་ན། དེ་ནས་ཡང་མན་ངག་གི་ལུགས་ཀྱི་ཉམས་ལེན་དུ་ཚུད་དེ་ལྟར་བྱས། སྐེ་རགས་བཅིངས་ནས་བྱེད་ཀྱི་ནི་རེད། སྐེ་རགས་བཅིངས། ཕྱག་འཚལ། དུས་དྲན་བསྟེན། དགེ་སློང་ཡིན་ན་དུས་དྲན་དུ་བྱེད། དུས་དྲན་ལྟེ་བ་དེ་ལས་ཁ་ཁོ་ར་ཁ་ཐུག་བསྟན་དགོས་རེད། མེ་ལ་རེག་དགོས་བྱུང་ན་མེ་རེག་གི་སྣང་བ་དུས་དྲན་ཡོད་ཨ་བསམ་པ་འགྲོ། སྐྱེས་པ་གཅོད་དགོས་བྱུང་ན་དེ་ཁ་ཐུག་རེད། རེད་དེ་དེ་ཁ་ཐུག་བསྟན་མ་ཐེངས་པ་ཡིན་ཙང་ཞོགས་ཀས་ནི་འཕེན་པ་རིན་པོ་ཆེ་བཏང་ནས་བསྟན་ཡག་དེ། ད་དགེ་སློང་བློ་བཟང་ཆོས་སྦྱིན་པས་པཎ་ཆེན་བློ་བཟང་ཆོས་འུ་ཐུག་ནས་བཟོ་བ་རེད་གསུང་བ་རེད། རྒན་མ་བླ་མ་གཅིག་གིས་འུ་ཐུག་ཤག་གསུང་གི་ཡོད་རེད། དེ་ཡིན་པ་རེད། ད་ག་ཡིན་ན་དེ་འདྲའི་དུས་དྲན་འདྲ་བསྟན། དེ་ནས་ཕྲེང་སྔགས་མཇུག་སྔགས་བཏོན། དེ་རེད། ལྗགས་བྱིན་རླབས་བྱེད་དགོས་ནི་བྱིན་རླབས་བྱེད། ཨ་ནི། ལྗགས་ཡན་ནང་པའི་སྔགས་རེ་བཏོན་དགོས་ན་བཏོན། དེ་ནས་དེ་བ་ཕྱག་ཆེན་ག་རེ་བྱེད་རྒྱུ་འདི་ཚོ་བྱས། དེ་ནས་ཡར་ལངས་ནས་ཁྲུས་བྱེད་དགོས་རྒྱུ་དང་ཁྲུས་བྱེད་པའི་སྐོར་དུས། ཡང་ཁྲུས་མ་བྱས་གོང་ལ། པའི་འདོད་པ་དེ་སྟོན་དགོས་ཡོད་ནི་རེད། བྱ་རྒྱུད་ཀྱི་ལྷ་འདྲ་འདོན་མི་དགོས་ན་ཁྲུས་མ་བརྒྱབ་ན་ཨོ་ཙི་རེད། ཁྲུས་ག་དུས་བརྒྱབ་པ་ཡིན་ན་ཁྲུས་བརྒྱབ་དུས་ཁྲུས་ཀྱི་རྣལ་འབྱོར་པ་ལ་སླེབས་འགྲོ་གི་རེད། ལྡང་བའི་རྣལ་འབྱོར་དེ་དེ་རེད། ལྡང་བའི་རྣལ་འབྱོར་བྱས། ཉལ་དང་ལྡང་དང་ཟེར་ཡ། ད་བདུད་རྩི་མྱང་བའི་རྣལ་འབྱོར་ཟེར་རེད། བདུད་རྩི་མྱང་བའི་རྣལ་འབྱོར་དེ། བྱིན་གྱིས་བརླབས་པའི་ནང་མཆོད། ནང་མཆོད་ཕབ་རྒྱུན་བསྲེ་བཞག་པ་གཅིག་བྱས། དུས་རྒྱུན་ནང་མཆོད་དེ་གཡའ་མེད་མཁན་ཁོ་མཁའ་སྤྱོད་ཡག་པོ་དེ་ལ་མི་འགྲོ་མཁན་གཅིག་ནང་ནང་མཆོད་མྱང་དགོས་རེད། ནང་མཆོད་སྒྲུབ་གཞི་ཆུ་གཅིག་ལས་མེད་ནས་མྱང་དགོས་གསུངས་པ་རེད། དེ་ངེས་པར་དུ་དགོས་རེད། ནང་མཆོད་དགོས་རེད། རྡོ་རྗེ་དྲིལ་བུ་དགོས་རེད། ཕྲེང་བ་དགོས་རེད། བྱུང་ན་ནི་རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ། ལུས་སྦྱིན་ཁ་ཊྭཱཾ་ག་བཏུང་བའི་སྣོད། ཨ་ནི་བགོ་བའི་གོས་ཤ་སྣ་ཁ་བདུན། ད་ལྟ་རྒྱས་པ་བྱས་ནས་པར་ཅིག་བཏབ་བཞག་འདུག་པ་དེ་ན་མང་པོ་འདུག་དེ་ཚོ་རེད། དེ་ཚོ་ཡོད་ན་ནི་ཨ་ནི་དམ་ཚིག་གི་རྫས་ཚང་ན་པདྨའི་མཚོ་ལ་དྲི་ལྡན་གྱི་མེ་ཏོག་ལ་བའི་བུང་བ་འཁུ་བ་ནང་བཞིན། ལྷ་དང་མཁའ་འགྲོ་ཚུད་པའི་རང་དབང་མེད་པར་འཁུ་བའི་གནས་ཡོད་གསུངས་པ་རེད། དེ་ནས་གདན་གང་ལ་བསྡད་ནས་ཐུན་གྱི་མགོ་ལ་བདུད་རྩི་མྱང་བའི་རྣལ་འབྱོར་བྱེད་དགོས་རེད། བདུད་རྩི་མྱང་བའི་རྣལ་འབྱོར་ཟེར་ཡ་དེ་བདུད་རྩི་མྱང་། བདུད་རྩི་རིལ་བུ་འབེལ་པོ་ཡོད་ན་བདུད་རྩི་རིལ་བུ་ལག་པ་གཡས་པའི་ཐད་དུ་བཞག་ཞོགས་པའི་རལ་གྲི་ལ་གསུམ་གསུམ་བསགས། ལག་པ་གཡས་པའི་ཐོག་ལ་བདུད་རྩི་རིལ་བུ་གསུམ་བཞག་ཨོཾ་ཨཱཿཧཱུྃ་ཟེར་གཡོན་སྐོར་བྱས། ཨོཾ་ཟ་དགོས་རེད། དེ་ནས་མར་བདུད་རྩི་རིལ་བུ་བཏབ་པའི་ནང་མཆོད་དེ་ལ་ཨོཾ་ཨཱཿཧཱུྃ་ཟེར་ཆོས་འབྱུང་ཞིག་བྲིས། ཆོས་འབྱུང་གི་གྲུ་གསུམ་གྱི་ནང་ནས། ཨ་ནི། འདི་རེད། ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་ནང་ནས་ཆོས་འབྱུང་བླངས་ནས་ཆོས་འབྱུང་གི་གཅིག་ནས་བདུད་རྩི་སྙིང་པོ་བླངས་གཅིག་ལ་བཞག་བདུད་རྩི་འོད་ཟེར་དང་བཅས་པ་ལུས་ཀྱི་ནང་དུ་བས་ཉི་མ་ཤར་བ་འདྲ་བོ་བྱས་ནས་ལུས་འོད་གསལ་བར་བྱས། ཐ་མལ་སྣང་ཞེན་གྱི་རྣམ་རྟོག་དང་བཅས་པ་སངས་ཤིང་དག་བདུད་རྩི་སྙིང་པོ་བས་ཐུགས་ཀའི་བཾ་ཡིག་ལ་ཐིམ། བཾ་ཡིག་ཡིན་ནི་ག་ཡིན་ནི་དག་བླ་མ་ཡི་དམ་ཀུན་འདུས་ཀྱི་བཾ་ཡིག་ལ་ཐིམ་པས་ཟག་མེད་ཀྱི་བདེ་བས་མཆོད། མ་གཞི་དུས་རྒྱུན་ནི་ཐུགས་ཀ་ལ་བླ་མ་སྙན་ཞུ་བྱས་ནས་ག་རེ་ཡོད་ན་སྣ་ཁ་གཅིག་ལ་སྒྲིལ་དགོས་རེད། ཡག་པོ་ཡོད་རེད། དཔེར་ན་དམིགས་བརྩེ་མ་གཙོ་བོ་བྱེད་མཁན་ཡིན་ན་དམིགས་བརྩེ་མ་པདྨའི་སྤུངས་སྐུ་ནང་ལ་རྗེ་རིན་པོ་ཆེ་བཞུགས་བསྡད་ཡོད་ན། རྗེ་རིན་པོ་ཆེ་ཁོ་རང་གསལ་བཏབ། ཡང་དགའ་ལྡན་ལྷ་བརྒྱ་མཐའ་སླེབས་དུས་མི་ཐུབ་སྤུངས་སྐུ་པདྨ་ཁ་ཕྱེ་མི་དགོས་པ་བྱས་དེ་མར་ཡོང་དེ་མར་ཐིམ། ད་ནང་བཞིན་བླ་མ་མཆོད་པའི་མཐའ་སླེབས་སོང་བླ་མ་མཆོད་པའི་དེ་མར་ཐིམ། དེ་ལུས་ནང་དང་དམིགས་པ་བྱས་ཐུགས་ནས་བྱས། ད་ནང་བཞིན་ང་ཞེ་དྲག་གི་རྣལ་འབྱོར་པའི་སྒྲོལ་མ་འདྲ་དང་མི་འདྲ་གཟུགས་རིས་ཆ་ཐིམ་དགོས་ཡོད་ནས་དེ་ཁ་རི་ཁ་ཐུག་དེ་སྐུ་ཡི་རྣལ་འབྱོར་དེ་ཇི་གི་ཇི་གི་བྱས་ཆོག་རེད། ཇི་གི་ཇི་གི་བྱས་ཐིམ་གང་ལྟར་ཡིན་པའི་སྙིང་ག་ལ་གཅིག་དགོས་རེད། ཨོ་དེ་ལ་ཕར་མཆོད་པ་འདྲ་ཕུལ། ཨ་ནི་བདུད་རྩི་དེ་ནི་མར་ཕྱིན་སྙིང་གའི་བླ་མ་ཡི་དམ་སངས་རྒྱས་སྐྱབས་གསུམ་ཀུན་འདུས་ཞེས་པའི་ས་བོན་ཡིན་ནའི་འདྲ། སྐུ་ཡིན་ནའི་འདྲ། འོ་དེ་ལ་ཕུལ། པའི་ཟག་མེད་ཀྱི་བདུད་རྩི་གཉིས་པའི་དམིགས་པ་བྱས། བདུད་རྩི་དེ་གིས་པའི་བདུད་རྩི་འོད་ཟེར་དང་བཅས་པ་ལུས་ཀྱི་ནང་གང་ནས་སྒྲིབ་པ་ཐམས་ཅད་སྦྱངས། བདུད་རྩི་དང་འོད་ཟེར་གཉིས་དགོས་ཡ་དེ་ག་རེ་བྱས་རེད་ཟེར་ན། བདུད་རྩི་གིས་པའི་སྒྲིབ་པ་སྦྱང་ཡ་དེ་དང་འོད་ཟེར་གཉིས་དགོས་ཡ་དེ་བདུད་རྩི་གིས་སྒྱུ་མ་སྒྱུ་ལུས་ཀྱི་རྒྱུ་བྱེད་པ་རེད་སྨིན་ཡ་དེ། འོད་ཟེར་གྱིས་འོད་གསལ་སྨིན་པ་རེད། སྒྱུ་ལུས་འོད་གསལ་ཟུང་དུ་འཇུག་པའི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་དགོས་པ་ཡིན་ཙང་སྒྱུ་འོད་གཉིས་ཀའི་རྒྱུ་དགོས་དུས་ང་ཚོ་བདུད་རྩི་འབེབས་སྦྱང་བྱེད་དུས་བདུད་རྩི་འོད་ཟེར་དང་བཅས་པ་དགོས་པ་རེད། འོད་ཟེར་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། བདུད་རྩི་འོད་ཟེར་དང་བཅས་པ་དགོས་ཡ་དེ་དེ་རེད། འོ་དེ་འདྲ་བྱས་ནས་འོ་ད་བདུད་རྩི་མྱང་བའི་རྣལ་འབྱོར་དེ་རེད། ཉལ་ལྡང་བདུད་རྩི་མྱང་བའི་རྣལ་འབྱོར་གྱིས། སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག། ཉལ་བའི་རྣལ་འབྱོར་ལྡང་བའི་རྣལ་འབྱོར་བདུད་རྩི་མྱང་བའི་རྣལ་འབྱོར་གྱིས་སྒོ་གསུམ་དགའ་བ་གསུམ་ལ་རོལ་ལུགས་དེ་ག་རེ་རེད་ཟེར་ན་ད་དེ་ག་འདྲ་འདྲ་བོ་ཡིན་ནའང་། ཉལ་བསྡད་དུས། འདི་ཡིན་གྱི་རེད་བ། འོང་། བདེ་སྟོང་གི་ངང་དུ་ཉལ་བ་ཡིན་ཙང་། ལུས་དགའ་བ་ལ་རོལ་བ་བྱེད། མིན་ཡིད་དགའ་བ་ལ་རོལ་བ་བྱེད། ཨ་ནི། ལྡང་བའི་རྣལ་འབྱོར་གྱིས་ལྷ་སྐུ་ལ་ཡང་ལྡང་བ་ཡིན་ཙང་ལུས་དགའ་བ་ལ་རོལ་བ་བྱེད། བདུད་རྩི་མྱང་བའི་རྣལ་འབྱོར་མགྲིན་པའི་ལམ་ནས་མར་མྱང་བ་ཡིན་ཙང་ངག་དགའ་བ་ལ་རོལ་བ་བྱེད། ངག་གི་སྒྲིབ་པ་སྦྱང་གཙོ་བོ་དེ་ཡིན་པ་རེད། ཡིན་ནའི་དེ་ལ་བཤད་ལུགས་གཉིས་ཡོད་རེད། ད་སྤྲོས་པ་ལ་དགའ་དང་མི་དགའ་ཟེར་ཡ་དེ། ཉལ་དུས་སྤྲོས་པ་ལ་དགའ་དང་སྤྲོས་མེད་ལ་དགའ་ཟེར་ཡ་དེ། སྤྲོས་པ་དེ་ག་རེ་ཟེར་སྤྲོས་པ་བསྐྱེད་རིམ་ལ་གོ་དགོས་རེད། སྤྲོས་མེད་རྫོགས་རིམ་ལ་གོ་དགོས་རེད། སྤྱིར་བཏང་གི་བའི་ལས་ཀ་མང་པོ་ཕར་སྤྲོད་ཡ་དགའ་བ་ཙམ་མ་རེད། བསྐྱེད་རིམ་གྱི་སྨིན་བྱེད་གཙོ་བོ་བྱེད་ཀྱི་ཡིན་ན་འདི་རེད། ཡང་ན་སྤྲོས་པ་དེ་ཟབ་གསལ་གཉིས་ཚོགས་བྱས་ནས་རྫོགས་རིམ་གྱི་སྐབས་སུ་སྒྱུ་ལུས་ལ་དགའ། སྤྲོས་མེད་དེ་འོད་གསལ་བྱེད་དགོས་རེད། བྱས་ཙང་ཟབ་གསལ་གཉིས་ཚོགས་བྱེད་དུས་ལྷ་ལ་དམིགས་ནས་ཉལ་བསྡད་ན་སྒྱུ་ལུས་ཀྱི་སྨིན་བྱེད། སྟོང་པ་ཉིད་དུ་བསྡུ་རིམ་བྱས་ཉལ་བསྡད་ན་འོད་གསལ་སྨིན་བྱེད། བྱས་ཉལ་བསྡད་ན་འོད་གསལ་སྨིན་བྱེད་ལ་འགྲོ་གི་ཡོད་པ་རེད། གཡོན་པའི་མཐེབ་སྲིན་གྱི་རྩེ་མོ་གི་ནང་ཆོས་ལོག་ནས་ཅི་ལ་བཞག་དགོས་ཡ་དེ་མཐེབ་སྲིན་གཉིས་པོ་དེ། འདི་རེད་བ། ཕྲ་མོ་འབུམ་མོ་ལས་བྱུང་བའི་བྱིན་གྱིས་བརླབས་པའི་ནང་ཆོས་འདི། ཕྲ་མོ་ཟེར་ཡ་དེ། སྲིན་ལག་ཡིན་པ་རེད། སྦོམ་པོ་དེ་མཐེ་མོ་ཡིན་པ་རེད། ཁོ་གཉིས་སྦྱར་ནས།